ཨ་ནི་དེ་རིང་བགྲོ་གླེང་ལ་ཆེད་བཅར་གནང་མཁན་གྱི་ཆོས་བརྒྱུད་ཁག་གི་མཁས་དབང་རྣམ་པ་དང་། གདན་ས་ཆེན་པོ་དཔལ་སྤུངས་ཤེས་རབ་གླིང་གི་དགེ་སློབ་ཡོངས་སུ་རྫོགས་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་བ་ཡིན། དེ་ནས་བགྲོ་གླེང་སྒྲོག་སྦྱང་གནང་མཁན་ཁོང་མཚན་ལ་ད་སྤེན་པ་ཚེ་རིང་ཟེར་ནས་གསུང་གི་འདུག་ཁོང་ཕྱི་ལོ་1992ལོ་ཆོས་སྒོར་ཞུགས། ཨ་ནི་1999ལོ་རྣམ་གྲོལ་གླིང་ནས་བཤད་གྲྭ་ནང་ལོགས་ལ་འཛུལ་ཞུགས་དེ་འདྲ་གནང་འདུག་ཨ་ནི་2012ལོ་བསླབ་པ་མཐར་སོན་ནས་རྣམ་གྲོལ་གླིང་བཙུན་དགོན་ནང་ལོགས་ལ་དཔེ་ཁྲིད་ལོ་1གི་རིང་ལ་དཔེ་ཁྲིད་དེ་འདྲ་ཅིག་གནང་། དེ་ནས་རྣམ་གྲོལ་གླིང་ཁོ་རང་རང་ལ་ལོ་5ཙམ་དཔེ་ཁྲིད་ཀྱི་དེ་འདྲ་ཅིག་བྱས་གནང་འདུག་ཨ་ནི་2019ལོ་བཤད་གྲྭའི་གི་རྒྱུན་ལས་དེ་འདྲ་ཅིག་གནང་། ཨ་ནི་2020དང་2021ལ་བལ་ཡུལ་ལུམ་བི་ནི་ལ་དེ་ནས་མཐོ་སློབ་ལ་དགེ་རྒན་དེ་འདྲ་ཅིག་གནང་། ཨ་ནི་ད་ལྟའི་ཆ་ལ་ང་ཚོ་སྒྲོལ་མ་གླིང་ལ་ཨ་ནི་དཔེ་ཁྲིད་རྒན་གནང་དང་གནང་མུས་དེ་འདྲ་ཅིག་རེད་འདུག་ཟེར་ནས་ཁོང་མ་ངོ་སྤྲོད་སྙིང་བསྡུས་ཅིག་དེ་འདྲ་ཅིག་ནས་ཞུ་ཡ་ཡིན། དེ་ནས་བགྲོ་གླེང་གི་ད་དུས་ཚོད་དེ་ད་ཆུ་ཚོད་1ཙམ་དེ་འདྲ་ཅིག་ནས་རེད་འདུག་ཨ་ནི་ཁོང་གི་བགྲོ་གླེང་གི་བརྗོད་གཞི་དེ་དབུ་མའི་ལྟ་སྒོམ་སྤྱོད་གསུམ་ལ་དཔྱད་པའི་གཟུགས་བརྙན་ཟེར་གི་དེ་གི་ཐོག་ནས་མ་བགྲོ་གླེང་དེ་འདྲ་གནང་རྒྱུ་རེད་འདུག་ཨ་ནི་ཁོང་ཕལ་ཆེར་ད་ཆུ་ཚོད་1གི་ནང་ལོགས་ལ་ཕལ་ཆེར་ཚར་འགྲོ་དགོས་ཀྱི་རེད་བསམ་གི་འདུག་ཨ་ནི་གལ་སྲིད་མ་ཚར་བ་ཡིན་ན་ངེད་ཀྱི་སྐར་མ་40ཟེར་ནས་བརྡ་འདྲ་བོ་ཅིག་བཏང་དུས་དེ་ནས་ཁོང་གི་10གི་ནང་ལོགས་ལ་ཕར་གདོང་འདྲ་བོ་ཅིག་རྒྱབ་ཐུབ་རོགས་བྱས་ན། དེ་ཞུ་རྒྱུ་བྱས། དེ་ནས་ང་ཚོ་ད་དྲི་བ་དྲི་མཁན་ཡང་མཚམས་མཚམས་ལ་འཚང་ཁ་འདྲ་བོ་དང་དེ་འདྲ་ཆགས་འོང་བ་ཡིན་ན། ཏོག་ཙམ་ག་བ་ལ་སྤྲད་དགོས་ཀྱི་ཡོད་མེད་སྔ་ཕྱི་ག་བ་སྤྲད་དགོས་ཡོད་མེད་ཞེ་དྲག་ཧ་ཡང་གོ་གི་མི་འདུག་ཨ་ནི་ཡང་བྱུང་བ་ཡིན་ན་ཅིག་ཚེ་ཐོ་འདྲ་བོ་ཅིག་ཡ་རུག་ཐུབ་པ་ཡིན་ན་ངས་ཚེ་ཐོ་རིམ་པ་ཅིག་ནས་མ་ཡང་གོ་སྐབས་སྤྲད་ཡ་ཅིག་འོང་ཡོད་ས་རེད། ཨ་ནི་མ་བྱུང་བ་ཡིན་ན་ཡང་ཨ་ནི་ཡང་འཚང་ཁ་འདྲ་མེད་ན་ཡང་ཏོག་ཙམ་དྲག་གི་འདུག་དེ་འདྲ་བྱེད་དུས་ཨ་ནི་ཁོང་གི་བགྲོ་གླེང་དབུ་བཙུགས་གནང་རོགས་གནང་ཟེར་ནས་དེ་ཞུ་རྒྱུ་ཡིན། ད་སྒྲུབ་བརྒྱུད་བཀའ་བརྒྱུད་པའི་གདན་ས་དཔལ་སྤུངས་ཤེས་རབ་རྣམ་པར་རྒྱལ་བའི་གླིང་དུ་རྒྱ་གར་ས་གནས་རྒྱལ་སྤྱིའི་བོད་ཀྱི་རིས་མེད་ཆོས་བརྒྱུད་མཐུན་ཚོགས་དང་། ཨ་ནི་གདན་ས་ཆེན་པོ་འདི་གི་གོ་སྒྲིག་འོག་ད་རིས་མེད་ཆོས་བརྒྱུད་མཐུན་ཚོགས་ཀྱི་མཉམ་འབྲེལ་ཐོག་ནས་ད་ཟུང་གི་ལྟ་གྲུབ་ཀྱི་བགྲོ་གླེང་ཐེངས་གསུམ་པ་འདི། ད་སྤྱིར་བཏང་གི་ང་ཚོ་ད་སྐབས་འདི་ལ་ད་རིས་མེད་ཀྱི་བགྲོ་གླེང་ཚོགས་ཀྱི་ཡོད་རེད་ར། ད་རིས་མེད་ཀྱི་བགྲོ་གླེང་ཚོགས་ཙམ་པ་ད་ང་ཚོ་ཐོག་མར་རིས་མེད་ལབ་ཡ་དེ་ག་འདྲ་འདྲ་བོ་ཅིག་ལ་ངོས་འཛིན་དགོས་ཀྱི་ཡོད་མེད། ཅིག་གསལ་ཁ་འདྲ་བོ་ལ་ལབ་ན་ཡང་རེད། གསལ་བྱེད་འདྲ་བོ་ཅིག་མདོ་ཙམ་ཞུ་སྙིང་བྲོ་སོང་། སྤྱིར་བཏང་ད་ང་ཚོ་སྤྱིར་བཏང་ཆོས་ལུགས་རིས་མེད་ལབ་ན། སྤྱིར་བཏང་ད་ང་ལ་ཆོས་ལུགས་རིས་མེད་ལབ་ཀྱི་གོ་རྟོགས་དེ་ཞེ་དྲག་རང་ད་མེད། ཡིན་ན་ཡང་ད་སྔོན་གྱི་སྐྱེས་བུ་དམ་པ་དེ་དག་ཡིན་སོང་ན་རིས་མེད་ཀྱི་བླ་མ་གི་ད་ཞབས་སྤྱི་བོར་ལེན་ནས་ཨ་ནི་ཆོས་ཡིན་སོང་ན་ཡང་ད་རིས་མེད་ཀྱི་སྐྱེས་ཆེན་དམ་པའི་གི་འོག་ལ་ཆོས་ཞུ་ཡ་དང་དབང་ལུང་མན་ངག་ཞུ་བསྡད་མཁན་དེ་འདྲའི་འདྲ་བོ་ཅིག་གི་ཁོང་རྣམ་པའི་གི་ད་རྣམ་ཐར་དེ་ཚོ་ད་གསལ་འགྲོ་གི་འདུག་དེ་ཙམ་པ་ལ་ད་གང་ཟག་གཅིག་ཁོ་རང་གི་ཆོས་ལུགས་རིས་མེད་ཀྱི་ལྟ་གྲུབ་ཡོངས་སུ་རྫོགས་པ་ཅིག་ཉམས་སུ་བླངས་ལབ་ཡ་དེ་ཡོང་གི་ཡིན་ན་མིན་ན་ལྟ་རྒྱུ་རེད་ཤག་ཡིན་ན་ཡང་ད་ང་རང་གི་རིས་མེད་ལབ་ཡ་དེ་ག་འདྲའི་འདྲ་བོ་ཅིག་ལ་གོ་བ་རྒྱག་གི་ཡོད་ལབ་ཙམ་པ་ལ། རང་རང་སོ་སོ་གི་ཆོས་བརྒྱུད་དེ་ཉིད་གཙང་མ་ཅིག་འཛིན་སོང་ན་ཨ་ནི་དེ་ག་རང་གི་ནི་རིས་མེད་དཔེ་མ་སྲིད་སྤུས་དག་པོ་ཅིག་ཆགས་ཀྱི་ཡོད་ས་རེད། ཨ་ནི་ད་སྤྱིར་བཏང་ང་ཚོས་ཀྱི་རང་རང་སོ་སོ་གི་ད་དཔེར་ན་དཔེ་བཞག་པ་ཡིན་ན་ང་རང་ལ་མཚམས་སོང་ན་ང་ཚོ་སྔ་འགྱུར་རྙིང་མ་པའི་གི་བསྟན་པ་ལ་ཞབས་ཏོག་ཞུ། བསྟན་པ་གི་རྣམ་དག་འཛིན་ཡ་གི་འཆད་རྩོད་རྩོམ་གསུམ་བྱས་སོང་ན་དེ་ག་གི་ཨ་ནི་བསྟན་པ་སྤྱི་ལ་ཕན་ཐོགས་སྒྲུབ་ཡས་ཀྱི་ད་གྲལ་ལ་བཞག་དགོས་དགོས་ཟེར་མ་གཏོགས་ཡང་བསྟན་པ་སྤྱི་ལ་ཕན་ཐོགས་ལ་བརྩོན་པ་ད་ཕ་དགེ་ལྡན་ཕྱོགས་ལ་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་གཡུང་དྲུང་བོན་དང་བཅས་པ་ཚང་མ་ལ་ཕན་ཐོགས་ར་རེ་རེ་རེ་ལ་ཕན་ཐོགས་དགོས་ན་ཡང་དཀའ་ལས་ཁག་པོ་འདྲ་ཅིག་དེ་ཙམ་མ་ད་རིས་སུ་མ་ཆད་པའི་གི་སྐྱེས་ཆེན་དམ་པ་ལ་སྐྱབས་སུ་འགྲོ་ཞེས་པ་དེ་ཡང་རང་རང་སོ་སོ་གི་རྩ་བའི་བླ་མ་ལ་སྙིང་ཁོང་རུས་པའི་གཏིང་ནས་དད་པ་བཞག་སོང་ན་དེ་གའི་གི་ད་ཅིག་རྒྱལ་བ་གཅིག་ཏུ་བསྡུས་པའི་གི་བདག་ཉིད་རང་གི་རྩ་བའི་བླ་མ་ཡིན་ཙམ་པ་ལ་ད་རིས་སུ་མ་ཆད་པའི་གི་སྐྱེས་ཆེན་དམ་པ་ལ་མཆོད་པར་བརྗོད་པ་རེད། ཕྱག་འཚལ་བ་རེད། ཨ་ནི་དེ་དག་གི་ཞབས་ཏོག་སྒྲུབ་པ་ལ་ཆགས་ཀྱི་ཡོད་ས་རེད། དེ་ཙམ་པ་ལ་ད་རང་རང་སོ་སོ་གི་ཆོས་བརྒྱུད་ཀྱི་ད་ཅིག་རྒྱལ་བ་གོང་མའི་གི་བརྒྱུད་པ་དང་རྒྱལ་བ་གོང་མའི་གི་ཕྱག་བཞེས་རེད། རྒྱལ་བ་གོང་མའི་གི་ད་ལྟ་གྲུབ་ཀྱི་དེ་དག་དེ་རང་རང་སོ་སོ་གི་ད་གཙང་མ་འདྲ་བོ་ཅིག་གཞན་གྱི་རྗེས་འགྲོ་མ་ཡིན་པ་གཞན་གྱི་ཟེར་སྒྲོས་དང་དེ་དག་ལ་མ་བརྟེན་པར་རང་རང་སོ་སོ་གི་གཞུང་ལུགས་ལ་གང་བཤད་པ་ནང་བཞིན་གྱི་རྒྱལ་བ་གོང་མའི་གི་ཐུགས་དགོངས་ནང་བཞིན་ཉམས་སུ་བླང་བ་རེད། གཞན་ལ་བཤད་པ་རེད། རང་གིས་འཆད་ཉན་བྱེད་པ་དེ་གའི་གི་ད་དཔེ་མ་སྲིད་ཀྱི་རིས་མེད་སྤུས་དག་པོ་ཅིག་ཆགས་ཀྱི་ཡོད་ས་རེད་ཟེར་ནས་ང་རང་གི་ད་རིས་མེད་ཀྱི་ང་རང་གི་གོ་བ་རྒྱག་སྟངས་དེ་འདྲ་འདྲ་ཅིག་རེད། ཨ་ནི་ཀུན་མཁྱེན་མི་ཕམ་ད་ལྟ་མི་ཕམ་རྣམ་རྒྱལ་རྒྱ་མཚོ་ཁོང་གིས་ད་ཨ་ནི་ སྤྱིར་བཏང་ད་ལྟ་དབུ་མ་རྒྱན་གྱི་གཞུང་དེ་དག་ནང་ལོགས་ལ་སྤྱིར་རིས་མེད་ཀྱི་ཨ་ནི་མཁས་དབང་ཐམས་ཅད་ལ་ཨ་ནི་བསྟོད་པ་མཛད་ནས་ཨ་ནི་མཐའ་མ་ལ་ཁོང་རྣམ་པའི་གི་འདོད་པ་དེ་དག་ཡང་ད་གདུལ་བྱའི་གི་མོས་པ་བསམ་པ་ཁམས་དེ་དག་ལ་དཔག་པའི་གི་ད་གྲུབ་མཐའ་དང་རེད། རྩལ་འདོན་བྱེད་སྟངས་ཀྱི་སྒོ་ནས་ཁྱད་པར་བཞག་སོང་བ་རེད་མ་གཏོགས་ཐམས་ཅད་ཐུགས་ཀྱི་དགོངས་པ་དང་ཨ་ནི་དབྱངས་གཅིག་ལ་ཨ་ནི་ལྟ་བ་ཆོས་ཀྱི་དབྱིངས་གཏན་ལ་དབབ་ཚུལ་རེད། ད་ང་ཚོ་སྤྱིར་ནང་པ་སངས་རྒྱས་པ་ད་ལྟ་བ་སྟོང་པ་ཉིད་དང་སྤྱོད་པ་འཚེ་བ་མེད་པ་དེ་ང་ཚོ་བོད་ནང་པ་སྤྱི་ད་གཡུང་དྲུང་བོན་དང་བཅས་པ་ཚང་མས་ཀྱི་ཁས་ལེན་དགོས་ཀྱི་ད་གནད་འགག་དེ་གཅིག་ཆགས་བསྡད་ཡོད་རེད། ད་གཞི་ཀུན་གཉིས་སུ་མེད་པའི་གི་ལམ་བཤད་ནས་ད་སྟོང་པ་ཉིད་ཀྱི་ལམ་དེ་ཉིད་ད་རྒྱལ་བ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པའི་གི་ད་རྒྱུ་ཕུན་སུམ་ཚོགས་པ་ཡིན་པ་དེ་ང་ཚོ་ཚང་མས་ཀྱི་གཅིག་གྱུར་ཁས་ལེན་ཙམ་པ་ལ་ད། ཅེས་འདོད་ཚུལ་ཆེ་ཆུང་ཏོག་ཙམ་ད་བརྗོད་སྟངས་ཁག་ཁག་དང་རིགས་པའི་རྣམ་གྲངས་ཁག་ཁག་དང་ད་གདུལ་བྱ་ལ་བསྟན་སྟངས་ཀྱི་སྒོ་ནས་ཏོག་ཙམ་ཁྱད་པར་ཤོར་ན་མ་གཏོགས་ད་བབས་ས་ཐམས་ཅད་ལ་གཅིག་ལ་བབས་ཙམ་པ་ལ་ད་རང་གི་གྲུབ་མཐའ་དེ་གཙང་མ་འཛིན་སོང་ན་འོ་དེ་གའི་གི་ཨ་ནི་རིས་མེད་ཀྱི་གོ་རྟོགས་འདྲ་བོ་དང་རིས་མེད་ཀྱི་ཁས་ལེན་འདྲ་བོ་དེ་འདྲ་འདྲ་བོ་ཅིག་ལ་ཆགས་ས་རེད་སྙམ་པའི་གི་ད་ང་གི་འདོད་སྟངས་འདྲ་བོ་གཙོ་བོ་དེ་ཡིན། ད་དེ་ལ་ཡང་འགའ་ཤས་ཀྱིས་རིས་མེད་ཁས་བླངས་མ་བླངས་སོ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 ་ཡོད་རེད། འགའ་ཤས་ཀྱིས་རིས་མེད་ལབ་དེ་ཡོད་མ་རེད་ལབ་མཁན་ཡོད་རེད། འགའ་ཤས་ཀྱིས་རིས་མེད་ཁས་ལེན་ལབ་ན་དགོན་པ་ཁོ་རང་རིས་མེད་ཀྱི་དགོན་པ་རེད་ལབ་མཁན་ཡོད་རེད། ཡིན་ན་དེ་དག་རང་རང་སོ་སོ་གི་འདོད་ཚུལ་སོ་སོ་ཡོད་རེད། རྒྱུ་མཚན་སོ་སོ་བཤད་ཀྱི་ཡོད་རྒྱུ་རེད། དེ་འདྲའི་འདྲ་ཅིག་ད་འདི་ནང་ལོགས་ལ་ངེད་ཀྱི་ད་བརྗོད་བྱ་དབུ་མའི་གི་ལྟ་སྒོམ་13ལ་དཔྱད་པའི་གི་གཟུགས་བརྙན་ཞེས་པའི་གི་ད་བརྗོད་བྱ་དེ་སྙིང་བསྡུས་འདྲ་བོ་ཅིག་ད་འདི་ནང་ལ་བཀོད་བཞག་ཡོད། ད་དེ་ཡང་ནི་སྔ་འགྱུར་རྙིང་མའི་གདན་ས་ད་ལྟ་གྲུབ་དབང་པདྨ་ནོར་བུའི་གི་གདན་ས་རྙིང་པ་ཐེག་ཆེན་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་གི་ཡན་ལག་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་གི་ཨ་ནི་རྒྱུན་ལས་ཀྱི་བཀའ་དགོངས་གཞིར་བཟུང་གི་ཐོག་ནས་ད་ཁོང་རྣམ་པས་ཀྱི་འདི་ལ་བགྲོ་གླེང་ཅིག་ལ་འགྲོ་དགོས་ཀྱི་ཡོད། ཨ་ནི་ལབ་ནས་ད་བཀའ་ཕེབས་པ་གཞིར་བཟུང་ཐོག་ནས་ངེད་ཀྱིས་ད་འདི་ལ་བགྲོ་གླེང་ལ་སླེབས་པ་འབྱོར་བ་རེད། དེ་ནང་བཞིན་ད་རྩོམ་ཤོག་དང་དེ་འདྲའི་འདྲ་བོ་ཅིག་བྱས་བཞག་ཡིན། ད་ངེད་ཀྱིས་དེ་ནང་ལ་ད་ཞེ་དྲག་རང་ད་བཤད་ཡས་མེད། དེ་ནས་ད་མདོར་བསྡུས་ཙམ་ཅིག་ཨ་ནི་འདི་ལ་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ད་འདི་ནང་ལོགས་ལ་ད་ངེད་ཀྱི་ས་བཅད་འདྲ་བོ་ཅིག་བསམ་སོང་ན་ད་ལྟ་བ་རྟེན་འབྱུང་མཐའ་བྲལ། སྒོམ་པ་འཛིན་སྟངས་ཀུན་བྲལ། སྤྱོད་པ་ཚིག་འབྲུ་ཚད་བྲལ་ལབ་ཙམ་མ་ད་ལྟ་བ་སྒོམ་པ་སྤྱོད་པ་གསུམ་གྱི་སྐོར་ལ་བཤད་བཞག་ཡོད། དེ་དེ་ཨ་ནི་སྤྱིར་བཏང་ང་ཚོའི་གི་སྔ་འགྱུར་རྙིང་མའི་གི་ལྟ་སྒོམ་སྤྱོད་གསུམ་མ་ཡིན་པ་བྱས་སྔ་འགྱུར་རྙིང་མའི་གི་དབུ་མའི་གི་ལྟ་སྒོམ་སྤྱོད་གསུམ་ག་འདྲའི་འདྲ་བོ་ཅིག་འདོད་ཀྱི་ཡོད་ལབ་ཙམ་མ་འོ་དེ་གི་སྔ་འགྱུར་རྙིང་མའི་གི་ད་ལྟ་སྒོམ་སྤྱོད་གསུམ་དེ་འདྲའི་འདྲ་བོ་ཅིག་འདོད་ཀྱི་ཡོད་ལབ་ན་ད་དེ་གི་སྐོར་ལ་བཤད་ཀྱི་ཡོད། དེ་ཙམ་པ་ད་ང་ཚོ་སྔ་འགྱུར་རྙིང་མའི་གི་ལྟ་བ་འདྲ་བོ་ཅིག་རྟེན་འབྱུང་གི་གོ་བ་འདྲ་བོ་ག་འདྲ་རྒྱག་གི་ཡོད་ལབ་ན་ད་དཔལ་ལྡན་ཟླ་བ་གྲགས་པའི་གི་ད་སྤྱིར་བཏང་གི་ད་རྩ་ཤེ་རེད། དེ་ཚོ་ལ་ད་ལུང་གི་འགྲེལ་བ་མང་པོ་རེད། ཡིན་ན་ངེད་ཀྱི་འདི་ནང་ལ་ས་བོན་ཙམ་ཅིག་ད་ལུང་དེ་དྲངས་བཞག་ཡོད། ད་བྱང་ཆུབ་སེམས་དཔའི་གི་མཆོད་པ་རྣལ་འབྱོར་400པ་དེ་ཚོ་ནང་ལ་ད་གང་ཚེ་འཇིག་རྟེན་ལས་འདས་པའི་གི་དེ་ཁོ་ན་ཉིད་ཤེས་པར་འདོད་པ་དེ་ཡི་ཚེ་འཕགས་པའི་ཡེ་ཤེས་ལ་ལྟོས་ནས་ཕུང་པོ་ལྔ་ཆར་ཡང་རང་བཞིན་གྱིས་སྟོང་པར་ཤེས་པར་བྱའོ་ཞེས་དང་། ཨ་ནི་འོག་ལ་ད། འཕགས་པ་འདི་དང་ད་དེ་གི་ད་གང་ལ་རྣལ་འབྱོར་སྤྱོད་པ་400པ་དེ་གི་ནང་ལོགས་ལ་གསུང་དོན་གྱི་ད་གནད་འགག་འདྲ་བོ་ཅིག་བཤད་སོང་ན། ད་དབུ་མ་པའི་གི་མཉམ་གཞག་དང་རྗེས་ཐོབ་གཉིས་བཤད་ནས་ད་མཉམ་གཞག་ཡེ་ཤེས་ཀྱི་སྤྱོད་ཡུལ་དང་མཐུན་པའི་གི་ལྟ་བ་དེ་ག་རེ་རེད་ལབ་ཙམ་པ་ལ་ད་ལྟ་བ་ཀུན་བྲལ། ལྟ་བ་ད་ཁས་ལེན་ཀུན་བྲལ་གྱི་ལྟ་བ་དེ་ཉིད་རེད་ལབ་ན་ད་བརྗོད་བྱ་གཙོ་བོ་འདྲ་བོ་ཅིག་དེ་ཡིན། ལྟ་བ་དེ་ལ་མཉམ་གཞག་གི་སྤྱོད་ཡུལ་དང་རྗེས་སུ་མཐུན་པའི་གི་ལྟ་བ་དེ་དང་རྗེས་ཐོབ་ཀྱི་ཡེ་ཤེས་ཀྱི་སྤྱོད་ཡུལ་དང་རྗེས་སུ་མཐུན་པའི་གི་ལྟ་བ་ལབ་ན་གཉིས་བཤད། ད་མཉམ་གཞག་ཡེ་ཤེས་ཀྱི་སྤྱོད་ཡུལ་དང་མཐུན་པའི་གི་ལྟ་བ་དེ་ད་ཁས་ལེན་ཀུན་བྲལ་གྱི་ལྟ་བ་དེ་ཉིད་ཆགས་ཀྱི་ཡོད་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་ད་དེ་དང་གཅིག་པ་བྱས་ནས་ད་འོག་ལ་དེ་གི་ཁུངས་ལ་ཨ་ནི་ད་ལྟ། མདོ་ཏིང་ངེ་འཛིན་རྒྱལ་པོ་དེ་དག་ནང་ལ་ད། ཡོད་དང་མེད་ཅེས་བྱ་བ་གཉིས་ཀ་དང་། གཙང་དང་མི་གཙང་དེ་ཡང་མཐའ་ཡིན་ཏེ། དེ་ཕྱིར་གཉིས་ཀའི་མཐའ་ནི་རབ་སྤངས་ཏེ། ཁྱད་པར་དབུ་ལ་གནས་པ་ཡོད་མིན་ཅེས་ལ་སོགས་པ་དང་། ད་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ནང་ལ། བྱིན་ལེན་ཤེས་མིན་ཞི་བ་དང་། སྤྲོས་པ་རྣམས་ཀྱིས་མ་སྤྲོས་པ། རྣམ་རྟོག་མེད་དོན་ཐ་དད་མིན། དེ་ནི་དེའི་མཚན་ཉིད་དོ་ལབ་ནས་ད་མདོར་ན་དོན་དམ་པའི་གི་མཚན་ཉིད་ལབ་ཡ་དེ་ག་འདྲ་འདྲ་བོ་ཅིག་གོ་དགོས་རེད་ལབ་ཙམ་པ་ལ། དོན་དམ་པ་ཞེས་པ་དེ་ད་ཡུལ་ཆོས་ཀྱི་དབྱིངས་ཞེས་པ་དེ་ཡོད་མེད་ཡིན་མིན་ལ་སོགས་པའི་གི་སྤྲོས་པའི་གི་དྲ་བ་ཐམས་ཅད་དང་བྲལ་བཞག་པ་ཅིག་ཡིན་དགོས་ཀྱི་རེད་ལབ་ཙམ་པ་ད། འོ་དེ་གི་ད་ཡུལ་ཆོས་ཀྱི་དབྱིངས་ཞེས་པ་དེ་དེ་ལྟ་བུ་ཅིག་གོ་གི་ཡོད། དེ་ག་རེ་རེད་ལབ་ན་མཉམ་གཞག་ཡེ་ཤེས་ཀྱི་སྤྱོད་ཡུལ་དང་མཐུན་པའི་གི་ལྟ་བ་དེ་ཉིད་རེད། ད་ལྟ་བ་རེད་ལབ་ཙམ་པ་ལྟ་བའི་གི་ཡུལ་དེ་ཉིད་དེ་འདྲ་འདྲ་བོ་ཅིག་གོ་གི་ཡོད་ལབ་ནས་ད། སྤྱིར་བཏང་ལྟ་བ་ལབ་ན་ཡུལ་ཅན་ལ་གོ་རྒྱུ་རེད། དེ་ན་ང་གི་སྐབས་འདི་ལ་ད་ཡུལ་ཅན་དེ་ལ་མ་གོ་བ་བྱས་ཡུལ་གྱི་ལྡོག་ཆ་ནས་ལྟ་བ་ལབ་ན་ཡུལ་ཆོས་ཀྱི་དབྱིངས་སྤྲོས་པའི་མཐའ་བརྒྱད་དང་བྲལ་བ་ཞེས་ད་ཨ་ནི་ལྟ་བ་ལབ་ན་ཡུལ་གྱི་མིང་དེ་ཡུལ་ཅན་ལ་ཐོབ་བཞག་པ་ཡིན་ལབ་ནས་ད་དེ་འདྲ་འདྲ་བོ་ཞིག་ཡུལ་གྱི་མིང་འདི་ད་ཡུལ་ཅན་གྱི་མིང་འདི་ནི་ཡུལ་ལ་ཐོབ་ནས་ད་ལྟ་བ་ ཀུན་བྲལ་ཁས་ལེན་ཀུན་བྲལ་གྱི་ལྟ་བ་ལབ་ན་དེ་འདྲའི་འདྲ་བོ་ཅིག་ལ་འདོད་དགོས་ཀྱི་ཡོད་ལབ་ད་དེ་ཞུ་ཡ་ཡིན། ད་དེའི་རྗེས་སུ་ཨ་ནི་ད་མ་འོ་ལ། དེ་གི་ད་ཤོག་གྲངས་གསུམ་པ་ནང་ལོགས་ལ་ཨ་ནི་ད་ཡིད་བཞིན་རིན་པོ་ཆེ་མཛོད་ཀྱི་འགྲེལ་བ་པདྨ་དཀར་པོ་ལས། རྟོག་ཚུལ་ནི་ཤེས་རབ་ཀྱིས་དཔྱད་པས་འགའ་ཡང་དམིགས་སུ་མེད་པ་ནི་དོན་དམ་པ་སྟེ་ཞེས་གསུངས་པ་དང་འགའ་ཡང་དམིགས་སུ་མེད་པ་ལ་དོན་དམ་རྟོགས་པའི་གི་ཐ་སྙད་མཛད་ལ། ནས་ད་གཞུང་ཞུས་བྱས་ཡོད། ཡིན་ཙང་མ་ད་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་དོན་དམ་རྟོགས་ཀྱི་ཡོད་རེད་ལབ་ནས་བརྡ་བཞག་གི་ཡོད་ཨ། ང་ཚོ་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་དོན་དམ་མངོན་སུམ་དུ་གཟིགས་ལབ་ནས་ཐ་སྙད་བཞག་གི་ཡོད་ཨ། ད་དེ་ཚོ་ཡུལ་ཁོ་རང་གི་སྟེང་དུ་གཟིགས་བྱ་གཟིགས་བྱེད་དང་བྲལ་བཞག་པ་ཡིན་ཙམ་པ་ལ་ཡུལ་ཆོས་ཀྱི་དབྱིངས་དེ་འདྲའི་འདྲ་བོ་ཡོད་མེད་ཡིན་མིན་གྱི་སྤྲོས་པ་ཐམས་ཅད་དང་བྲལ་ཙམ་པ་ད་ཡུལ་ཅན་གྱི་ངོས་ནས་ག་འདྲས་རྟོགས་ཀྱི་རེད་ལབ་ཙམ་པ་ལ་འོང་དེ་ལ་ད་དམིགས་སུ་མེད་པ་དེ་ལ་དམིགས་པའི་གི་ཐ་སྙད་བཞག་དགོས་ཀྱི་ཡོད། ཡུལ་ཆོས་ཀྱི་དབྱིངས་གང་ཡང་མ་གྲུབ་པ་ལ་བློ་ཡི་འཛིན་པ་ཐམས་ཅད་དང་བྲལ་བ་ཞིག་ལ་ཡུལ་ཆོས་ཀྱི་དབྱིངས་རྟོགས། མ་རྟོགས་པ་ལ་རྟོགས་པ་དང་ཨ་ནི་མ་གཟིགས་པ་ལ་གཟིགས་པའི་གི་ཐ་སྙད་འདི་འདྲའི་རུ་བཏགས་ཀྱི་ཡོད། ད་ཐ་སྙད་ཐོགས་ཚུལ་འདྲ་བོ་དེ་འདྲའི་འདྲ་བོ་ཅིག་ད་དབུ་མ་རྒྱན་ད་ལྟ་འཇམ་དབྱངས་བླ་མ་དགྱེས་པའི་གི་ཞལ་ལུང་ནང་ལོགས་ལ་དང་པོ་སྣང་བ་ཐམས་ཅད་སྟོང་པ་གཏན་ལ་ཕབ། དེ་ནས་རྟེན་འབྱུང་དུ་འཆར་ཚུལ་ལ་ཡིད་ཆེས། དེ་ནས་སྟོང་བཞིན་དུ་སྣང་ལ་སྣང་བཞིན་དུ་སྟོང་པའི་གི་རྟེན་འབྱུང་ཟུང་དུ་འཇུག་པའི་གི་ཚུལ་ལ་བརྟེན་ནས་མཉམ་པ་ཉིད་སྤྲོས་པ་དང་བྲལ་བ་དེ་ཉམས་སུ་མྱོང་བ་མེད་པའི་གི་ཚུལ་གྱིས་མྱོང་བར་བྱེད་ཞེས་གསུངས་པ་ལྟར་ཉམས་སུ་མྱོང་བ་མེད་པའི་གི་ཚུལ་གྱིས་མྱང་བ་དང་མ་རྟོགས་པ་ལ་རྟོགས་པ་དང་མ་མཐོང་བ་ལ་མཐོང་བའི་ཐ་སྙད་མཛད་པ་ཡིན་ནོ། དེའི་དབང་དུ་ན་བདེན་པ་གཉིས་མེད་ཅིང་བདེན་པ་དམ་པ་ནི་གཅིག་ཁོ་ན་འཇོག་དགོས་ཏེ་ཞེས་བརྩམས་པ་ལ། ད་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་སྤྱོད་ཡུལ་དང་མཐུན་པའི་གི་དོན་དམ་འདྲ་བོ་ན་བདེན་པ་གཉིས་འདྲ་བོ་ཞེས་བརྩམས་པ་ལ། ཨ་ནི་བདེན་པ་དམ་པ་ནི་གཅིག་ཁོ་ནའོ་ལབ་ན། ད་བདེན་པ་གཅིག་བཤད་ཀྱི་རེད་མ་གཏོགས་དེ་ག་རེ་ལབ་ན་བདེན་པ་དམ་པ་ནི་གཅིག་ཁོ་ན་ཞེ་ན་དོན་དམ་ནི་བཤད་དགོས་ཀྱི་ཡོད། ཡིན་ན་དོན་དམ་དེ་ཡང་ད་ཡོད་མེད་ཡིན་མིན་གྱི་སྤྲོས་པ་ལ་བཞག་སོང་ན་བདེན་པ་ཞེས་པ་དེ་གྲུབ་ཀྱི་མ་རེད། དོན་དམ་ད་བདེན་པ་ཞེས་པ་དེ་ཡང་མི་གྲུབ་ལབ་ན་ད་དེ་འདྲའི་དབང་དུ་བཤད་དགོས་ཀྱི་ཡོད་ལབ་ནས་ཞུ་ཡ་ཡིན། ད་དེའི་རྗེས་སུ། ད་དེ་ཤོག་ལྷེ་ལྔ་པ་ནང་ལོགས་ལ། ཨ་ནི་དབུ་མ་རྒྱན་གྱི་རྣམ་བཤད་འཇམ་དབྱངས་བླ་མ་དགྱེས་པའི་ཞལ་ལུང་ལ། མཉམ་གཞག་གི་ཡེ་ཤེས་ནི་སྨྲ་བསམ་བརྗོད་པ་དང་བྲལ་བས་སྒྲ་རྟོག་གི་ཡུལ་ལས་འདས་པའི་ཕྱིར། བདེན་པ་གཉིས་ཀྱི་མཚན་མ་ཤེས་རབ་དྲི་མེད་ཚུལ་བཞིན་དུ་མ་སྐྱེས་པར་ཡེ་ཤེས་དེ་ལྟ་བུ་འཇུག་ཀྱང་མི་ནུས་ལ། འཕགས་པ་རྣམས་ཞུགས་ཀྱང་རྗེས་ཐོབ་ཏུ་ཡོད་མེད་ཡིན་མིན་སོགས་དགག་སྒྲུབ་ཀྱི་ཆ་ཐམས་ཅད་སྒྲོ་འདོགས་ཀྱི་སྤྱོད་ཡུལ་ལས་མ་འདས་པས་ན་གཞན་ལ་སྡོམ་ཞིང་རྗེས་སུ་སྟོན་པ་དང་རྒོལ་བ་ལ་རྩོད་པ་དང་རྩོད་པའི་གི་གཏམ་སྨྲ་བ་ལ་སོགས་པ་དང་འདི་ལྟར་ན་ཡོད་འདི་ལྟར་ན་མེད་ཅེས་པ་ལ་སོགས་པའི་གི་དོན་ཐམས་ཅད་མ་འདྲེས་པར་ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་ཀྱིས་བརྟགས་ནས་སྨྲ་བ་ལ་ལས་རྒྱུ་འབྲས་དང་ལམ་དང་འབྲས་བུའི་གི་ཆོས་སུ་ཐམས་ཅད་དགག་པ་དང་སྒྲུབ་པའི་གི་མ་ལུས་པ་རིགས་པའི་གི་ལམ་གྱིས་གྲུབ་པའི་ཡང་དག་པའི་གི་ཐ་སྙད་གནོད་མེད་དུ་འཇོག་ནུས་པ་དང་ཞེས་པའི་གི་སྐབས་སུ། ད་རྗེས་ཐོབ་ཡེ་ཤེས་ཀྱི་སྤྱོད་ཡུལ་དང་མཐུན་པའི་གི་ལྟ་བ་གཏན་ལ་འབེབས་པའི་སྐབས་སུ། འོ་ད་དེའི་སྐབས་སུ་དབུ་མ་པ་ལ་ཁས་ལེན་ཡོད། ལས་འབྲས་ཀྱི་རྣམ་གཞག་ཡོད། བདེན་པ་གཉིས་ལ་ཡི་འདྲ་བོ་གི་རྣམ་གཞག་དེ་དག་ཐམས་ཅད་དགག་སྒྲུབ་ཀྱི་རྣམ་གཞག་དང་ཡོད་མེད་ཡིན་མིན་གྱི་རྣམ་གཞག་ཐམས་ཅད་བཞག་དགོས་ཀྱི་ཡོད། དེའི་སྐབས་སུ་ད་དོན་དམ་པ་ལ་མ་གྲུབ་ཐ་སྙད་དུ་གྲུབ་ལབ་ན་དེ་དག་གི་རྣམ་གཞག་ཐམས་ཅད་བཞག་དགོས་ཀྱི་ཡོད་ལབ་ཙམ་པ། ད་སྙིང་པོ་འདྲ་བོ་ཅིག་ལྟ་བ་དེ་ལ། འཕགས་པའི་མཉམ་གཞག་གི་ཡེ་ཤེས་ཀྱི་སྤྱོད་ཡུལ་དང་མཐུན་པའི་གི་ལྟ་བ་དེ་དང་རྗེས་ཐོབ་ཡེ་ཤེས་ཀྱི་སྤྱོད་ཡུལ་དང་མཐུན་པའི་གི་ལྟ་བ་ལབ་ན་གཉིས་ཤིག་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་སྤྱོད་ཡུལ་དང་མཐུན་པའི་གི་ལྟ་བ་དེ་ག་རེ་ལ་ངོས་འཛིན་དགོས་ཀྱི་རེད་ལབ་ན། ཕར་ཁ་ཐུག་བཤད་སོང་ན་དབུ་མ་ཐལ་འགྱུར་བའི་གི་ལྟ་བ་དེ་ལ་ངོས་འཛིན་དགོས་ཀྱི་ཡོད། ད་མཉམ་གཞག་གི་རྗེས་ཐོབ་ཡེ་ཤེས་ཀྱི་སྤྱོད་ཡུལ་དང་མཐུན་པའི་གི་ལྟ་བ་ལབ་ཡ་དེ་ག་འདྲ་རེད་ལབ་ན། རང་རྒྱུད་པ་གི་དང་པོ་གཏན་ལ་འབེབས་བྱེད་པའི་གི་རྣམ་གྲངས་པའི་དོན་དམ་དེ་ལ་ཨ་ནི་ད་ལྟ་མཉམ་གཞག་རྗེས་ཐོབ་ཀྱི་སྤྱོད་ཡུལ་དང་མཐུན་པའི་གི་ལྟ་བ་ལབ་ན་འོ་དེ་འདྲ་ལ་ངོས་འཛིན་དགོས་ཀྱི་ཡོད་ལབ་ན། ད་ངོ་མ་འདི་ནང་ལ་བཤད་ཀྱི་ད་སྙིང་པོ་འདྲ་བོ་ཅིག་དེ་ཡིན། ད་ཨ་ནི་ང་ཚོ་སྔ་འགྱུར་རྙིང་མ་པའི་གི་ཨ་ནི་འདོད་སྟངས་ག་འདྲས་འདོད་ཀྱི་ཡོད་ལབ་ན། ཨ་ནི་སྤྱིར་བཏང་བོད་ལ་དབུ་མ་རང་རྒྱུད་པ་དང་ཐལ་འགྱུར་པའི་གི་རྣམ་གཞག་ཅིག་བཤད་ཡོད་རེད། དབུ་མ་རང་རྒྱུད་པའི་གི་ཐལ་རང་གི་རྣམ་གཞག་བཤད་ཡོད་རེད། དེ་ཡིན་ན་ཡང་ད་ཆོས་ལུགས་གཞན་དེ་དག་གིས་ད་རང་རྒྱུད་པ་དང་ཐལ་འགྱུར་པ་ལ་ལྟ་བ་མཐོ་དམན་གྱི་ཁྱད་པར་འདོད་པ་དང་དེ་འདྲའི་རིགས་མང་པོ་ཞིག་ཡོད་ས་རེད། ཡིན་ན་ཡང་ང་ཚོ་སྔ་འགྱུར་པའི་གི་དབུ་མ་རང་རྒྱུད་པ་དང་ཐལ་འགྱུར་པ་གཉིས་ལ་ལྟ་བ་ལ་མཐོ་དམན་མེད། རང་རྒྱུད་པ་ཡིན་ཟེར་ན་དང་པོ་གདུལ་བྱ་རྗེས་སུ་འཛིན་སྟངས་ཀྱི་སྒོ་ནས་དང་པོ་རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་འབེབས། དེ་ནས་རྗེས་སུ་མཐའ་ལ་ནི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་འབེབས་ཀྱི་ཡོད། ཡིན་ཙང་མ་མཐར་ཐུག་ལྟ་བ་དབུ་མ་ཐལ་འགྱུར་པ་དང་རང་རྒྱུད་པ་གཉིས་མཐར་ཐུག་དགོངས་པ་དབྱེར་མེད་ཡིན་ལབ་ནས་འདི་འདྲའི་འདྲ་བོ་ཅིག་འདོད་ཀྱི་ཡོད་རེད། ད་དེ་དང་གཅིག་པ་བྱས་ནས་ཨ་ནི་ང་ཚོ་ ཀུན་མཁྱེན་མི་ཕམ་རིན་པོ་ཆེ་གིས་མི་ཕམ་ཕྱོགས་ལས་རྣམ་པར་རྣམ་རྒྱལ་གྱིས། ཨ་ནི་བོད་ཀྱི་རིས་སུ་མ་ཆད་པའི་གི་སྐྱེས་ཆེན་དམ་པ་དེ་དག་གིས་མཛད་བཞག་པའི་གི་གཞུང་ནས་ལུང་དྲངས་ནས། ད་བོད་ཀྱི་ད་དགེ་ལྡན་ད་ས་སྐྱ་བཀའ་བརྒྱུད་ཨ་ནི་ད་བོན་འདི་དྲངས་ཡོད་མ་རེད། ད་ད་ཇོ་ནང་པ་རེད། དེ་དག་ཐམས་ཅད་ཀྱིས་ཡང་མཐར་སྔ་འགྱུར་རྙིང་མའི་གི་འདོད་པ་དང་གཅིག་མཚུངས་ཀྱི་ཡོད་མིན་མེད་མིན་གྱི་ལྟ་བ་ཁས་ལེན་གྱི་ཡོད། ལྟ་བ་ཀུན་དང་བྲལ་བའི་གི་ད་སྤྲོས་བྲལ་དེ་ཉིད་ད་ཐམས་ཅད་ཀྱི་ཨ་ནི་དགོངས་པའི་གི་མཐིལ་དེ་ཉིད་ཡིན་ཟེར་ལབ་ནས་ད་དབུ་མ་རྒྱན་དེ་ཚོ་ནང་ལ་དེ་འདྲས་ཅིག་དྲངས་བཞག་ནས་ད་ང་རང་ཚོའི་གི་རྗེ་བདག་ཉིད་ཆེན་པོ་རེད། ཨ་ནི་གཞན་དག་ས་སྐྱའི་གི་མཁས་པ་རེད། ཨ་ནི་བཀའ་བརྒྱུད་ཀྱི་མཁས་པ་རེད། དེ་དག་ཐམས་ཅད་ཀྱིས་ད་གནས་སྐབས་གདུལ་བྱ་རྗེས་སུ་འཛིན་སྟངས་ཀྱི་སྒོ་ནས་གཏན་ལ་འབེབས་པའི་གི་ལྟ་བ་དེ་ཉིད་དེ་ཐལ་འགྱུར་བ་སྔ་འགྱུར་བའི་གི་རྙིང་མའི་བའི་གི་འདོད་པའི་གི་ཡོད་མིན་མེད་མིན་སྤྲོས་བྲལ་ཡོད་མིན་མེད་མིན་གྱི་ད་ལྟ་བ་སྤྲོས་བྲལ་དེ་ཉིད་ཁོང་རྣམ་པའི་གི་ད་དངོས་སུ་ཁས་ལེན་མ་ལེན་ཆ་ན་ཡང་། དོན་མཐར་ཐུག་ན་ཁོང་རྣམ་པའི་གི་འདོད་པ་དང་དགོངས་པ་དེ་ཉིད་ད་དབུ་མ་ཐལ་འགྱུར་བའི་གི་ལྟ་བ་སྔ་འགྱུར་རྙིང་མའི་གི་འདོད་པ་དང་གཅིག་མཚུངས་ཆགས་ཀྱི་ཡོད་ལབ་ནས་ད་ཁོང་གིས་ཡང་དེ་འདྲ་བོ་ཅིག་དབུ་མ་རྒྱན་དང་དེ་དག་ནང་ལ་སྒྲུབ་གནང་བཞག་དང་ནི་ང་ཚོ་སྔ་འགྱུར་རྙིང་མ་པ་སྤྱི་ཡོངས་ནས་དེ་འདྲའི་ཁས་ལེན་གྱི་ཡོད་ཞུ་ཡ་ཡིན། ད་སྔ་འགྱུར་རྙིང་མའི་གི་ལྟ་བ་གཏན་ལ་འབེབས་བྱེད་པའི་གི་ད་མདོ་མཚན་ཉིད་ཐེག་པའི་སྐབས་ནས་གཏན་ལ་འབེབས་བྱེད་པའི་གི་ད་ལྟ་བ་སྤྲོས་བྲལ་དེ་ཉིད། ད་ཡིན། ད་སྔགས་ཀྱི་སྐབས་སུ་ག་འདྲས་འདོད་ཀྱི་ཡོད་ལབ་ན་སྤྱིར་བཏང་ང་ཚོའི་གི་ལྟ་བ་དེ་ལ་སྣང་ཆ་དང་སྟོང་ཆ་གི་ངོས་ནས་གཉིས་བཤད་ནས། ཡུལ་ཆོས་ཀྱི་དབྱིངས་ལ་སྣང་བའི་ཆ་དང་སྟོང་བའི་ཆ་གཉིས་བཤད་ནས་སྟོང་ཆ་གི་ངོས་ནས་བསམ་བཏང་སོང་ན་མདོ་མཚན་ཉིད་ཐེག་པའི་སྐབས་ནས་གཏན་ལ་འབེབས་བཞག་པའི་གི་སྟོང་ཆ་དེ་དང་སྔགས་ནས་བཤད་བཞག་པའི་གི་དག་པ་ཆེ་ཀ་དག་ལབ་ནས་བཤད་བཞག་པ་གཉིས་ལ་ཁྱད་པར་རྩ་བ་ཉིད་ནས་མེད། ཁྱད་པར་མེད་ཙམ་པ་ལ་ད་མདོ་ནས་བཤད་པའི་གི་ལྟ་བ་སྤྲོས་བྲལ་དེ་དང་སྔགས་ནས་བཤད་པའི་གི་ཨ་ནི་ཀ་དག་དེ་གཉིས་དང་ད་དག་པ་ཆེན་པོ་དང་མཉམ་པ་ཆེན་པོ་གཉིས་བཤད་པའི་གི་མཉམ་པ་ཆེན་པོ་གཉིས་ལ་ཁྱད་པར་རྩ་བ་ཉིད་ནས་མེད། ད་ཁྱད་པར་མེད་ཙམ་པ་ལ་ཡུལ་ཆོས་ཀྱི་དབྱིངས་མངོན་སུམ་དུ་གཟིགས་པ་དེའི་ཚེ་ན་ཨ་ནི་མདོ་མཚན་ཉིད་ཀྱི་ད་མདོ་ལམ་ལ་ཞུགས་བཞག་པའི་གི་གང་ཟག་སུ་དང་སུ་ཡིན་ན་དཔེར་ན་མཐོང་ལམ་ཐོབ་པ་དེའི་ཚེ་ན་ཨ་ནི་སྔགས་ལམ་ལ་ཞུགས་ཀྱི་ཡོད། ག་རེ་ཟེར་ན་ཡུལ་ཆོས་ཀྱི་དབྱིངས་སྟོང་པའི་ཆ་དེ་མངོན་སུམ་དུ་གཟིགས་པ་དེའི་ཚེ་ན་བསལ་བྱ་གི་ཡོན་ཏན་དང་བསལ་བྱ་གི་ཆ་དེ་དག་ཡང་དག་ན་སྐུ་དང་ཞིང་ཁམས་ཀྱི་བདག་ཉིད་དེ་ཡང་ཁོ་རང་བཞིན་གྱིས་དང་འབད་མེད་ལྷུན་གྲུབ་ཀྱི་སྒོ་ནས་ཨ་ནི་གཟིགས་པ་ཆགས་འགྲོ་གི་ཡོད་རེད་ལབ་ཙམ་པ་ལ་ད་མདོ་མཚན་ཉིད་ཐེག་པའི་སྐབས་ནས་བཤད་བཞག་པའི་གི་སྤྲོས་བྲལ་དེ་དང་སྔགས་ནས་བཤད་བཞག་པའི་གི་ད་མཉམ་པ་ཆེན་པོ་ཞེས་པ་གཉིས་ད་ཁྱད་པར་མེད་པ་ཅིག་འདུག་གི་ཡོད་ཞུ་ཡ་ཡིན། དེ་ཡང་ད་ལྟ་ཉེ་ཞ་རིན་པོ་ཆེ་གི་སྒྲོན་མེ་ནང་ལོགས་ལ་འཕགས་ཡུལ་དཔལ་ལྡན་ཟླ་བ་དང་བོད་ན་རོང་ཟོམ་ཆོས་བཟང་གཉིས་དགོངས་པ་གཅིག་དང་དབྱངས་གཅིག་གིས་ཀ་དག་སྟོང་པ་ཆེན་པོ་སྒྲུབ་ལབ་ཙམ་པ་ལ་ད་འཕགས་ཡུལ་དཔལ་ལྡན་ཟླ་བ་དང་བོད་ན་རོང་ཟོམ་ཆོས་བཟང་གཉིས་ཀྱིས་ད་དགོངས་པ་གི་ཐུགས་ཀྱི་དགོངས་པ་གཅིག་དང་གསུང་གི་དབྱངས་གཅིག་གིས་ད་ཀ་དག་ལབ་ཙམ་པ་ལ་སྔགས་ནས་བཤད་བཞག་པའི་གི་སྟོང་པ་ཆེན་པོ་དེ་དང་ཨ་ནི་སྟོང་པ་ད་ལྟ་སྟོང་པ་ལབ་ཙམ་པ་ལ་མདོ་ནས་བཤད་པའི་གི་དབུ་མ་ཆེན་པོ་ལབ་ན་བྱས་སྟོང་པ་ཆེན་པོ་ལབ་ན་འདྲ་སྤྲོས་བྲལ་ཆེན་པོ་ལབ་ན་འོ་དེ་གཉིས་པོ་དེ་ཨ་ནི་གཅིག་ཡིན་པ་ཨ་ནི་ཁས་ལེན་གྱི་ཡོད་ལབ་ད་དེ་ཞུ་ཡ་ཡིན། དེ་དང་ད་ལྟ་ད་སྔ་འགྱུར་རྙིང་མའི་གི་ཡང་བསྐྱར་ད་མདོ་མཚན་ཉིད་ཐེག་པའི་སྐབས་ནས་བཤད་བཞག་པའི་གི་ལྟ་བ་དེ་ཉིད་མ་རྟོགས་པར་སྔགས་ཀྱི་ལམ་ལ་ཞུགས་མ་ཞུགས་ཀྱི་ཆ་ག་འདྲས་ཡོད་རེད་ལབ་ཙམ་པ་ལ་ད་ཉེ་ཞའི་སྒྲོན་མེའི་ནང་ལོགས་ལ་ཀ་དག་བདར་ཤ་ཆོད་པ་ལ་མཐར་གྱིས་ལྟ་བ་མཐར་ཕྱིན་དགོས། སྤྲོས་བྲལ་ཙམ་གྱིས་ཤེས་ནས་ནི་དེ་གཉིས་ཁྱད་པར་མེད་པར་གསུངས་ལབ་ཙམ་པ་ལ་མདོ་མཚན་ཉིད་ཐེག་པའི་སྐབས་ནས་བཤད་བཞག་པའི་གི་སྤྲོས་བྲལ་དབུ་མ་ཆེན་པོ་དེ་གི་གོ་བ་དང་སྤྲོས་བྲལ་དབུ་མ་ཆེན་པོ་དེ་མ་རྟོགས་པ་ལ་སྔགས་ནས་ཡང་ལམ་ལ་ཞུགས་བསྡད་མཁན་བཟོ་འདྲ་དེ་འདྲ་ཡོད་རེད་པས་ལབ་ན་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། མདོ་མཚན་ཉིད་ཐེག་པའི་གི་སྐབས་ནས་བཤད་བཞག་པའི་གི་སྤྲོས་བྲལ་དབུ་མ་ཆེན་པོ་དེ་ག་རང་སྔགས་ཀྱི་སྐབས་ནས་བཤད་བཞག་པའི་གི་ད་དག་མཉམ་མཉམ་པ་ཆེན་པོ་ལབ་ན་ཤེས་དགོས་ཀྱི་ཡོད་ལབ་ཙམ་པ་ད་ཀ་དག་བདར་ཤ་ཆོད་པ་ལ་ངེས་པར་དུ་ཐལ་འགྱུར་བའི་ལྟ་བ་དེ་མཐར་ཕྱིན་དགོས་རེད་ལབ་ན་རྟོགས་པ་མངོན་དུ་འགྲོ་དགོས་རེད་ལབ་པའི་སྐད་ཆ་མ་ཡིན་པ་བྱས་ཨ་ནི། སྔགས་ཀྱི་ལྟ་བ་དེ་རྒྱུད་ལ་སྐྱེད་པར་བྱེད་པ་ལ་མདོ་གི་མཚན་ཉིད་སྐབས་ནས་བཤད་བཞག་པའི་གི་སྤྲོས་བྲལ་དབུ་མ་ཆེན་པོའི་གི་ལྟ་བ་དེ་ཉིད་ངེས་པར་དུ་རྒྱུད་ལ་ལྡན་དགོས་ཀྱི་ཡོད་ལབ་ན་ད་དེ་ནི་འདྲ་བོ་ཞུ་ཡ་ཡིན། ད་ལྟ་དེ་ཡང་ཨ་ནི་ཀུན་མཁྱེན་མི་ཕམ་རིན་པོ་ཆེ་གིས་སྔ་འགྱུར་བསྟན་པ་རྒྱས་པའི་གི་སྨོན་ལམ་ནང་ལ། སྡེ་གསུམ་བཀའ་ཡི་རྒྱ་མཚོ་ཆེན་པོ་ལ། ཟབ་མོ་ཆོས་གཏེར་ནོར་བུས་མངོན་པར་གཟིགས། མདོ་དང་སྔགས་ཀྱི་ལམ་བཟང་ཟུང་དུ་འབྲེལ། ད་ཚོགས་ཀྱི་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་ལབ་ཙམ་པ་ལ། མདོ་དང་སྔགས་ཀྱི་ལྟ་བ་ཟུང་དུ་འབྲེལ་བའི་གི་ལྟ་བ་ཅིག་དགོས་ཀྱི་ཡོད། ད་སྔ་འགྱུར་རྙིང་མའི་གི་ལྟ་བ་ལབ་ན་དེ་ནི་འདྲ་བོ་ཅིག་ལ་དགོས་ཀྱི་ཡོད་ལབ་ཙམ་པ་ལ། མདོ་མཚན་ཉིད་ཐེག་པའི་སྐབས་ནས་བཤད་བཞག་པའི་གི་དབུ་མ་ཆེན་པོ་དེ་དང་སྔགས་ནས་བཤད་བཞག་པའི་གི་ད་མཉམ་པ་ཆེན་པོ་ལ་དེ་ཟུང་དུ་འབྲེལ་བའི་གི་ལྟ་བ་ཅིག་རྒྱུད་ལྡན་གྱི་གང་ཟག་དེ་ནི་འདྲ་བོ་ཅིག་དགོས་ཀྱི་ཡོད་ལབ་ན་ད་དེ་ཞུ་ཡ་ཡིན། ད་དེ་ལྟ་བུ་ཅིག་མདོ་མཚན་ཉིད་སྐབས་ནས་བསྟན་བཞག་པའི་གི་ད་ལྟ་བ་དེ་ལ། ཨ་ནི་ཆོས་ལུགས་སོ་སོ་གི་ད་དཔེར་ན་ཆོས་ལུགས་ལབ་ན་ད་རྫོགས་ཆེན་སྐབས་འགའ་རེ་ཟེར་ན་ནི་དབུ་མ་ཆེན་པོ་མདོ་མཚན་ཉིད་ཀྱི་ སྐབས་ནས་བསྟན་བཞག་པའི་གི་སྤྲོས་བྲལ་དབུ་མ་ཆེན་པོ་འདྲ་བོ་ཟེར་ན་རྫོགས་པ་ཆེན་པོའི་སྐབས་སུ་ན་ད་ཨ་ནི་རྫོགས་ཆེན་ལབ་ཡ་འདྲ་བོ་དང་། ཨ་ནི་བཀའ་བརྒྱུད་འདྲ་བོ་ཡིན་ཟེར་ན་ད་ཕྱག་ཆེན་འདྲ་བོ་དང་། འགའ་ཤས་ཀྱིས་ལམ་འབྲས་ལབ་ཡ་འདྲ་བོ་དང་། འགའ་ཤས་ཀྱིས་ཨ་ནི་ཞི་བྱེད་ལབ་ཡ་འདྲ་བོ་དང་། འགའ་ཤས་ཀྱིས་དབུ་མ་ཆེན་པོ་ལབ་ན་ཐ་སྙད་བཏགས་སྟངས་ཀྱི་སྒོ་ནས་ཁྱད་པར་ཡོད་མ་གཏོགས་ཡུལ་ཁོ་རང་གི་ཆོས་ཀྱི་དབྱིངས་དེ་ལ་ད་སྔ་འགྱུར་རྙིང་མའི་གི་འདོད་པའི་བཞག་པའི་གི་རྫོགས་པ་ཆེན་པོ་ལབ་ཡ་དང་། ཨ་ནི་ཆོས་ལུགས་གཞན་དག་བཞག་པའི་གི་འདོད་བཞག་པའི་གི་ཨ་ནི་ཕྱག་རྒྱ་ཆེན་པོ་དང་། ཨ་ནི་ད་ལྟ་ཞི་བྱེད་ལམ་འབྲས་དེ་ནང་བཞིན་མདོ་མཚན་ཉིད་སྐབས་ནས་བསྟན་པའི་གི་དབུ་མ་ཆེན་པོ་ལ་ཁྱད་པར་ཡོད་རེད་པས་ལབ་ན་ཡུལ་ཆོས་ཀྱི་དབྱིངས་ཀྱི་སྒོ་ནས་ཁྱད་པར་རྩ་བ་ཉིད་ནས་མེད། དེ་ཡང་ད་ངེས་ཤེས་སྒྲོན་མེ་ནང་ལ་རྫོགས་ཆེན་སེམས་སྡེ་མན་ངག་སྡེ་མཁས་གྲུབ་སོ་སོས་ཉམས་བཞེས་པའི་ཕྱག་ཆེན་ལམ་འབྲས་ཞི་བྱེད་དང་ཟུང་འཇུག་དབུ་མ་ཆེན་པོ་སོགས་མཚན་གྱི་རྣམ་གྲངས་སོ་སོ་གྲངས་ལ་ཙམ་པ་ལ་ད་འདོད་ཚུལ་གྱི་སྒོ་ནས་འདི་འདྲ་བོ་ཆགས་པ་རེད་མ་གཏོགས་ཡུལ་ཆོས་ཀྱི་དབྱིངས་ཁོ་རང་གི་ངོས་ནས་ཨ་ནི་ཁྱད་པར་རྩ་བ་ཉིད་ནས་མེད་ལ། ད་སྔ་འགྱུར་རྙིང་མ་པ་དེ་དག་གིས་འདི་འདྲའི་འདྲ་བོ་ཞིག་འདོད་ཀྱི་ཡོད་ཞུ་ཡིན། ད་གཉིས་པ་ད་དེ་ལྟ་བ་གི་སྐོར་འདོད་ཚུལ་དེ་རེད། ད་གཉིས་པ་སྒོམ་པ་འདི་སྒོམ་པ་ད་སྒོམ་པ་ག་འདྲ་འདྲ་སྒོམ་སྟངས་ག་འདྲ་འདྲ་བོ་ཅིག་རེད་ལབ་ཙམ་པ་ལ་ད་སྒོམ་པ་འཛིན་པ་ཀུན་བྲལ་དེ་ཤེས་བྱ་རེད། ད་སྒོམ་པ་འཛིན་སྟངས་ཀུན་བྲལ་ལབ་ཙམ་པ་ལ་སྤྱིར་བཏང་ལྟ་བའི་གི་གཏན་ལ་འབེབས་དུས་ཙམ་པ་ལ་ཐལ་འགྱུར་བ་འདྲ་བོ་ཡིན་སོང་ན་ད་སྤྲོས་པའི་གི་མཐའ་བཞིའམ་བརྒྱད་ཅིག་ཅར་དུ་བཀག་གི་ཡོད། སྤྲོས་པའི་གི་མཐའ་བརྒྱད་ཅིག་ཅར་དུ་བཀག་གི་ཡོད་རེད། དེ་ཡིན་ན་ཡང་ད་སྒོམ་པའི་ཉམས་སུ་བླངས་ཙམ་པ་ལ་སྤྲོས་པའི་མཐའ་བརྒྱད་ཅིག་ཅར་དུ་བཀག་ཐུབ་ཀྱི་རེད་པས་ལབ་ན་ང་ཚོ་སོ་སོ་སྐྱེ་བོ་ཐོག་མ་མེད་པ་ནས་མ་རིག་པ་གི་རྨོངས་བསྡད་པའི་དེ་ལྟ་བུ་ད་ཅིག་གི་མཐའ་དང་བཅས་པའི་གི་འཛིན་པ་དང་བཅས་པའི་གི་འཛིན་པ་དེ་འདྲ་བོ་ཤུགས་དྲག་པོ་ཅིག་གི་སྔ་མ་ནས་གོམས་བཞག་པའི་གི་བག་ཆགས་དེ་གི་དབང་གིས་ད་མཐའ་ཐམས་ཅད་ཅིག་ཅར་དུ་ཁེགས་ཐུབ་ཀྱི་མ་རེད། སྒོམ་དུས་ཙམ་པ་དེ་འདྲ་སྒོམ་ཐུབ་ཀྱི་མ་རེད། ཡིན་ཙམ་པ་ལ་ད་ད་ལྟ་སྤྱིར་བཏང་མཉམ་གཞག་དེ་ལ་ཨ་ནི་འཛིན་སྟངས་ཡོད་པ་དང་འཛིན་སྟངས་མེད་པ་ལབ་ནས་གཉིས་བཤད་ཀྱི་ཡོད་རེད། ད་ག་འདྲས་སྒོམ་དགོས་ཀྱི་ཡོད་རེད་ལབ་ན་ཐོག་མ་དང་པོ་འཛིན་སྟངས་དང་བཅས་པ་སྒོམ་དགོས་ཀྱི་ཡོད། དང་པོ་འཛིན་སྟངས་དང་བཅས་པ་མ་བསྒོམས་སོང་ན་འཛིན་སྟངས་མེད་པ་མཐའ་ཐམས་ཅད་དང་བྲལ་བཞག་པའི་གི་སྤྲོས་བྲལ་དེ་ཉིད་སྒོམ་ཐབས་རྩ་བ་ཉིད་ནས་མེད། དེ་ཙམ་པ་དང་པོ་འཛིན་པ་དང་བཅས་པ་སྒོམ་དགོས་ཀྱི་ཡོད། ཨ་ནི་མཐར་ཨ་ནི་འཛིན་པ་མེད་པ་ཨ་ནི་ཡུལ་ཆོས་ཀྱི་དབྱིངས་ཀྱི་སྟེང་དུ་སྤྲོས་པའི་གི་བྲལ་བ་གང་ཡང་མེད་པ་ནང་བཞིན་ཡུལ་ཅན་གྱི་ངོས་ནས་འཛིན་པ་ཐམས་ཅད་དང་བྲལ་བ་ཅིག་སྒོམ་དགོས་ཀྱི་ཡོད་ལ། ད་འདི་ནང་གི་ད་བརྗོད་བྱ་གི་སྙིང་བསྡུས་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་དེ་ཡང་ད་ངེས་ཤེས་སྒྲོན་མེ་ཅིག་ན་དང་པོ་མཐའ་བཞི་སྤྲོས་བྲལ་ཏེ། འཕགས་པའི་ཡེ་ཤེས་སྐྱིད་སྡུག་ན། གང་ཡང་གནས་པ་མ་མཐོང་བས། འཛིན་སྟངས་ངང་གིས་ཞིག་པ་སྟེ། སྟོང་སང་མཁའ་ལ་ལྟ་སྟངས་མཚུངས་ལབ་ཙམ་པ་ལ་ད་ཡུལ་ཆོས་ཀྱི་དབྱིངས་ངོ་མ་མཐར་ཐུག་པ་ལ་ལྟ་སྟངས་དེ་འདྲའི་འདྲ་བོ་ཅིག་ལྟ་དགོས་ཀྱི་ཡོད། འཛིན་སྟངས་དེ་འདྲའི་འདྲ་བོ་ཅིག་ཡིན་ལ་ད་དེ་རེད། ད་དེ་ཨ་ནི་དང་པོ་ཡུལ་ཆོས་ཀྱི་དབྱིངས་ངོ་མ་སྒོམ་མེད་ཀྱི་སྒོམ་པ་གཙོ་བོ་དེ་ག་རེ་རེད་ལབ་ན་འཛིན་སྟངས་ཀུན་བྲལ་བ་དེ་རེད། ཡིན་ན་ཡང་ད་དང་པོ་འཛིན་སྟངས་དང་པོ་ཉིད་ནས་འཛིན་སྟངས་ཀུན་བྲལ་དགོས་ཀྱི་རེད་པས་ལབ་ན་འོ་དེ་དང་པོ་ཉིད་ནས་འཛིན་པ་ཀུན་བྲལ་ལབ་ན་འགྲིག་གི་མ་རེད་ལབ་ཡ་གི་ད་རྒྱབ་རྟེན་གྱི་ལུང་དེ་ལ་ད་ངེས་ཤེས་རིན་པོ་ཆེ་སྒྲོན་མེ་ནང་ལ་དེ་ད་ལྟ་ཤོག་ལྷེ་9་པ་ནང་ལ་དེ་ཕྱིར་དཔྱད་པས་རྟོགས་བྱས་ནས། དཔྱད་ཙམ་ཉིད་དུ་མ་བཞག་པར། ཐོག་མའི་མངོན་ཤེས་གོམས་བྱས་པས། ཡང་ཡང་འཛིན་སྟངས་དཔྱད་དེ་བསྒོམ་ལབ་ཙམ་པ་ལ་དང་པོ་ཉིད་ནས་ཅིག་གོམས་བཞག་པའི་གི་བག་ཆགས་དང་དེ་ཤུགས་དྲག་པོའི་གི་རྐྱེན་ལ་བརྟེན་ནས་ད་འཛིན་པ་ཀུན་བྲལ་དེ་འདྲ་བོ་སྒོམ་ཐུབ་ཀྱི་མ་རེད་ལབ་ཙམ་པ་ལ་དང་པོ་ཡང་ཡང་འཛིན་པ་དང་བཅས་པ་སྒོམ་དགོས་ཀྱི་རེད་ལབ་ཙམ་པ་ལ་དང་པོ་མཐའ་དང་པོ་བཀག་ཙམ་གྱིས་མེད་དགག་སྒོམ་དགོས་ཀྱི་རེད། དེའི་རྗེས་སུ་མཐའ་གཉིས་པ་བཀག་མཐའ་གསུམ་པ་བཀག་ནས་རིམ་པས་རིམ་པས་བྱས་ནས་ད་མཐའ་ཐམས་ཅད་དང་བྲལ་བཞག་པའི་སྟོང་པ་ཉིད་དེ་སྒོམ་དགོས་ཀྱི་རེད། མདོ་ཙམ་ན་ལྟ་བ་འཛིན་པ་དང་བཅས་པ་སྒོམ་དགོས་ཀྱི་རེད། འཛིན་པ་ཀུན་བྲལ་སྒོམ་དགོས་ཀྱི་རེད་ལབ་ན་མཐར་ཐུག་ལ་འཛིན་པ་ཀུན་བྲལ་སྒོམ་དགོས་ཀྱི་རེད་དེ། ཡིན་ན་ཡང་སྒོམ་ཚུལ་གྱི་གོ་རིམ་གྱི་དབང་དུ་བྱས་ན་འཛིན་པ་དང་བཅས་པ་སྒོམ་དགོས་ཀྱི་ཡོད་ལབ་དེ་ད་དེ་ནས་འདྲ་བོ་ཅིག་རེད། ཨ་ནི་ཡང་བསྐྱར་ད་དཔྱད་སྒོམ་དང་ཞོག་སྒོམ་ག་རེ་བྱེད་དགོས་ཀྱི་རེད། ད་འགའ་ཞིག་གིས་དཔྱད་སྒོམ་བྱེད་དགོས་ཀྱི་རེད། འགའ་ཞིག་གིས་ཞོག་སྒོམ་བྱེད་དགོས་ཀྱི་རེད་ལབ་ནས་བཤད་ཀྱི་ཡོད་རེད་དེ། ཡིན་ན་ཡང་ད་ངོ་མ་དེ་ལྟ་བ་ཡུལ་ཆོས་ཀྱི་དབྱིངས་ལ་རང་རང་སོ་སོ་གི་ལྟ་བའི་གི་དཔྱད་པ་བྱེད་པ་ནང་བཞིན་སྒོམ་པ་གི་དཔྱིས་ཕྱིན་པ་དེའི་ཚེ་ན་སྒོམ་པ་ད་བསམ་པའི་ཤེས་རབ་དེ་སྒོམ་བྱུང་གི་ངོ་བོ་ལ་ཡར་འགྲོ་དུས་ཙམ་པ་ལ་ནི་ཁོ་ཞོག་སྒོམ་བྱེད་དགོས་ཀྱི་རེད། ཡིན་ན་ཡང་ད་དང་པོ་ག་རེ་བྱེད་དགོས་ཀྱི་རེད་ལབ་ན་དང་པོ་དཔྱད་སྒོམ་བྱེད་དགོས་ཀྱི་རེད། དང་པོ་དཔྱད་སྒོམ་ལབ་ཙམ་པ་ལ་ད་ང་རང་ཚོ་གི་སྔ་འགྱུར་རྙིང་པའི་གི་གཞུང་ལུགས་དེ་དག་དང་ང་རང་གི་གོ་བ་ལེན་སྟངས་འདྲ་བོ་ཙམ་དུ་ཟེར་ན་ད་ཡུལ་ཆོས་ཀྱི་དབྱིངས་སྒོམ་ལབ་ཙམ་པ་ལ་དང་པོ་ཉིད་ནས་མིག་བཙུམ་ནས་བསྡད་པ་ཙམ་གྱིས་མ་ཡིན་པ་ཡུལ་དེ་ཉིད་གྲུབ་དོན་ཡུལ་གྱི་གནས་ལུགས་ལ་གྲུབ་ཀྱི་འདུག་གྲུབ་ཀྱི་མི་འདུག་དཔེར་ན་བུམ་པ་འདྲ་བོ་ཅིག་བསམ་བཏང་སོང་ན་བུམ་པའི་གི་ད་ལྟོ་བ་བུམ་པ་རེད་འདུག་རེད་མི་འདུག་བུམ་པ་གི་ཞབས་བུམ་པ་རེད་འདུག་རེད་མི་འདུག་དེ་དག་ལ་དཔྱད་པ་བྱེད་པའི་གི་བློ་དེ་ག་རང་ད་དཔྱད་སྒོམ་ལ་བཞག་དགོས་ཀྱི་ཡོད། ད་དེ་ལྟར་དཔྱད་པའི་གི་བྱས་པའི་གི་གྲུབ་འབྲས་དེ་ལ་ད་ཡུལ་གྱི་སྟེང་དུ་གང་ཡང་མ་གྲུབ་པ། ཡུལ་གྱི་སྟེང་དུ་གང་ཡང་མ་གྲུབ་པ་ནང་བཞིན་བློ་ལ་དེ་འདྲ་བོ་གི་མ་གྲུབ་པའི་གི་ངེས་པའམ་ངེས་ཤེས་འདྲ་བོ་ཅིག་གཏིང་ཚུགས་པ་ཞིག་སྐྱེས་ཙམ་པ་ལ་འོ་དེ་ག་རང་གི་ངང་ལ་ཨ་ནི་བཞག་སྒོམ་བྱེད་དགོས་ཀྱི་ཡོད། དེ་ཙམ་པ་ད་དང་པོ་དཔྱད་སྒོམ་གཙོ་བོ་བྱེད་དགོས་ཀྱི་ཡོད། ཨ་ནི་གཞན་ལ་རྗེས་སུ་ཨ་ནི་བཞག་སྒོམ་བྱེད་དགོས་ཀྱི་ཡོད། དེའི་ནང་ནས་ཀྱང་ད་ང་ཚོ་སོ་སོ་སྐྱེ་བོ་དེ་ཚོ་ཕལ་ཆེ་བ་ཅིག་དང་པོ་ད་དཔྱད་སྒོམ་འབའ་ཞིག་ལ་གཞོལ་དགོས་ཀྱི་འཇུག་དགོས་ཀྱི་ཡོད་ལབ་ནས་ད་སྔ་འགྱུར་རྙིང་མའི་གི་གཞུང་མང་པོ་ཞིག་ནང་ལ་དེ་འདྲའི་འདྲ་བོ་ཅིག་གསུངས་བཞག་གནང་བཞག་སོང་། དེ་ཙམ་པ་ད་དཔྱད་སྒོམ་དང་བཞག་སྒོམ་གཉིས་ནང་ནས་དང་པོ་དཔྱད་སྒོམ་གལ་ཆེ་གི་རེད། ཨ་ནི་རྗེས་སུ་བཞག་སྒོམ་བྱེད་དགོས་ཀྱི་ཡོད། ད་དེ་ཡང་ད་ངེས་ཤེས་རིན་པོ་ཆེ་ན་སྒྲོན་མེ་ནང་ལོགས་ལ་དང་པོ་དཔྱད་པ་གལ་ཆེ་སྟེ། དཔྱད་པ་བཟང་པོ་མ་དྲངས་ན་ངེས་ཤེས་བཟང་པོ་ག་ལ་སྐྱེ། ལ་ད་ངེས་ཤེས་བཟང་པོ་ལ་ཙམ་པ་ལ་མཐར་ཐུག་ཡུལ་ཆོས་ཀྱི་དབྱིངས་རྟོགས་པའི་གི་ངེས་ཤེས་སྐྱེད་པར་བྱེད་པ་ལ་དཔྱད་པའི་གི་དྲང་དགོས་ཀྱི་ཡོད། དེ་ཙམ་པ་ལ་དཔྱད་སྒོམ་གཙོ་བོ་བྱེད་དགོས་ཀྱི་ཡོད་ལ་ད་དེ་རེད། ཡིན་ན་ཡང་ད་དང་པོ་དཔྱད་སྒོམ་བྱེད་དགོས་ཀྱི་ཡོད། ཨ་ནི་རྗེས་སུ་ཨ་ནི་དཔྱད་སྒོམ་དང་ཨ་ནི་བཞག་སྒོམ་གཉིས་སྤེལ་ནས་བྱེད་དགོས་ཀྱི་ཡོད། ཨ་ནི་མཐའ་མ་ལ་བཞག་སྒོམ་འབའ་ཞིག་བྱེད་དགོས་ཀྱི་ཡོད་མ་གཏོགས་ཡང་ལྟ་བ་རྒྱུད་ལ་ངེས་པ་གཏིང་ཟབ་པ་ཅིག་སྐྱེས་ཚར་ནས་ཡང་ཡང་བསྐྱར་དཔྱད་པ་རྐྱང་པ་ཅིག་བྱས་སོང་ན་ཨ་ནི་དེ་གི་གྲུབ་འབྲས་ཐོན་ཐུབ་ཀྱི་མ་རེད་ལབ་ཙམ་པ་ལ། ཐ་མར་དཔྱད་པས་མ་དྲངས་ཀྱང་། ངེས་ཤེས་ངང་གིས་སྐྱེས་པ་ན། དེ་ཀའི་ངང་དུ་འཇོག་པ་ལ། དཔྱད་པས་གྲུབ་ཟིན་སྒྲུབ་ཅི་དགོས་ལབ་ཙམ་པ་ལ། ཡང་བསྐྱར་རང་གི་རྒྱུད་ལ་ངེས་ཤེས་བཟང་པོ་ཅིག་སྐྱེས་ཚར་ཙམ་པ་ལ་ཡང་བསྐྱར་ཡུལ་དཔེར་ན་བུམ་པ་འདྲ་བོ་ཞིག་གྲུབ་ཀྱི་འདུག་གྲུབ་མི་འདུག་ཡང་བསྐྱར་ཡང་དཔྱད་པ་བྱས་སོང་ན་ནི་དགོས་པ་མེད་པ་ཆགས་འགྲོ་གི་རེད། དེ་ཙམ་པ་ལ་དང་པོ་དཔྱད་པ་བྱས་མ་གྲུབ་པ་ཡིན་པ་ངེས་ཤེས་སྐྱེས། ངེས་ཤེས་སྐྱེས་པ་དེ་གི་ངང་ལ་ད་བཞག་སྒོམ་གཙོ་བོ་བྱེད་དགོས་ཀྱི་ཡོད་ལ། ད་དེ་འདོད་པ་དེ་རེད། ད་དཔྱད་སྒོམ་དང་བཞག་སྒོམ་འདྲ་བོ་ནང་ན་ད་དང་པོ་དཔྱད་སྒོམ་བྱས། ཨ་ནི་བར་ལ་སྤེལ་སྒོམ་བྱས། ཨ་ནི་མཐའ་མ་ལ་ཡང་བཞག་སྒོམ་གཙོ་བོ་བྱེད་དགོས་ཀྱི་ཡོད་ལ། ད་དེ་ནང་གི་ད་བརྗོད་བྱ་འདྲ་བོ་འདི་རེད། ད་གསུམ་པ་ལྟ་བ་སྤྱོད་པ་ཕྱིན་དྲུག་འཚེ་བྲལ་ལབ་ནས་བཤད་བཞག་རེད། དེ་ཙམ་པ་ད་ང་ཚོ་སྤྱིར་བཏང་ནང་པ་སངས་རྒྱས་པ་ལྟ་བ་རྟེན་འབྱུང་སྤྱོད་པ་འཚེ་བ་མེད་པ་ལབ་ན་ད་ཐེག་པ་ཆེན་པོ་གི་ལྟ་བ་འདི་འདྲའི་འདྲ་བོ་བཤད་ཚུལ་གྱི་རེད། ཡིན་ན་ད་སྐབས་འདི་ལ་ངེད་ཀྱིས་ད་ལྟ་སྔ་འགྱུར་བསྟན་པ་རྒྱས་པའི་གི་སྨོན་ལམ་ནང་ལ། རྨད་བྱུང་ཟ་ཧོར་མཁས་པའི་སྤྱོད་པ་དང་། མཚུངས་མེད་དཔལ་ལྡན་ཀླུ་ཡི་ལྟ་བ་གཉིས། ཟུང་འབྲེལ་བརྒྱུད་པའི་བཀའ་སྲོལ་ཕྱག་རྒྱ་བཏབ། མཚོ་སྐྱེས་རྒྱལ་པོའི་བསྟན་པ་རྒྱས་གྱུར་ཅིག་ལབ་ནས་འདི་འདྲའི་འདྲ་བོ་ཅིག་སྨོན་ལམ་རྒྱག་ཡོད་རེད། དེ་ནང་ད་རྨད་བྱུང་ཟ་ཧོར་མཁས་པའི་སྤྱོད་པ་ལབ་ཙམ་པ་ལ་ད་ལྟ་མཁན་ཆེན་ཞི་བ་འཚོ་གི་སྤྱོད་པའམ་ད་འདུལ་བའི་གི་ཉམས་ལེན་འདི་ལ་བཤད་དགོས་རེད། ད་མཚུངས་མེད་དཔལ་ལྡན་ཀླུ་ཡི་ལྟ་བ་ལབ་ཙམ་པ་སྔ་འགྱུར་རྙིང་མ་པའི་གང་ཟག་འདྲ་བོ་ག་འདྲའི་འདྲ་བོ་ཅིག་དགོས་ཀྱི་རེད་ལབ་ན། ལྟ་བ་འདྲ་བོ་ཡིན། སྤྱོད་པ་འདྲ་བོ་ཡིན་སོང་ན་ད་འདུལ་བའི་གི་ཉམས་ལེན་ཅིག་ཨ་ནི་ཕྱིའི་གི་སྤྱོད་པ་འདུལ་བ་གི་ལག་ལེན་དང་མཐུན་དགོས་ཀྱི་ཡོད། ནང་གི་སྤྱོད་པ་ད་ལ་ཨ་ནི་བྱང་ཆུབ་སེམས་དཔའི་གི་སྤྱོད་པ། ཨ་ནི་དེ་ཡང་སང་ལ་ད་རྡོ་རྗེ་ཐེག་པའི་གི་སྤྱོད་པ་འདི་ལ་གནས་དགོས་ཀྱི་ཡོད། ད་སྤྱི་ཡོངས་དེ་དེ་བཤད་པ་རེད། ད་དེའི་ནང་ལ་སྐབས་འདི་ལ་ངེད་ཀྱི་བརྗོད་བྱའམ་ད་སྙིང་པོ་འདྲ་བོ་ཅིག་ག་རེ་བཤད་ཡོད་ལབ་ན། ལྟ་བ་མདོ་གི་མཚན་ཉིད་བསྟན་པའི་སྐབས་སུ་བསྟན་བཞག་པའི་གི་ལྟ་བ་དབུ་མ། གཏན་ལ་འབེབས་བྱས་པའི་གི་དབུ་མ་དང་སྒོམ་པ་ད་ལྟ་འཛིན་སྟངས་ཀུན་བྲལ་གྱི་སྒོམ་པ་དེ་དང་། དེའི་གི་གྲུབ་དོན་གྱི་སྤྱོད་པ་དེ་ག་རེ་དགོས་ཀྱི་ཡོད་ལབ་ན། འོ་སྤྱོད་པ་དེ་ཉིད་ད་ལྟ་འདི་རིན་ཆེན་ཕྲེང་བ་དང་དེ་དག་ནང་ལོགས་ལ་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་ཞེས་པའི་གི་ཚིག་ཅིག་གིས་དྲངས་ནས། ད་འདི་འདྲ་བོ་ས་བོན་འདྲ་བོ་ཅིག་དྲངས་ནས་ད་ག་རེ་དགོས་ཀྱི་རེད་ལབ་ན། བྱང་ཆུབ་སེམས་དཔའི་གི་ལྟ་བ། བྱང་ཆུབ་སེམས་དཔའི་གི་སྤྱོད་པ་དེ་དགོས་ཀྱི་ཡོད། ད་ལྟ་བྱང་ཆུབ་སེམས་དཔའི་གི་སྤྱོད་པ་དེ་ཉིད་ལྟ་བའི་གི་རྗེས་སུ་སྒོམ་པ། སྒོམ་པའི་གི་རྗེས་སུ་སྤྱོད་པ་སླེབས་དགོས་ཀྱི་ཡོད། ད་འདི་འདྲའི་འདྲ་ཅིག་རེད། ད་དེ་ཨ་ནི་ད་དེ་ནང་ལ་ད་ངེད་ཀྱིས་འདི་ནང་ལ་ཉུང་ཉུང་ཅིག་བཀོད་བཞག་ཡིན། ཞེས་གསུངས་པ་ལྟར་སྟོང་ཉིད་སྙིང་རྗེའི་བདག་ཉིད་དུ་གསུངས་པས་ན་ལྟ་བའི་རྗེས་སུ་སྒོམ་པ་དང་སྒོམ་པའི་གི་རྗེས་སུ་སྤྱོད་པ་འགྲོ་དགོས་པ་ཡིན་ནོ། དེ་ལྟར་མ་བྱུང་ན་རང་གིས་རྟོགས་པའི་གི་ལྟ་བ་དེ་ཉིད་དོན་དམ་མཐར་ཐུག་ཆོས་ཀྱི་དབྱིངས་མ་ཡིན་པའི་འབྲས་རྟགས་སུ་འགྱུར་ཏེ། སེམས་ཀྱི་ཆོས་ཉིད་ཡེ་ནས་དྲི་མས་མ་གོས་པ་ལ་གློ་བུར་གྱི་དྲི་མས་བསྒྲིབས་པ་དེ་ཉིད་གནས་ལུགས་བསྒོམས་པའི་གི་སྟོབས་ཀྱིས་དྲི་མ་དེ་རྣམས་རིམ་གྱིས་ཟད་པ་ན་ཆོས་ཉིད་དེ་དང་འདུ་འབྲལ་མེད་པར་ཞུགས་པའི་གི་བསལ་བྱ་ཡོན་ཏན་དེ་དག་རིམ་བཞིན་དུ་མངོན་དུ་འགྱུར་དགོས་པ་སྟེ། དེ་ཡང་སྟོང་ཉིད་མཐར་ཐུག་བདེན་གཉིས་ཟུང་དུ་འཇུག་སྣང་གྲགས་མེད་པའི་གི་དོན་དམ་དེ་ཉིད་འབྲས་བུ་ཆོས་སྐུའི་གི་ངོ་བོ་ཡིན་པ་དང་། དེ་དང་འདུ་འབྲལ་མེད་པའི་གི་བསལ་བྱ་མ་འགགས་པ་གཟུགས་སྐུ་ཡི་སྐུ་དེ་ཉིད་ཐུགས་རྗེའི་བདག་ཉིད་ཡིན་པས་ན་རྟོགས་བྱ་ཆོས་ཀྱི་དབྱིངས་རྟོགས་པའི་གི་ཤུལ་གྱི་རྗེས་ཐོབ་ཏུ་གཟུགས་སྐུ་ཡི་ཡོན་ཏན་གྱི་རྒྱུར་གྱུར་པའི་གི་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་སོགས་ངང་གིས་སྐྱེ་དགོས་པ་ནི་འབྲས་བུ་སྐུ་གཉིས་ཟུང་འཇུག་ཡིན་པ་བཞིན་དུ་ལམ་ཐབས་ཤེས་སམ་ཚོགས་གཉིས་ཟུང་འབྲེལ་ཡིན་དགོས་པའི་དབང་གིས་ཡིན་ལ། ཡིན་པས་སྔ་འགྱུར་བའི་མཁས་གྲུབ་དག་གིས་ཉན་རང་དགྲ་བཅོམ་པའི་ཆོས་ཀྱི་བདག་མེད་རྫོགས་པར་མ་རྟོགས་པ་འབྱེད་པའི་གི་གནད་གཅིག་ཀྱང་དེ་ཡིན་ནོ་ལབ་ནས་ད་དེ་དེ་འདྲ་ཞུ་བཞག་ཡོད། ཡིན་ན་ཡང་ད་སྙིང་པོ་སྙིང་དོན་འདྲ་བོ་ཅིག་ག་རེ་ཡིན་ལབ་ན། ཡུལ་ཆོས་ཀྱི་དབྱིངས་ཞེས་པ་དེ་ག་འདྲ་རེད་ལབ་ཙམ་པ་ད་སྔ་འགྱུར་རྙིང་མ་པའི་གི་ཆོས་ཀྱི་སྐུ། འབྲས་བུ་ཆོས་ཀྱི་སྐུ་ཞེས་པ་དེ་ག་རེ་ལ་ངོས་འཛིན་དགོས་ཀྱི་ཡོད་ལབ་ན། འབྲས་བུ་ཆོས་ཀྱི་སྐུ་ལབ་ཡ་དེ་ད་ལྟ་དབུ་མའི་གི་སྐབས་ནས་བཤད་བཞག་པའི་གི་གཏན་ལ་འབེབས་བཞག་པའི་གི་ལྟ་བ་གི་གཏན་ལ་འབེབས་བཞག་པའི་གི་སྤྲོས་བྲལ་ཆེན་པོ་དེ་ག་རང་རེད། སྤྲོས་བྲལ་ཆེན་པོ་དེ་ལས་ལོགས་སུ་བའི་གི་འབྲས་བུ་ཆོས་ཀྱི་སྐུ་ལབ་ནས་ཡོད་རེད་པས་ན་འབྲས་བུ་ཆོས་ཀྱི་སྐུ་ལབ་ཡ་དེ་ཡོད་མ་རེད། ད་འབྲས་བུ་ཆོས་ཀྱི་སྐུ་དེ་དང་དེ་དེ་ག་གི་ངོས་ནས་བཤད་ཀྱི་ཡོད་ལབ་ན། བསལ་བྱ་དང་སྟོང་ཆ་གཉིས་ཀྱི་ངོས་ནས། སྟོང་ཆ་གི་ངོས་ནས་བཤད་བཞག་པའི་གི་འབྲས་བུ་ཆོས་སྐུ་དེ་རེད། ད་འབྲས་བུ་ཆོས་སྐུ་དེ་ཉིད་གང་ཟག་དེ་ལ་ཐོབ་པ་དེ་དང་མཉམ་དུ་ཨ་ནི་བསལ་བྱ་ཡོན་ཏན། བསལ་བྱ་གི་ངོས་ནས་བཤད་བཞག་པའི་གི་སྐུ། གཟུགས་ཀྱི་སྐུ། སྙིང་རྗེ་དང་བྱང་ཆུབ་སེམས་དང་སྙིང་རྗེ་དང་གཞན་ཕན་གྱི་དང་ད་ལྟ་སྐུ་དང་ཞིང་ཁམས་ཀྱི་བདག་ཉིད་དེ་ད་རང་ཆས་སུ་ཡང་མངོན་དུ་གྱུར་ཡས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ འབྲས་བུ་ཆོས་སྐུ་དེ་ཉིད་མངོན་དུ་གྱུར་བ་དང་བསལ་བྱ་གི་ཡོན་ཏན་སྐུ་དང་ཞིང་ཁམས་ཀྱི་བདག་ཉིད་འམ་བསལ་བྱ་གི་ཡོན་ཏན་མཁྱེན་པ་དང་བརྩེ་བའི་གི་བདག་ཉིད་དེ། དེ་དང་འདུ་འབྲལ་མེད་པ་དེ་ཡིན་ཙམ་པ་ལ། ད་ལྟ་ལམ་ལ་ཞུགས་པའི་གནས་སྐབས་སུ་ཡང་ཡུལ་ཆོས་ཀྱི་དབྱིངས་ལྟ་བ་མཐར་ཐུག་པ་དེ་ཉིད་ཉམས་སུ་བླངས་པའི་ཚེ་ན་རྟོགས་པ་དེ་ཙམ་གྱིས་ཨ་ནི་རྒྱུད་ལ་ཨ་ནི་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ལ་སོགས་པ་དེ་ངང་གིས་སྐྱེ་དགོས་ཀྱི་ཡོད། ངང་གིས་མ་སྐྱེས་སོང་ན་ཡུལ་ཆོས་ཀྱི་འབྲས་བུ་ཆོས་སྐུ་དེ་དང་ཟུང་དུ་འབྲེལ་བའི་གི་གཟུགས་ཀྱི་སྐུ་བཤད་པ་ནང་བཞིན་འོག་ལ་ལྟ་བ་ལམ་ཉམས་སུ་བླངས་པའི་སྐབས་སུ་ལྟ་བ། ཨ་ནི་ཐབས། ཨ་ནི་ཤེས་རབ་ཀྱི་ཆ་ནས་སྟོང་པ་ཉིད་རྟོགས་པའི་གི་བློ་དང་ཐབས་ཀྱི་ཆ་ནས་སྙིང་རྗེ་དེ་གཉིས་ཟུང་འབྲེལ་ཆགས་ཀྱི་མ་རེད། དེའི་ཙམ་པ་ལ་རང་རང་སོ་སོ་གི་ལྟ་བ་རྟོགས་བཞག་པའི་གི་ལྟ་བ་དེ་དབུ་མའི་ཐེག་པ་ཆེན་པོའི་གི་ལྟ་བ་མཐར་ཐུག་པ་ཅིག་ཡིན་གྱི་ཡོད་ས་ན། དེའི་གི་ཤུགས་ལ་བསྒོམ་པའི་གི་ཤུགས་སུ་ད་ཤུགས་ལ་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ལ་སོགས་པ་དེ་ངང་གིས་སྐྱེ་དགོས་ཀྱི་ཡོད། དཔེར་ན་ག་འདྲའི་འདྲ་བོ་རེད་ལབ་ན། གང་ཟག་གི་བདག་ཉན་ཐོས་འདྲ་བོ་ཡིན་སོང་ན་གང་ཟག་གི་བདག་མེད་འདྲ་བོ་ཞིག་རྟོགས་པའི་གི་ལག་རྗེས་ལ། རྟོགས་པ་དང་རྟོགས་པ་ཙམ་གྱིས་མ་ཡིན་པ་རྟོགས་རྗེས་རྟོགས་པ་ནང་བཞིན་གྱི་སྒོམ་པ་གི་ལག་རྗེས་ལ་ད་ངེས་འབྱུང་གི་བསམ་པ་དང་དེ་འདྲའི་འདྲ་བོ་ཅིག་ངེས་པར་དུ་སྐྱེ་དགོས་ཀྱི་ཡོད་རེད། གལ་ཏེ་བསམ་པ་ངེས་འབྱུང་གི་བསམ་པ་དང་དེ་འདྲའི་འདྲ་བོ་ཅིག་མ་སྐྱེས་སོང་ན་བདག་མེད་ཅིག་དེ་གི་རྟོགས་བཞག་པའི་གི་བདག་མེད་དེ་བདག་མེད་མཚན་ཉིད་པ་རེག་གི་ཡོད་མ་རེད། ཡང་ན་ནི་ཆད་ལྟ་ལ་ལྷུང་འདུག་གི་རེད། ཡང་ན་ནི་གང་ཟག་དེ་ཉིད་གལ་ཏེ་སྲིད་པ་བདག་མེད་རྟོགས་པའི་གི་ལག་རྗེས་ལ་ཨ་ནི་ལས་རྒྱུ་འབྲས་ལ་སྤྱི་ཚོགས་ཨ་ནི་འཁོར་བ་ལ་ངེས་འབྱུང་དེ་འདྲ་བོ་ཅིག་མ་སྐྱེས་སོང་ན་གང་ཟག་དེ་ཡ་མེད་ཆགས་ཡ་གི་ཉེན་ཁ་ཡོད་རེད། གང་ཡང་གྲུབ་ཀྱི་མི་འདུག་སྙམ་ནས་ད་བསད་ན་གཏུབ་ན་ལས་རྒྱུ་འབྲས་ལ་ཁྱད་གསོད་ཆགས་ཡ་ཆགས་སོང་ན་ཁོང་གིས་རྟོགས་བཞག་པའི་གི་བདག་མེད་དེ་བདག་མེད་མཚན་ཉིད་པ་རེག་གི་ཡོད་མ་རེད། འོ་དེ་དང་གཅིག་པ་བྱས་ནས་ཐེག་པ་ཆེན་པོའི་གི་ལྟ་བ། དབུ་མའི་གི་ལྟ་བ་སྟོང་པ་ཉིད་འམ་སྤྲོས་བྲལ་ཆེན་པོ་དེ་རྟོགས་པའི་གི་ལག་རྗེས་ལ་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ལ་སོགས་པ་དེ་ངང་གིས་སྐྱེ་དགོས་ཀྱི་ཡོད། འོ་དེ་གི་གནད་འགག་དེ་ལ་ཐུག་ནས་ད་ཀློང་ཆེན་རབ་འབྱམས་དང་རྒྱལ་བ་ཀློང་ཆེན་རབ་འབྱམས་ཀུན་མཁྱེན་མི་ཕམ་རྒྱ་མཚོ་དེ་དག་གིས་ད་ང་ཚོ་དབུ་མ་འཇུག་པའི་སྐབས་སུ་ད་ལུགས་འདི་ལས་ནི་ཉན་ཐོས་དང་རང་སངས་རྒྱས་རྣམས་ལ་ཡང་ཆོས་ཐམས་ཅད་རང་བཞིན་མེད་པར་ཤེས་པ་ཡོད་དོ་ཞེས་པའི་གི་ལུང་དེ་དག་དྲངས་ནས་ད་ང་ཚོའི་བོད་ཀྱི་མཁས་པ་མང་པོ་ཅིག་གིས་ད་ཉན་རང་ལ་ཆོས་ཀྱི་བདག་མེད་རྫོགས་པར་རྟོགས་པ་ཡོད་མེད་ཀྱི་དཔྱད་པ་བྱས་པ་དེའི་ཚེ་ན་ད་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་ཞེས་པ་དེ་ཉིད་ད། ཆོས་ཀྱི་བྱེ་བྲག་ང་ཙམ་པོ་ཞིག་རྟོགས་པ་དེ་ལ་ད་ཆོས་ཀྱི་བདག་མེད་རྟོགས་ཞེས་པའི་གི་ཐ་སྙད་སྦྱར་དགོས་ཀྱི་ཡོད། ད་ཆོས་ཀྱི་བྱེ་བྲག་ང་ཙམ་པོ་ཅིག་ཨ་ནི་དེ་ལ་ཡང་ཆོས་ཞེས་པའི་གི་ཐ་སྙད་སྦྱར་གྱི་རེད། འོ་རྟོགས་པ་དེ་རྟོགས་པ་དེ་ལ་ཨ་ནི་ཆོས་ཀྱི་བདག་མེད་རྟོགས་ལབ་ནས་ཐ་སྙད་སྦྱར་གྱི་འགྲིག་གི་རེད། ཡང་ན་ནི་གང་ཟག་རང་བདག་མེད་རྟོགས་པར་བྱེད་པ་ལ་ད་གདགས་གཞི་ཕུང་པོ་དེ་ཉིད་རང་གི་གང་ཟག་ཁོ་རང་གི་རྒྱུད་ཀྱིས་བསྡུས་པའི་ཕུང་པོ་དེ་ཉིད་ཨ་ནི་རང་བཞིན་མེད་པར་རྟོགས་དགོས་ཀྱི་ཡོད། འོ་དེ་རྟོགས་པ་ལ་ཨ་ནི་ཆོས་ཀྱི་བདག་མེད་རྟོགས་པའི་གི་ཐ་སྙད་སྦྱར་དགོས་ཀྱི་ཡོད་མ་གཏོགས། དེ་ཡང་ཨ་ནི་ཉན་རང་གི་དེ་ཡང་ཨ་ནི་ཐེག་པ་ཆེན་པོའི་སྐབས་ནས་བསྟན་བཞག་པའི་གི་ཨ་ནི་སྟོང་པ་ཉིད་དེ་རེད་པས་ལབ་ན་དེ་ཡང་སྟོང་པ་ཉིད་དེ་མ་རེད། དེ་ཡང་མཐའ་དང་པོ་བཀག་ཙམ་གྱི་མེད་དགག་དེ་རེད་མ་གཏོགས་ཡུལ་ཆོས་ཀྱི་དབྱིངས་སྤྲོས་པ་ཐམས་ཅད་དང་བྲལ་བཞག་པའི་གི་སྟོང་པ་ཉིད་དེ་ལ་བསམ་བཏང་སོང་ན། ཆོས་ཅན། ཀ་བ་བུམ་པ་སོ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 ་ལ་ཨ་ནི་ཆོས་ཉིད་སོ་སོ་སོ་བཞག་ཡ་མེད། དཔེར་ན་ང་ཚོ་གནས་སྐབས་ཀྱི་ང་ཚོ་བུམ་པའི་ཆོས་ཉིད་ཀ་བའི་ཆོས་ཉིད་དེ་དག་བཤད་པ་དེ་ཡང་མཐའ་དང་པོ་བཀག་ཙམ་གྱི་མེད་དགག་ཅིག་ལ་ཨ་ནི་བུམ་པའི་ཆོས་ཉིད་རྟོགས་ཀ་བའི་ཆོས་ཉིད་རྟོགས་ལབ་ནས་ཐ་སྙད་སྦྱར་དགོས་ཡོད་མ་གཏོགས་གཅིག་གི་སྟོང་ཉིད་གང་ཡིན་པ་དེ་ནི་ཀུན་གྱི་སྟོང་ཉིད་ཞེས་པ་དེ་དེ་ཕར་འགྲེལ་བཤད་རྒྱག་ཙམ་པ་ལ་ན་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ཡུལ་ཆོས་ཀྱི་དབྱིངས་དང་བྲལ་བའི་གི་ད་སྤྲོས་བྲལ་ཆེན་པོ་འོ་དེ་གི་དབང་དུ་བྱས་སོང་ན། ད་ཀ་བའི་ཆོས་ཉིད་དང་བུམ་པའི་ཆོས་ཉིད་ལ་ནི་ག་དགོས་ཀྱི་ཡོད་མ་གཅིག་དམིགས་བསལ་ག་དགོས་ཀྱི་ཡོད་མ་རེད། དེ་ཙམ་པ་ལ་ད་ཉན་ཐོས་ཀྱིས་རྟོགས་བཞག་པའི་གི་ད་ཕུང་པོ་བདེན་མེད་རྟོགས་བཞག་པའི་གི་བདེན་མེད་དེའང་མཐའ་དང་པོ་བཀག་ཙམ་གྱི་མེད་དགག་དེ་ལ་ངོས་འཛིན་དགོས་ཀྱི་ཡོད། ད་མཐའ་དང་པོ་བཀག་ཙམ་གྱི་མེད་པ་ངོས་འཛིན་ཙམ་པ་ལ་ད་དེ་གི་ཕུང་པོ་བདེན་མེད་རྟོགས་ན་ཡང་ད་རང་རྒྱུད་ཀྱིས་བསྡུས་པའི་ཕུང་པོ་བདེན་མེད་རྟོགས་ན་ཡང་ད་གཞན་རྒྱུད་ཀྱིས་བསྡུས་པའི་ཕུང་པོ་བདེན་མེད་རྟོགས་མ་རྟོགས་དང་ཆོས་ཅན་ཀ་བ་བུམ་པ་ལ་སོགས་པ་བདེན་མེད་རྟོགས་མ་རྟོགས་ཀྱི་རྣམ་གཞག་དེ་ནི་ཤེས་དགོས་ཡོད་རེད། དེ་ཙམ་པ་ད། སྔ་འགྱུར་རྙིང་མ་པའི་གི་འདོད་པ་འདྲ་བོ་ཟེར་ན་ལྟ་བ། ད་ཆོས་ལུགས་འདོད་ཚུལ་སོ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 ་ཡོད་རེད། འགའ་ཞིག་གིས་ད་ལྟ་བ་ཐེག་ཆེན་སྤྱོད་པ་ཐེག་དམན། འགའ་ཞིག་གིས་སྤྱོད་པ་ཐེག་ཆེན་ལྟ་བ་ཐེག་དམན་དེ་འདྲའི་འདྲ་བོ་འདུག་ང་ཚོའི་འདྲ་བོ་ཡིན་སོང་ན་སྔ་འགྱུར་རྙིང་མ་ཡིན་སོང་ན་སྤྱོད་པ་ཐེག་ཆེན་ཡིན་སོང་ན་ལྟ་བ་ཡང་ཐེག་ཆེན། དཔེར་ན་ཉན་ཐོས་སྡེ་པ་ཞེས་ཙམ་པ་ཉན་ཐོས་སྡེ་པ་ཟེར་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཡིན་སོང་ན། ཨ་ནི་ཐེག་པ་དམན་པ་ཞེས་ཁོང་རྣམ་པ་ཡིན་སོང་ན་ད། ཉན་རང་གི་ཁོངས་སུ་ལ་ཕར་འདུག་རང་རྒྱལ་འདྲ་བོ་ཡིན་སོང་ན་སེམས་ཙམ་པ་གི་གྲུབ་མཐའ་དང་གཅིག་མཚུངས་འདྲ་བོ་ཁས་ལེན་མཁན་འདྲ་བོ་ཞིག་ཁས་ལེན། ཡིན་ན་ཡང་ད་ཁོང་དེ་དག་གི་རྒྱུད་ལ་ད་སྙིང་རྗེ་ཆེན་པོ་དང་དེ་དག་མེད་པ་ཞེས། ད་ཐེག་པ་ཆེན་པོ་ལ་ཙམ་པ་ལ་རང་རྒྱུད་པ་དང་དབུ་མ་སེམས་ཙམ་པ་དང་རང་དབུ་མ་པ་ཞེས་དེ་དག་ཞེས་ཙམ་པ་ལ་ད་ལྟ་བ་ཡིན་སོང་ན་ཡང་མཐར་ཐུག་ལ་སྤྲོས་བྲལ་ཆེན་པོ་དེ་རེད། སྒོམ་པ་ཡིན་སོང་ན་དེ་དགོས་ཀྱི་རེད། སྤྱོད་པ་ཡིན་སོང་ན་ད་བྱང་ཆུབ་ཀྱི་སེམས་དང་རྒྱུད་ལ་བྱང་ཆུབ་ཀྱི་སེམས་དང་དེ་དག་ངེས་པར་དུ་དགོས་ཀྱི་རེད་མ་གཏོགས་དེ་མེད་སོང་ན་འགྲིག་གི་མེད་ལབ་ཙམ་པ་ལ་ད་ལྟ་བའི་རྗེས་སུ་སྒོམ་པ་སྒོམ་པའི་རྗེས་སུ་སྤྱོད་པ་འོ་འདི་འདྲའི་འདྲ་བོ་ཞུ་དགོས་ཀྱི་སྒྲུབ་དགོས་ཀྱི་ཡོད་ལབ་ནས་ད་ངེད་ཀྱི་འདི་ནང་ལ་ད་བརྗོད་བྱེད་ཀྱི་གཙོ་བོ་འདྲ་བོ་ཅིག་དེ་ཙམ་ཡིན་ཞུ་ཡ་ཡིན། ཨོ་ལགས་སོ། དེ་ནས་དྲི་བ་བཏང་མཁན་རྣམ་པ། དྲི་བ་བཏང་དུས་རྒྱབ་ལྗོངས་ཤིག་ར་མི་འཇོག་ཅེས། ཨ་ནི་དོན་དག་རྡོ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 ག་དེ་བཏང་རོགས་བྱས་ན། ཨ་ནི་ཚང་མ་ལ་གོ་སྐབས་རག་པའི་ཆེད་དུ་ཡང་མི་རེ་རེ་གི་དྲི་བ་གསུམ་བཞི་དེ་འདྲ་མ་བཏང་བ་བྱས་ན། ཨ་ནི་ཚང་མ་ལ་གོ་སྐབས་རག་ཡ་རེད། དེ་ཚོ་ཕན་འགྲོ་དྲན་གི་འདུག་ཨ་ནི་བཏང་རོགས་གནང་། ལགས་སོ། ད་ང་ལ་དྲི་ཡ་མང་པོ་ཅིག་འདུག་དེ་ན་ད་ལྟ་གཙོ་སྐྱོང་པ་དང་སློབ་དཔོན་རྣམ་པ་གཉིས་ཀྱིས་གསུང་ཡ་ནང་བཞིན་བྱས་ནས་དྲང་མོ་ལ་གོ་སྐབས་ཐོབ་ཡོད་ཅེས་དེ་ངས་དྲི་ཡ་ཆུང་ཆུང་གཉིས་ཕུལ་ཡ་ཡིན། ད་ད་ལྟ་དེ་སློབ་དཔོན་ལགས་ཀྱིས་སོ་སོའི་སྐྱེ་བོ་གི་ལྟ་བ་གཏན་ལ་མེད་དེ་ཅིག་ཅར་དུ་ཕར་ཐོན་བྱུང་། སྒོམ་པའི་དུས་སུ་སྒྲིབ་པ་ཐམས་ཅད་ག་རེ་ཟེར་ན་དེ་ཅིག་ཅར་དུ་བཀག་ནས་སྒོམ་ཐུབ་ཀྱི་མ་རེད་གསུངས་སོང་ཨ། ལགས་སོ་ལགས་སོ། ད་ལྟ་བ་གཏན་ལ་ཕབ་འོང་དུས། མཐའ་བཞིའི་སྤྲོས་པ་ཐམས་ཅད་དུས་ཅིག་ཅར་དུ་ཁེགས་པའི་རིགས་ཤེས་རྗེས་དཔག་ཅིག་ཡོད་རེད། དེ་གིས་སྤྲོས་བྲལ་རྟོགས་ཀྱི་རེད། ད་སྤྲོས་བྲལ་རྟོགས་སོང་བ་ཡིན་ན་དེ་སློབ་དཔོན་ལགས་ཀྱིས་ད་ལྟ་བསམ་ཤོག་ནང་ལ་སྤྲོས་བྲལ་རྟོགས་མཁན་གྱི་བློ་དེ་ལ་ཕལ་ཆེར་མཉམ་གཞག་ཡེ་ཤེས་དགོས་ན་གསུང་གི་འདུག་དེ་གཉིས་འགལ་གྱི་མ་རེད་ཟེར་དེ་དྲི་བ་དང་པོ་དེ། ད་དྲི་བ་གཉིས་པ་དེ་ཐལ་རང་གཉིས་མཐར་ཐུག་ལྟ་བ་མི་འགལ་གསུངས་སོང་ང་། མཐར་ཐུག་ལྟ་བ་གཅིག་ཡིན་གསུངས་སོང་ང་། བྱས་དུས་ད་མཐར་ཐུག་ལྟ་བ་གཅིག་ཡིན་ཟེར་ཡ་དེ་ཡོད་མིན་མེད་མིན་གྱི་ལྟ་བ་དེ་རེད། ཡོད་མིན་མེད་མིན་གྱི་ལྟ་བ་དེ་ཡིན་ཙང་། ད་དཔེར་ན་ཀ་བའི་སྟེང་གི་གནས་ལུགས་འདྲ་བོ་ཞིག་གཏན་ལ་ཕབ་ན་ཁོ་རང་ཀ་བ་ཡོད་པ་མེད་པ་གཉིས་ཀ་གཉིས་མེད་ཐམས་ཅད་བཀག་གི་ཡོད་རེད། བཀག་འོང་དུས་རང་རྒྱུད་པའི་གཞུང་གང་ནང་ཡང་ཀ་བ་དགག་བྱ་བྱེད་གི་ཟེར་མེད་མ་ཟད་རང་རྒྱུད་པའི་གཞུང་ནང་ལ་ག་རེ་ཟེར་ན། སྣང་བའི་ཆོས་བཀག་གི་མེད་ཟེར་ནས་ད་ཡང་ནས་ཡང་དུ་གསུང་དགོས་རེད། དཔེར་ན་དབུ་མ་རྒྱན་ནང་ལ། བདག་ནི། སྣང་བའི་ངང་ཅན་གྱི་དངོས་པོ་འགོག་པར་མི་བྱེད་དོ་ཟེར། དབུ་མ་བདེན་གཉིས་ནང་ལ་སྣང་བའི་ངོ་བོ་གང་ཡིན་པ་དེ་ནི་འགོག་པ་ཉིད་མ་ཡིན་ཟེར་ནས་རེད། སྣང་བ་ཀུན་རྫོབ་ཀྱི་ཆོས་ཐམས་ཅད་བཀག་ཡ་ཡོད་མ་རེད་ཟེར། ཐ་སྙད་སེལ་སྒྲུབ་ཁས་ལེན་ནས། རྩ་བ་ནས་བཀག་ཡ་ཡོད་མ་རེད་ཟེར། རང་རྒྱུད་དོན་དམ་གཏན་ལ་ཕབ་བྱེད་ཀྱི་གཏན་ཚིགས་རང་རྒྱུད་ཀྱི་གཏན་ཚིགས་ངེས་པར་དུ་དགོས་རེད་ཟེར་ནས་དེ་ཁས་ལེན་གྱི་རེད་ལ། རང་རྒྱུད་ཀྱི་གཏན་ཚིགས་ཀྱིས་ད་ཡོད་མིན་མེད་མིན་གྱི་ལྟ་བ་གཏན་ལ་ཕབ་ཐུབ་ཀྱི་མ་རེད། མི་ཐུབ་འོང་དུས་ད་རང་རྒྱུད་པའི་གཞུང་ནང་ལོགས་ལ། ཡོད་མེད་མཐའ་ཐམས་ཅད་བཀག་ས་གི་གསུང་བཀག་ས་དེ་འདྲ་ཅིག་ཡོད་རེད། རྒྱ་གཞུང་ནང་ལོགས་རེད། མེད་ན་དེ་ནི་ཐལ་རང་གཉིས་མཐར་ཐུག་ལྟ་བ་གཅིག་ཡིན་ཟེར་དུས་ངས་ཁོ་རང་མི་འདོད་ཟེར་དྲན་དེ་ཡིན་ལགས། ལགས་སོ། ད་ལྟ་ཁྱེད་ཀྱིས་དང་པོ་ད་མཐའ་དང་པོ་མཐའ་ཐམས་ཅད་དང་བྲལ་ཞེས་པའི་གི་ལྟ་བ་གཏན་ལ་འབེབས་པའི་གི་རྣམ་རིག་པ་ཅིག་ཡོད་རེད་ལ་ར་ལ། འོ་དེ་གི་ད་ལྟ་བའི་གི་གཏན་ལ་འབེབས་ཞེས་པའི་གི་རིག་པ་དེ་གི་ད་ཡུལ་ཆོས་ཀྱི་དབྱིངས་སྤྲོས་པའི་མཐའ་བརྒྱད་དང་བྲལ་བ་དེ་རྟོགས་ཀྱི་རེད་པས་རྟོགས་མ་རེད་ཞུས་ར། ད་རྟོགས་ཀྱི་ཡོད། རིགས་པའི་གི་སྒོ་ནས་གྲུབ་པའི་སྒོ་ནས་རྟོགས་ཀྱི་ཡོད། ཡིན་ན་ཡང་སྒོམ་པས་ཉམས་སུ་བླངས་ཙམ་པ་ལ་ཨ་ནི་དེ་འདྲ་བོ་སྒོམ་ཐུབ་ཀྱི་མེད། ཨ་ནི་སྒོམ་མ་ཐུབ་པ་དེ་ག་རེ་རེད་ལབ་ན། གང་ཟག་གཉིས་མེད་ཀྱི་ད་བག་ཆགས་དང་དེ་གི་དབང་བསྒྱུར་གཙོ་བོ་བྱས་ནས་བག་ཆགས་དང་ང་ཚོ་གི་ཐོག་མ་ནས་གོམས་བཞག་པའི་གི་གོམས་པ་དེ་གི་དབང་བསྒྱུར་བྱས་ནས་ད་ང་ཚོ་གི་སྤྲོས་བྲལ་སྒོམ་སོང་ན་ཡང་སྒོམ་ན་ཡང་སྒོམ་པ་ལ་དཔེ་གདིང་ཐུབ་པ་དང་ཨ་ནི་མཉམ་པར་བཞག་ཐུབ་ཀྱི་མེད། དེ་ཙམ་པ་ལ་སྒོམ་དུས་ཙམ་པ་ལ་ད་100%སྒོམ་མི་ཐུབ་ལབ་ན་དེ་ནི་ཞུ་གི་ཡོད་ས་མ་རེད། ཕལ་ཆེ་བ་ད་གང་ཟག་འགའ་ཤས་ཀྱིས་ད་རྟོག་བྲལ་དུས་མཉམ་ཨིནྡྲ་བོ་དྷི་ཅན་ལབ་ཙམ་པ་ད་རྟོག་པ་དང་གྲོལ་བ་ཨིན་འདྲ་ཡང་རིགས་ཡང་བཤད་ཀྱི་ཡོད་རེད། འགའ་ཤས་ད་དབང་པོ་རྣོན་པོའི་གི་ཁྱད་པར་གྱི་སྒོ་ནས་སྒོམ་མི་ཆོག་པ་དེ་ཡིན་གསུང་གི་ཡོད་ས་མ་རེད་དེ། ཡིན་ན་ཡང་ད་སོ་སོ་སྐྱེ་བོ་གང་ཟག་ཕལ་པ་ཅིག་གི་དབང་ནས་བསམ་བཏང་སོང་ན་ནི་སྒོམ་ཐུབ་ཀྱི་ཡོད་མ་རེད། དེ་ལ་མཉམ་པར་བཞག་ཐུབ་ཀྱི་ཡོད་མ་རེད། དེ་ཙམ་པ་ལ་ད་འཛིན་སྟངས་ངང་གིས་ཞིག་དགོས་ཀྱི་ཡོད། དེ་ཙམ་པ་ད་འཛིན་སྟངས་སྒོམ་ལབ་ཙམ་པ་ལ་ད་ག་འདྲའི་འདྲ་བོ་ཅིག་ལ་ཚད་བཟུང་དགོས་ཀྱི་རེད་ལབ་ན་ཅིག་བློ་བརྟན་པོ་ཅིག་བསྡད་ཐུབ་ཡ་ཅིག་འོ་དེ་འདྲའི་འདྲ་བོ་ཅིག་བྱས་ན་ཐུབ་ཀྱི་མ་རེད། འོ་འདི་ཙམ་པ་ལ་ད་འཛིན་སྟངས་ངང་གིས་ཞིག་ནས་འགྲོ་དགོས་ཀྱི་ཡོད་ལབ་ན་ད་ཅིག་ཞུ་ཡ་དེ་རེད། རྟོགས་ཡ་དེ་ད་སྐད་ཅིག་གཅིག་ལ་རྟོགས་དགོས་ལ་སྐད་ཅིག་གཅིག་དང་པོ་ལྟ་བ་གཏན་ལ་ཕབ་སྐད་ཅིག་གཅིག་ལ་རྟོགས། སྐད་ཅིག་གཉིས་པ་ནས་སྤྲོས་པ་སླེབས་ཡོང་དགོས་རེད། རེད་རེད་རེད། སླེབས་ཡོང་དུས་ད་སྒོམ་ཡ་དེ་སྤྲོས་བྲལ་སྒོམ་གི་མི་འདུག་རྟོགས་ཡ་དེ་སྤྲོས་བྲལ་རྟོགས། རེད་རེད། དེ་ཆོག་གི་རེད་ལ། རེད་རེད། ད་རྟོགས་པ་དེ་ག་རང་གིས་སྒོམ་ན་ཡང་བློ་ངང་གིས་དེ་ག་རང་ལ་བཞག་ཐུབ་པའི་ངེས་པ་ཡོད་མ་རེད། དཔེར་ན་ད་ལྟ་ངེད་ཀྱིས་འདི་ལ་དཔེ་གོམས་པ་ཤུགས་ཆེ་པོ་ཡོད་པའི་གི་གང་ཟག་ཅིག་གིས་ད་ད་ལྟ་སྟོང་ཉིད་འདྲ་བོ་འདི་ལ་ཤེས་སོང་ན་ཕྱི་ལོགས་མིག་མཐོང་བ་ཙམ་གྱིས་ཀྱི་ཨ་ནི་ཆོས་ཅན་རང་མཚན་པ་འདི་ཚོ་ཚུན་ཙམ་པ་ལ་བདེན་འཛིན་གྱི་བློ་ངང་མང་ཤུགས་ཀྱིས་སྐྱེ་གི་ཡོད་རེད་མ་གཏོགས་ལྟ་བའི་གི་རྗེས་སུ་གང་གར་གོམས་པ་དེ་འགྲོ་ཐུབ་ཀྱི་ཡོད་མ་རེད། དེ་ཞུ་ཡ་ཡིན། ད་ནི་རང་རྒྱུད་པའི་གི་གཞུང་དེ་དག་ནང་ལོགས་ལ་ཨ་ནི་ད་ལྟ་ཐ་སྙད་ཚད་གྲུབ་ཁས་ལེན་ཞེས་པ་ར། འོ་ད་རྣམ་གྲངས་པའི་དོན་དམ་བདེན་པ་དབུ་མ་རྒྱན་དང་དེ་དག་གི་གཞུང་ནང་ལོགས་ལ་རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་འབེབས་པའི་སྐབས་སུ་ཐ་སྙད་ཚད་གྲུབ་ཁས་ལེན་པ་དེ་འོས་ཤིང་འཚམས་པ་ཡིན། དེ་ལ་དཔེ་མ་སྲིད་སྐྱོན་མེད་པ་དེ་བདེན་གྱི་ཡོད་གསུངས་བཞག་ཡོད་རེད། ད་མཐར་ཐུག་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་ལ་ད་ལྟ་དབུ་མ་རྒྱན་གྱི་ནང་ལ་ཨ་ནི་ད་ལྟ་ཡོད་ཅེས་ག་རེ་ཟ་དེ། ད་ལྟ་དབུ་མ་རྒྱན་གྱི་གཞུང་དེ་དག་ནང་ལ་ཐ་མ་ཐ་མ་ལ་ཨ་ནི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་བཤད་བཞག་ཡོད་རེད། དེ་ན་དེ་བཤད་པའི་གི་ད་རྩ་བ་འདྲ་བོ་ཞིག་ཨ་ནི་ད་ལྟ་གང་ཚེ་སྐྱེ་ག་རེ་ད་དེ་ད་ཁ་ཐུག་དྲན་ཐུབ་མ་སོང་། དེ་རེད་ལ། དཔེར་ན་འདུས་བྱས་ར། མ་གྲུབ་ཕྱིར་འདུས་མ་བྱས་ཇི་ལྟར་གྲུབ་ཟེར་གྱི་འདུག་དེ་མ་རེད་ལ་དགོངས་དག་ད་སྐར་མ་གཅིག་རྗེས་ལ་ངས་ཞུ་ཡ་ཡིན། ད་ང་དེ་དྲན་མ་སོང་། ལགས་སོ། ད་སློབ་དཔོན་སྤེན་པ་ཚེ་རིང་མཆོག་ལ་གུས་འདུད་དང་བཅས་ཏེ་དྲི་བ་ཅིག་ཞུ་ཆོག་པ་བྱས། ཨ་ནི་ད་ངའི་དྲི་བ་དེ་ཨ་ནི་རྒན་ལགས་ཀྱི་གསུང་སྟངས་བྱས་ན་ད་གཙོ་བོ་ཨ་ནི་སྔ་འགྱུར་རྙིང་མའི་གི་ད་ལྟ་བ་གི་གཞི་བཞག་ས་ད་དེ་དེ་ནི་ཐལ་འགྱུར་བའི་གི་ལྟ་བ་ཅིག་དེ་འདྲས་ཅིག་བྱས་སོང་། ཨ་ནི་ད་འདི་གི་དེ་ནི་སྤྲོས་བྲལ་གྱི་ལྟ་བ་ཟེར་དགོས་རེད། ཡང་ན་སྟོང་ཉིད་ཀྱི་ལྟ་བ་འདི་ད་ལྟ་བ་མཐར་ཐུག་པ་འདྲ་བོ་ཅིག་ད་གཙོ་བོ་དེ་འདི་བཀའ་བར་པ་གི་བཀའ་ལ་བཞག་དགོས་རེད་བ། རེད་ལ། དེ་འདྲས་ཡིན་དུས་ད་ངའི་དྲི་བ་དེ་ག་རེ་རེད་ཟེར་ན། ཨ་ནི་བཀའ་བར་པ་ཐལ་འགྱུར་བའི་གི་ལྟ་བ་འདི་གཙོ་བོ་སྤྲོས་བྲལ་སྟོང་ཉིད་འདི་སྒོམ་པ་གི་ཨ་ནི་ཅིག་རྟགས་ཀྱི་དགག་བྱ་ཆ་ཚང་ཅིག་ཁེགས་ཐུབ་ཀྱི་ཡོད། བཀག་ཐུབ་ཀྱི་ཡོད་ན། ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་ཅིག་བཀའ་འཁོར་ལོ་རིམ་པ་གསུམ་བསྐོར་བ་ཡ། དཔེར་ན་བྱམས་པ་མགོན་པོ་གིས་འཇིག་རྟེན་ཞི་བའི་ལམ་ལ་འཇུག་བར་དུ་རྒྱུད་སྨིན་པར་བྱེད་པ། མཐར་ལུང་སྟོན་པ་བྱེད། ཨ་ནི་ད་ག་ནང་བཞིན་གྱི་ཟླ་བ་གྲགས་པ་དང་དེ་ནས་ཀླུ་སྒྲུབ་ཁོང་རྣམ་པ་གཉིས་ཀྱིས་དང་པོ་བདག་སྟོན་པ། བར་དུ་བདག་མེད་པར་སྟོན་པ། ཐ་མ་ལྟ་ཞིག་ཀུན་ཏུ་ཞེས་གསུང་ཡ་དང་། ཨ་ནི་དེ་ལས་གཞན་པའི་གི་ད་ང་རང་ཚོ་སྤྱོད་འཇུག་གི་ནང་ལ་ཡ་ཅིག་སྟོང་ཉིད་བག་ཆགས་སྦུན་པ་ཡི། དངོས་པོ་བག་ཆགས་སྤངས་གྱུར་ཅིང་། ཅི་ཡང་མེད་ཅེས་བསྒོམས་པ་ན། དེ་ཡང་ཕྱིས་ནས་གྲོལ་བར་འགྱུར་ཟེར་དུས། ད་འདི་གི་ང་རང་ཚོ་གི་བཀའ་བར་པའི་གི་བཀའ་ལ་ཡ་རྟགས་ཀྱི་དགག་བྱའམ་ལྟ་བ་ཁེགས་མ་ཐུབ་ཡ་ཅིག་ཨ་ནི་ལྷག་བསྡད་པའི་གི་བཟོ་འདྲ་ཅིག་ཨ་ནི་ཕྱི་མ་དེ་གི་དཔེར་ན། དང་པོ་བདག་ནི་རྟོགས་པ་སྟེ། བར་དུ་ག་རེ་ཟེར། དང་པོ་བདག་ནི་སྟོན་པ་སྟེ། བར་དུ་བདག་མེད་པར་སྟོན། ཐ་མ་ལྟ་ཞིག་ཀུན་ཏུ་ཟེར་དུས་འདི་ག་ལ་རྒན་གྱིས་ཐ་མ་གི་དེ་ནི་ལྟ་ཞིག་ཀུན་ཏུ་དེ་ལྟ་བ་དང་པོ་བར་དུ་བསྟན་པའི་གི་ལྟ་བ་དེ་གི་ཚང་མ་ཅིག་ཁེགས་ཐུབ་ཀྱི་ཡོད་ན། ཨ་ནི་ཐ་མ་ལ་ཨ་ནི་ལྟ་ཞིག་ཀུན་ཏུ་གསུང་དགོས་ཡ་དང་། ཨ་ནི་ཅི་ཡང་མེད་ཅེས་བསྒོམས་པ་ན། དེ་ཡང་ཕྱིས་ནས་གྲོལ་བར་འགྱུར་ཟེར་ལ་སོགས་པ་སྟོན་པའི་གི་དགོས་པ་མི་འདུག་སྟོན་པ་གི་དགོས་པ་མེད་པའི་གི་ཨ་ནི་ཆོས་མི་གསུང་ཙང་དེ་དགོས་པ་ཅིག་ཡོད་རྒྱུ་རེད། དེ་ཨ་ནི་རྒན་ལགས་ཀྱི་དགོངས་པ་ག་ནས་བཀྲལ་གི་ཡོད་ན། དཔེར་ན་ང་རང་ཚོ་མདོ་སྡེ་དགོངས་པ་ཉེར་འགྲེལ་དང་ཨ་ནི་གཟུངས་ཀྱི་དབང་ཕྱུག་ཞུས་པའི་གི་མདོ་དེ་ཚོ་ནང་ལ་བཀའ་བར་པ་འདི་རྩོད་པ་དང་བཅས་པ་རེད། དེ་དྲང་དོན་རེད་ཅེས་ཡང་སེ་ཡང་སེ་གསུངས་བསྡད་འདུག་བ། འོ་འདི་ཨ་ནི་རྒན་གྱིས་དགོངས་པ་ག་རེ་བཞེས་ཀྱི་ཡོད་ཟེར། ད་ལྟ་ཁྱེད་ཀྱིས་ད་དང་པོ་ཨ་ནི་སྒོམ་འདི་ད་ད་ལྟ་ཐ་མ་ལ་ཅི་ཡང་མེད་ཅེས་བསྒོམས་ན། དེ་ཡང་ཕྱིས་ནས་སྤོང་བར་འགྱུར་ཞེས་དང་། དེ་དག་ཐམས་ཅད་སྒོམ་པའི་གི་རིམ་པ་ཤེས་དགོས་རེད། གང་ཟག་གི་སྒོམ་པའི་གི་རིམ་པ་ཤེས་དགོས་རེད། འོ་དེ་ཙམ་པ་ལ་དེ་ལ་ད་ཁྱད་པར་ཅི་ཡང་མི་འདུག་རྒན་ལགས་དེ་སྟོང་ཉིད་བག་ཆགས་སྦུན་པ་ཡི། སྟོང་ཉིད་བག་ཆགས་སྦུན་པ་ཡི། དངོས་པོ་བག་ཆགས་སྤོང་འགྱུར་ཞིང་ལབ་ཙམ་པ་ད། སྒོམ་རིམ་གཅིག་བཤད་ཀྱི་འདུག་བ། རེད། སྒོམ་པའི་གི་རིམ་པ་རེད། སྒོམ་རིམ་གཉིས་པ་ཡང་བསྐྱར་ཅིག་བཤད་ཀྱི་འདུག་བ། རེད་རེད། ཅི་ཡང་མེད་ཅེས་བསྒོམས་པས་ན་ཟེར་དུས་དེ་གཅིག་པོ་གིས་འདང་གི་མེད་པ། དེ་གཅིག་པོ་གིས་གོ་ཆོད་ཀྱི་མེད་པ། ཅི་ཡང་མེད་ཅེས་བསྒོམས་པས་ན། དེ་ཡང་ཕྱིས་ནས་གྲོལ་བར་འགྱུར་ཟེར་ཡང་བསྐྱར་ཅིག་བསྒོམ་བྱ་ཞིག་ཡོད་པ། ཡང་བསྐྱར་ཨ་ནི་འགོག་རྒྱུ་ཞིག་ཡོད་པ་ཅིག་ཤུགས་ལ་བསྟན་གྱི་འདུག་བ། མ་རེད། དང་པོ་སྟོང་ཉིད་བག་ཆགས་སྦུན་པས་ན། དངོས་པོ་བག་ཆགས་སྤོང་འགྱུར་ཞིང་། ཅི་ཡང་མེད་ཅེས་བསྒོམས་ན། དེ་ཡང་ཕྱིས་ནས་སྤོང་བར་འགྱུར་ཞེས་པའི་སྐབས་སུ་ད་དང་པོ་མཐའ་དང་པོ་སྟོང་ཉིད་ཞེས་པ་དེ་སྐབས་དེ་གི་སྟོང་ཉིད་དེ་ཉིད་སྟོང་ཉིད་སྤྲོས་བྲལ་དེ་ལ་གོ་ཡ་མ་རེད། དེ་མཐའ་དང་པོ་བཀག་ཙམ་གྱི་མེད་དགག་དེ་ལ་གོ་ཡ་རེད། ད་སྟོང་ཉིད་བག་ཆགས་སྦུན་པས་ན། ད་མཐའ་དང་པོ་བཀག་ཙམ་གྱི་མེད་དགག་དེ་ལ་གོམས་སོང་ན་དངོས་པོ་གི་བག་ཆགས་ལ་ཙམ་པ་ད་བདེན་གྲུབ་བདེན་པར་འཛིན་པའི་གི་བདེན་འཛིན་མཐའ་དང་པོ་བཀག་ཙམ་འཛིན་པའི་གི་འཛིན་པ་ཅིག་ཡོད་ར། འོ་དེ་བཀག་གི་ཡོད་རེད། ད་རིམ་པས་རིམ་པས་མ་བྱས་ཅི་ཡང་མེད་ཅེས་ལ་ཙམ་པ་ད། དེའི་སྐབས་སུ་ཡོད་མེད་མེད་མིན་སླེབས་ཀྱི་ཡོད་རེད། མཐའ་དང་པོ་བཀག་ཙམ་གྱི་སྟོང་ཉིད་དེ་ཉིད་གོམས་སོང་ན་དངོས་པོ་ཡོད་འཛིན་བཀག་གི་རེད། ད་ཡོད་པ་དེ་མེད་པ་བཀག་པའི་རྗེས་སུ་མེད་འཛིན་ལས། མེད་འཛིན་དེ་བཀག་ཙམ་པ་གཉིས་ཀ་ད་ལྟ་ཡོད་པ་དང་མེད་པ་གཉིས་ཀ་གི་འཛིན་པ་བཀག་ཙམ་པ་ལ་ཐ་མ་ཐམས་ཅད་དང་ཅི་ཡང་མེད་པའི་གི་དེ་འདྲ་བོ་གི་ཅི་ཡང་མེད་འཛིན་པའི་གི་འཛིན་པ་དེ་ཡང་ཁེགས་སོང་ན་ད་ཡུལ་ཆོས་ཀྱི་དབྱིངས་སྤྲོས་པ་ལ་སྤྲོས་བྲལ་དེ་ལ་རེག་པ་རེད་ལ། ད་དེ་འདྲ་བོ་ཐ་སྙད་སྦྱར་བ་རེད། ཁྱེད་རང་ངའི་གཙོ་བོ་དྲི་བ་དེ་བཀའ་བར་པ་ལ་བཤད་བསྡད་པའི་གི་ལྟ་བ་ཞིག་འདུག་བ། སྟོང་ཉིད་སྤྲོས་བྲལ་གྱི་ལྟ་བ་རེད། རེད། དེ་གི་ལྟ་བ་ཐམས་ཅད་ཁེགས་ཐུབ་ཀྱི་ཡོད་དམ་མེད། དེ་གི་ལྟ་བ་ཐམས་ཅད་ཁེགས་ཐུབ་ཀྱི་ཡོད་ན་བཀའ་ཐ་མ་ཡང་བསྐྱར་ཆོས་ཀྱི་འཁོར་ལོ་ལྟ་ཞིག་ཀུན་ཏུ་ཟེར་ཡ་དང་ཨ་ནི་འདི་འདྲས་གསུང་དགོས་ཡ་དགོས་པ་མི་འདུག་ངས་འདི་གཙོ་བོ་འདི་ཞུ་གི་ཡོད། འདི་རེད། ད་ཁྱེད་ཀྱིས་སྤྱིར་བཏང་བཀའ་བར་པ་དང་བཀའ་ཐ་མ་ལ་ད་འདོད་ཚུལ་སོ་སོ་རེད། ད་བཀའ་ཐ་མ་འདྲ་བོ་ཡིན་ཟེར་ན་ང་ཚོ་འདྲ་བོ་ཡིན་ཟེར་ན་ལེགས་པར་རྣམ་པར་སྦྱངས་པའི་ཆོས་ཀྱི་འཁོར་ལོ་ཨ་ནི་གཙོ་བོ་སྔགས་ཀྱི་གཞུང་དང་དེ་དག་བཤད་པ་ལ་བཤད་ཀྱི་ཡོད་རེད། ཨ་ནི་འགའ་ཤས་ཀྱིས་ནི་ད་བཀའ་བར་པ་དང་བཀའ་དང་པོ་ཐོག་མཐའ་བར་གསུམ་སངས་རྒྱས་ཀྱི་གསུང་གི་སྒོ་ནས་ད་དང་པོ་གསུང་བ་བར་པ་གསུང་བ་ཐ་མ་གསུང་སྟངས་ཀྱི་སྒོ་ནས་བཤད་ཀྱི་ཡོད་རེད། སྐབས་འགའ་ཤས་ཀྱིས་བརྗོད་བྱ་གི་སྒོ་ནས་བཤད་ཀྱི་ཡོད་རེད། བརྗོད་བྱ་ཡིན་ཟེར་ན་སྟོང་ཉིད་ལྟ་བ་གཏན་ལ་འབེབས་བྱེད་པའི་གི་ལྟ་བ་དེ་དག་ལ་བཀའ་བར་པའི་གི་ཆོས་འཁོར། ད་སྟོང་ཉིད་མ་ཡིན་པའི་གི་ད་ཨ་ནི་ཐ་སྙད་ཀྱི་ཆོས་ལས་འབྲས་ཀྱི་རྣམ་གཞག་དེ་དག་བཤད་པ་ལ་ཡང་བཀའ་ཐ་མ་ལ་ནི་ཤེས་ཨེ་འདྲ་འདྲ་བོ་ད་རིགས་སྣ་ཚོགས་པ་ཞིག་མང་པོ་ཞིག་ཡོད་རེད། དེ་ཙམ་ལ་བཀའ་བར་པའི་གི་དགོངས་པ་དེ་ལ་ནི་བཀའ་ཐ་མའི་གི་ཡང་བཀའ་དང་པོའི་གི་བར་པའི་གི་དགོངས་པ་ ལྟ་བ་སྟོང་ཉིད་དེ་ཉིད་ཤེས་མ་ཐུབ་པ་དང་གྲུབ་དོན་ཤེས་མ་ཐུབ་པ་བཀའ་ཐ་མའི་བསྟན་པ་འདི་འདྲས་རེད་པས་ལབ་ན་མདོ་མཚན་ཉིད་ཐེག་པའི་དབང་དུ་བྱས་སོང་ན་དེ་འདྲས་མ་རེད། ཡིན་ན་སྔགས་ཀྱི་དབང་དུ་བྱས་སོང་ན་རེད། མདོ་མཚན་ཉིད་ཐེག་པའི་སྐབས་སུ་ཡུལ་ཆོས་ཀྱི་དབྱིངས་སྟོང་པའི་གི་ཆ་ནས་བཤད་ཡོད་རེད། བཀའ་ཐ་མའི་སྐབས་སུ་བསལ་བྱ་ཡོན་ཏན་གྱི་ཆ་ནས་བཤད་ཡོད་ཙམ་པ་ལ་ད་ཀུན་བཏགས་གཞི་མེད་དགག་གི་བདག་ཉིད་ཤེས་ཙམ་པ་ད་སྔགས་ཀྱི་རྒྱུད་སྡེ་དེ་ཚོ་ཡིན་ལབ་ནས་ད་དེ་འདྲའི་འདྲ་བོ་ཞིག་ཞུ་དགོས་ཀྱི་ཡོད་ས་རེད། འོ་ལགས་སོ། མཁན་པོ་ལགས། མཁན་པོ་ལགས་དྲི་བ་ཞིག་ཆོག་པ་ཞིག་དགོངས་དག་འོ་ན་དེ་མཐའ་བཞི་གི་ནང་ནས་མཐའ་དང་པོ་རང་བཞིན་གྱིས་གྲུབ་པ་དེ་ཁེགས་ནས། མཐའ་གསུམ་པ་རང་བཞིན་གྱིས་གྲུབ་པ་དང་ཨ་ནི་མེད་པ་གཉིས་འཛིན་པའི་འཛིན་པ་ཞིག་ཡོད་རེད་པས། མཐའ་དང་པོ་ཁེགས་ཚར་མཁན། དེའི་རྗེས་ལ་མཐའ་ཨ་ནི་གཉིས་པ་འཛིན་མཁན། མཐའ་དང་པོ་དང་གཉིས་པ་གཉིས་དེ་ཁེགས་ནས་གསུམ་པ་འཛིན་མཁན་དེ་འདྲའི་གང་ཟག་གི་མཚན་གཞི་བཞག་རྒྱུ་ཡོད་རེད་པས། ད་གང་ཟག་གི་ཁོ་རང་གི་མཚན་གཞི་ད་རྒན་རང་ཁྱོད་རང་སྒོམ་གྱི་སྒོམ་གྱི་འགྲོ་སོང་ན་ད་ཐ་མར་ཁྱོད་རང་ཆགས་བསྡད་ཡོད་རེད། དེ་མཚན་གཞི་དེ་གཅིག་གཉིས་སུ་ད་ ད་དེ་སྒོམ་ཚུལ་གྱི་སྒོ་ནས་ད་དང་པོ་ཡོད་མཐའ་བཀག་ཙམ་པ་ལ། ཡོད་པའི་གི་མཐའ་བཀག་ཙམ་པ་ལ་ད་མེད་དོ་སྙམ་པའི་གི་འཛིན་པ་སླེབས་ཀྱི་ཡོད་རེད། ད་མེད། ཡིན་ན་ཡང་ད་གང་ཟག་གི་འདོད་ཚུལ་དང་དབང་པོ་གི་རིམ་པ་གི་སྒོ་ནས་ད་བསམ་བཏང་སོང་ན་མཐའ་དང་པོ་བཀག་པ་རྗེས་སུ་ད་མེད་པ་མེད་ཀྱང་སྙམ་པའི་གི་འཛིན་པ་དེ་ཕལ་ཆེ་བ་ལ་གཅིག་མཚུངས་སླེབས་ཀྱི་ཡོད་ས་རེད། ཡིན་ན་ཡང་ད་དེའི་རྗེས་སུ་ཡང་བསྐྱར་གཉིས་ཀ་འཛིན་པའི་འཛིན་པ་སླེབས་འགྲོ་དང་ཡང་བསྐྱར་གཉིས་མིན་འཛིན་པའི་འཛིན་པ་སླེབས་པའི་གི་ངེས་པ་ཡོད་ལབ་ན་ཅི་གང་གསལ་ཁ་ཞིག་མི་འདུག་ཡིན་ན་ཡང་ད་མཐའ་དང་པོ་བཀག་པའི་གི་རྗེས་སུ་མཐའ་གཉིས་པ་མེད་པ་མེད་ཀྱང་འཛིན་པའི་གི་འཛིན་པ་སླེབས་ཀྱི་ཡོད་རེད། འོ་དེ་མེད་པ་མེད་ཀྱང་དེ་ཡང་གྲུབ་ཀྱི་མ་རེད། ད་ལབ་ཙམ་པ་ཡང་བསྐྱར་ཨ་ནི། དྲི་བའི་གི་ལྡོག་ཕྱོགས་ནས་ཨ་ནི་གཉིས་ཀ་རེད་པས་ལབ་ན་ད་གཉིས་ཀ་དེ་ཡང་མ་རེད། ད་གཉིས་མིན་དེ་རེད་པས་ལབ་ན་གཉིས་མིན་དེ་ཡང་མ་རེད་ལབ་ན་ད་མཐའ་བཀག་ཚུལ་གྱི་སྒོ་ནས་འདི་འདྲའི་འདྲ་བོ་བཤད་པ་རེད། གསལ་བོ་དེ་ཆགས་མི་འདུག་ད་མཐའ་དང་པོ་ཁེགས་ནས་མཐའ་གསུམ་པ་ཡོད་རེད་བ། རེད་རེད། རང་བཞིན་གྱིས་གྲུབ་པ་དང་ཨ་ནི་མེད་པ་གཉིས་ཀ་འཛིན་པའི་འཛིན་པ་ཞིག་དེ་རེད་རེད། རང་བཞིན་གྱིས་གྲུབ་པ་འཛིན་བསྡད་ཡོད་རེད་བ། ད་རང་བཞིན་གྲུབ་པ་འཛིན་ལ་གི་རང་བཞིན་གྲུབ་པ་ལ་ཙམ་པ་ལ་མཐའ་རང་བཞིན་གྲུབ་པ་འཛིན་ཚུལ་དེ་ལ་གཙོ་བོ་མཐའ་དང་པོའི་སྒོ་ནས་བཤད་ཀྱི་ཡོད་རེད། མཐའ་དང་པོ་མེད་པ་དེ་རྟོགས་ཚར་རེད་བ། ད་མཐའ་གསུམ་པ་འཛིན་རེད། རང་བཞིན་གྱིས་གྲུབ། དེ་ལ་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་ལབ་ནས་ཐ་སྙད་རྒྱག་གི་ཡོད་མ་རེད། རང་བཞིན་མེད་པ་དང་རང་བཞིན་གྲུབ་པ་དང་མེད་པ་གཉིས་ཀ་འཛིན་པའི་འཛིན་པ་ཞིག་བཞག་དགོས་རེད་བ། དེ་འདྲའི་འདྲ་བོ་ཆགས་ཀྱི་ཡོད་མ་རེད་ལ། གཉིས་ཀ་འཛིན་པའི་འཛིན་པ་དེ། གཉིས་ཀ་འཛིན་པའི་འཛིན་པ་དེ་ལ་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་ལབ་ནས་ཐ་སྙད་རྒྱག་གི་ཡོད་མ་རེད། ད་མཐའ་དང་པོ་འཛིན་པའི་འཛིན་པ་དེ་ལ་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་ལབ་ནས་ད་བཞག་དགོས་ཀྱི་ཡོད་རེད། འོ་ལགས་སོ། ད་ང་དྲི་བ་ཆུང་ཆུང་ཞིག་འདུག་ལགས། ང་དྲི་བ་ཆུང་ཆུང་ཞིག་ད་མི་ཕམ་རིན་པོ་ཆེ་གི་ཐལ་རང་གཉིས་མཐར་ཐུག་ལྟ་བ་གཅིག་པ་ཡིན་ཟེར་དེ་འདྲས་ཁྱེད་རྣམ་པ་ཤག་ཅིག་ཡིན་འདུག་བ། རེད་ལགས། འོ་དེ་ཡིན་དུས་དེ་ནས་ངས་དཔེ་ཆ་ནང་ཞེ་དྲག་གསལ་པོ་ཅིག་མཇལ་མ་སོང་། དེ་སྔོན་མ་བགྲོ་གླེང་གཅིག་གི་སྐབས་ལ་དེ་འདྲས་ཅིག་གོ་སོང་ར། རེད་རེད། རང་རྒྱུད་པས་རང་བཞིན་གྲུབ་པ་ཁས་ལེན་གྱི་རེད་ཟེར། ཐལ་འགྱུར་བས་དེ་འདྲས་ཁས་ལེན་གྱི་མ་ཟེར། དེ་འདྲས་ཅིག་ངས་གོ་སོང་། དེ་ཡིན་སོང་ན་ད་ཁོང་ནི་དགག་བྱ་ལ་དེ་ནས་ཁྱད་པར་ཡོད་པ་འདྲ་བོ་ཆགས་འགྲོ་གི་འདུག་ད་རང་རྒྱུད་པ་དང་ཐལ་འགྱུར་བ་རེད། དེ་དགག་བྱ་ལ་ཁྱད་པར་ཡོད་སོང་ན་དེ་ནི་ལྟ་བ་གཅིག་ག་འདྲས་ཟེར་ནས་ལེན་འགྲོ་རེད་ཟེར། འོ་དེ་དང་དེ་འདྲའི་དྲི་བ་ཅིག་ལགས་སོ། ད་སྔ་འགྱུར་རྙིང་མ་པའི་གི་ཐལ་འགྱུར་བའི་ལྟ་བ་ཐུན་མོང་མ་ཡིན་པའི་ཐལ་འགྱུར་བའི་ལྟ་བ་དགག་བྱ་ག་རེ་རེད་ལབ་ན། བདེན་གཉིས་སོ་སོར་ཞེན་པའི་ཞེན་པ་དེ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་དགག་བྱ་ཡིན། ད་བདེན་གཉིས་སོ་སོར་ཞེན་པའི་ཞེན་པ་ལབ་ཡ་དེ་ག་རེ་ལ་ངོས་འཛིན་གྱི་ཡོད་ལབ་ཙམ་པ་ལ། རང་རྒྱུད་པའི་གི་གཏན་ལ་འབེབས་བྱས་པའི་གི་དོན་དམ་པ་ལ་མ་གྲུབ་པ་དང་ཐ་སྙད་དུ་གྲུབ་པ་ལབ་ཙམ་པ་ཐ་སྙད་ཚད་གྲུབ་ཁས་ལེན་པ་དང་དོན་དམ་པ་མ་གྲུབ་ཞེས་པའི་གི་རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་འབེབས་པའི་དབང་དུ་བྱས་བཞག་པའི་གི་བདེན་གཉིས་སོ་སོར་ཞེན་པའི་ཞེན་པ་དེ་ཉིད་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་དགག་བྱ་རེད། འོ་ད་དེ་སྐྱེ་བོ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་དགག་བྱ་དེ་ཤེས། ཨ་ནི་རང་རྒྱུད་པའི་གི་དེ་བཀག་གི་རེད་པས་ལབ་ན། འོ་ད་ད་ལྟ་མཁན་ཆེན་ཞི་བ་འཚོ་ཁོང་རྣམ་པའི་གི་དབུ་མ་རྒྱན་དང་འདི་ཚོ་ནང་ལོགས་ལ་དང་པོ་རྣམ་གྲངས་པའི་དོན་དམ་གཙོ་བོ་བདེན་གཉིས་སོ་སོར་ཞེན་པའི་གི་བདེན་གཉིས་སོ་སོར་གཏན་ལ་འབེབས། དང་པོ་དོན་དམ་པ་མ་གྲུབ་པ་བཤད། དེ་ནས་ཐ་སྙད་དུ་ཡོད་པའི་གི་ཀུན་རྫོབ་ཚད་གྲུབ་བཤད། ཨ་ནི་ཐ་མ་ཐ་མ་ལ་ད་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་བཤད་པ་དེ་གིས་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་ལྟ་བ་གཅིག་མཚུངས་རེད་ལབ་ན་བཤད་དགོས་ཀྱི་ཡོད་ལབ་ན་ད་འདི་འདྲ་འདོད་ཀྱི་ཡོད་རེད། དེ་དང་ད་ལྟ་སྔ་འགྱུར་རྙིང་མ་ཁོ་རང་གི་འདོད་ཚུལ་ཡིན་སོང་ན་ད་ལྟ་རྟོག་གེ་འབར་བ་དང་ལེགས་ལྡན་འབྱེད་དང་ཁོང་རྣམ་པའི་གི་ཡང་ལྟ་བ་མཐར་ཐུག་ལ་ད་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་འབེབས་བྱེད་པའི་གི་ལུང་དང་འདི་འདྲ་འགྲོ་བ་དེའི་དབང་དུ་བྱས་སོང་ན་ད་ལེགས་ལྡན་འབྱེད་དང་ཁོང་རྣམ་པ་ཡིན་སོང་ན་ཡང་ད་མཐར་ཐུག་ལྟ་བ་དེ་ཉིད་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ཁས་ལེན་གྱི་ཡོད། ད་འདི་འདྲ་ཞུ་གི་ཡོད། དྲི་བ་ཅིག་ཞུ་ཆོག་ང་དྲི་བ་ཆུང་ཆུང་ཅིག་ཞུ་ཆོག་ཅེས། དེ་ནི། རང་རྒྱུད་པ་གིས་འདི་ནས་བཤད་པའི་དགག་བྱ་དེ་དང་། སྤྱོད་འཇུག་ནས་བཤད་པའི་ཇི་ལྟར་མཐོང་ཐོས་ཤེས་པ་དང་འདི་ནི་དགག་པར་བྱ་མ་ཡིན་ཏེ་ཞེས་པ་གཉིས་ལ། གསུང་ཡ་ལ་དགག་བྱ་ལ་ཁྱད་པར་ཡོད་ས་རེད། ལ། འདི་ནི་རང་རྒྱུད་པ་གིས་ད་སྣང་བ་དེ་དགག་བྱ་མ་རེད་གསུངས་འདུག་རེད་རེད་རེད། དེ་དང་སྤྱོད་འཇུག་ནང་ནས་འདི་ཇི་ལྟར་མཐོང་ཐོས་ཤེས་པ་དང་འདི་ནི་དགག་པར་བྱ་མ་ཡིན་ཏེ་གསུངས་འདུག་གསལ་པོ་གོ་མ་སོང་ལ། སྤྱོད་འཇུག་ནང་། སྤྱོད་འཇུག་ནང་ལོགས་ལ། ཇི་ལྟར་མཐོང་ཐོས་ཤེས་པ་དང་འདི་ནི་དགག་པར་བྱ་མ་ཡིན་ཏེ། འདི་ནི་སྡུག་བསྔལ་རྒྱུར་གྱུར་པ། བདེན་པར་རྟོག་པ་ལྡོག་བྱ་ཡིན་གསུངས་འདུག་རེད་རེད། འདི་ཡིན་དུས་འདི་ནི་ཇི་ལྟར་མཐོང་ཐོས་ཤེས་པ་དག་དེ་དགག་གི་མ་རེད། རེད། འདི་གསུང་བ་དེ་དང་དབུ་མ་རང་རྒྱུད་པ་གི་སྣང་བ་དེ་དགག་བྱ་མ་རེད་ཟེར་བ་གཉིས་ལ་ཕྲ་རགས་ཡོད་རེད་པས། ད་དབུ་མ་རང་རྒྱུད་པའི་གི་དགག་བྱ་ད་ལྟ་སྣང་བ་དགག་བྱ་མ་རེད་ཞེས་པ་དེ་ཐ་སྙད་ཚད་གྲུབ་བཤད་པའི་སྐབས་སུ་དོན་དམ་པར་རང་བཞིན་མ་གྲུབ་ཞེས་པའི་གི་དོན་དམ་ལ་དགག་བྱ་བྱ་བ་དེ་གས་ཀྱི་ཨ་ནི་རྣམ་གྲངས་པའི་དོན་དམ་གྱི་ཟླ་བོར་གྱུར་པའི་ཀུན་རྫོབ་བཤད་པའི་སྐབས་སུ་ད་རྣམ་གྲངས་པའི་དོན་དམ་ལ་དོན་དམ་བཤད་པའི་གི་ཟླ་བོ་ལ་གྲོགས་ལ་བཤད་བཞག་པའི་ཀུན་རྫོབ་བཤད་ཙམ་པ་ལ་ཐ་སྙད་རང་གི་མཚན་ཉིད་གྲུབ་པ་དེ་བཤད་དགོས་ཀྱི་ཡོད། འོ་དེ་ཡིས་བཀག་ཐུབ་ཀྱི་མེད། དེ་བཤད་ཀྱི་དེ་རེད། ད་ཨ་ནི་ད་ལྟ་སྤྱོད་འཇུག་དང་དེ་ཚོ་ནང་ལ་བཤད་བཞག་པའི་གི་ཨ་ནི་དགག་བྱ་ད་ལྟ་དེ་སྣང་བ་དགག་བྱ་མ་རེད། ད་ལྟ་ལས་རྒྱུ་འབྲས་དང་དེ་ཚོ་སྤྱི་དང་ང་ཚོ་ཨ་ནི་ལས་འབྲས་ཀྱི་རྣམ་གཞག་དང་དེ་ཚོའི་སྐབས་སུ་དགག་བྱ་མ་རེད་ཞེས་པ་དེ་གང་བྱང་ཆུབ་སེམས་དཔའི་གི་ཨ་ནི་རྗེས་ཐོབ་ཀྱི་ཡེ་ཤེས་ཀྱི་སྤྱོད་པའི་གི་མཐུན་པའི་གི་ལྟ་བ་བཤད་ཀྱི་ཡོད་རེད། སྤྱོད་པ་དང་མཐུན་པའི་གི་འདི་བཤད་ཀྱི་ཡོད་རེད་མ་གཏོགས་ལྟ་བ་བཤད་པའི་སྐབས་སུ་དེ་མ་རེད། འདི་བདེན་པར་རྟོག་པ་ལྡོག་བྱ་ཡིན་ལབ་འདུག་རེད། འདི་བདེན་པར་འཛིན་པའི་རྟོག་པ་དེ་ལྡོག་གི་རེད། རེད་རེད། མཐོང་ཐོས་ཤེས་པའི་ཡུལ་དེ་ལྡོག་གི་མ་རེད། ད་འདི་སྐབས་སུ། རེད་རེད། ད་འདི། འདི་དང་དབུ་མ་རང་རྒྱུད་པ་གི་སྣང་བ་དེ་མ་བཀག་པ་གཉིས་ལ་ཁྱད་པར་ཡོད་རེད་པས། རེད། ཁྱད་པར་ཡོད་རེད། ད་འདི། ད་སྤྱིར་བཏང་དབུ་མ་ཐལ་འགྱུར་བའི་གི་ལྟ་བ་མཐར་ཐུག་ལ་ད་ཟུང་འཇུག་ལབ་ནས་བཤད་བཞག་གི་ཡོད་ར། ཀུན་རྫོབ་དང་དོན་དམ་གཉིས་ཟུང་དུ་འཇུག་པ་ལ་ཟུང་འཇུག་ལབ་ནས་བཤད་བཞག་གི་ཡོད་ར། ཟུང་འཇུག་བཤད་པའི་སྐབས་སུ་ཡང་བསྐྱར་སྣང་བ་ཞེས་པའི་གི་ད་ལྟ་ང་ཚོ་སྣང་བ་བཀག་ཞེས་པའི་གི་སྣང་བ་ད་ལྟ་འདི་དེ། དེ་དང་རིས་སུ་མ་ཆད་པའི་སྣང་བ་ལབ་ནས་ཁྱད་པར་ཕྱེ་དགོས་ཀྱི་ཡོད་རེད། ད་རིས་སུ་མ་ཆད་པའི་གི་སྣང་བ་དེ་བཀག་ཐུབ་ཡས་ཁོ་རང་ཡོད་མ་རེད། ཁོ་དོན་དམ་གྱི་ཆོས་ཀྱི་དབྱིངས་དེ་དང་ཨ་ནི་འདུ་འབྲལ་མེད་པའི་གི་སྣང་བ་དེ་ཆགས་བསྡད་ཀྱི་ཡོད་རེད། རིས་སུ་མེད་པའི་སྣང་བ་དེ། དེ་བཀག་ཡས་ཁོ་རང་ཡོད་མ་རེད། དེ་ལ་རིས་སུ་མེད་པའི་སྣང་བ་དེ། དེ་ནི་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཀ་གིས་མ་བཀག་པ་ཡིན་ན་དེ་ནི་གཅིག་པ་ཐལ་འགྲོ་གི་རེད་པ། དབུ་མ་ཐལ་འགྱུར་བའི་གི་འདོད་པའི་གི་རིས་སུ་མ་ཆད་པའི་སྣང་བ་དེ་བཀག་གི་མེད་པའི་གི་སྐད་ཆ་མ་རེད། ཁོ་གིས་ཐ་སྙད་དུ་རང་གི་མཚན་ཉིད་གྲུབ་པ་འདོད་ཀྱི་ཡོད་རེད། ཐ་སྙད་དུ་ཡོད་རིགས་པས་བཀག་ཐུབ་ཀྱི་མེད་ལབ་ཀྱི་ཡོད་རེད། རིགས་པ་གང་གིས་ཡང་བཀག་མི་ཐུབ་ཟེར་ནས་བཤད་ཀྱི་ཡོད་རེད། ལགས་སོ། ང་ལ་དྲི་བ་ཆེན་པོ་ཅིག་ཡོད། ང་ལ་དྲི་བ་ཆེན་པོ་ཅིག་ཡོད། ད་ལྟ་རྒན་གྱིས་དེ་དབུ་མའི་གི་ལྟ་བ་གཏན་ལ་ཕབ་པའི་སྐབས་སུ་བཞི་བརྒྱ་པ་གི་འགྲེལ་པ་སློབ་དཔོན་ཟླ་བ་གྲགས་པའི་ཟེར་བཞག་རྒྱུ་གི་ལུང་དེ་དྲངས་ནས་རེད་པ་ལ། ལགས་སོ། སྣང་ཚུལ་ཀུན་རྫོབ་པའི་ཆོས་དེ་དེ་ནས་འཕགས་པའི་གི་རྗེས་ཐོབ་དང་ཡེ་ཤེས་དང་མཐུན་པར་བྱས་ནས་གཏན་ལ་ཕབ་ཟེར་གྱི་འདུག་པ་ལ། དེ་ནས་གནས་ཚུལ་དོན་དམ་བདེན་པ་དེ་དེ་ནས་ག་རེ་ཟེར་དགོས་རེད། འཕགས་པའི་མཉམ་བཞག་ཡེ་ཤེས་དང་མཐུན་པར་བྱས་ནས་གཏན་ལ་ཕབ་ཟེར་གྱི་འདུག་པ་ལ། ལགས་སོ། དེ་མཁྱེན་པ་དེ་ནས་སྣང་ཚུལ་ཀུན་རྫོབ་པའི་གི་ཆོས་དེ་དེ་ནས་འཕགས་པའི་རྗེས་ཐོབ་ཡེ་ཤེས་དང་མཐུན་པར་བྱས་ནས་གཏན་ལ་ཕབ་པ་ཡིན་ན། དེ་ནས་རྒན་གྱིས་ད་ལྟ་འདི་ཏོག་ཙམ་སྔོན་ལ་ཡང་གསུངས་སོང་། བདེན་གཉིས་ཟུང་འཇུག་ཅེས་བཤད་ཀྱི་ཡོད་པ་ལ། ལགས་སོ། སྣང་སྟོང་ཟུང་འཇུག་བདེན་གཉིས་ཟུང་འཇུག་ཟེར་བ། སྣང་སྟོང་ཟུང་འཇུག་དེ་མཁྱེན་པ་དང་ཤེས་པ་སུ་གི་ངོ་ལ་མཐུན་ནས་གཏན་ལ་ཕབ་ཀྱི། སུ་ལ་བལྟས་ནས་གཏན་ལ་ཕབ་ཀྱི་ཡོད། སྣང་སྟོང་ཟུང་འཇུག་དེ། ཨོ་སྣང་སྟོང་ཟུང་འཇུག་དེ་མཁྱེན་པ་གཅིག་ལ་བརྟེན་ནས་གཏན་ལ་ཕབ་དགོས་རེད་པ། མཁྱེན་པ། མཁྱེན་པ་ཤེས་པ་གཅིག་ལ་བརྟེན་ནས་གཏན་ལ་ཕབ་དགོས་རེད་པ། རེད་ཟེར། དེ་ཤེས་པ་དེ་ག་ནས་ཅིག་ལ་བཞག་འཕགས་པའི་རྗེས་ཐོབ་ཡེ་ཤེས་ལ་ད་བཞག་ཡ་རེད་མི་འདུག་ཨ་ལ། ད་ཅི་ཡིན་ས་རྒན་གྱི་རྗེས་གཏན་ལ་འབེབས་བྱེད་ཀྱི་ད་ལྟ་བ་ག་དུས་གཏན་ལ་འབེབས་ཀྱི་རེད་ལབ་ན། གཏན་ལ་འབེབས་ཀྱི་དུས་ཚོད་དང་ཞི་བདེ་ཆ་ཚང་རྗེས་ཐོབ་སྐབས་སུ་ར། ལྟ་བ་གཏན་ལ་འབེབས་དང་དེ་ཚོ་ཟུང་འཇུག་དེ་ལ་ཟུང་འཇུག་རེད། དེ། ཟུང་འཇུག་ཡིན་ན་རེད། ལྟ་བ་གཏན་ལ་འབེབས་དང་གཞན་ལ་བཤད་པ་དང་ཁས་ལེན་ཀུན་བྲལ་བྱེད་པ་དེ་དག་ཁས་ལེན་ཡོད་མེད་ཀྱི་རྣམ་གཞག་ཐམས་ཅད་རྗེས་ཐོབ་ཡེ་ཤེས་སྐབས་སུ་རེད། ད་ཡུལ་ཆོས་ཀྱི་དབྱིངས་དང་མཉམ་གཞག་ཡེ་ཤེས་ཀྱི་སྤྱོད་ཡུལ་དང་མཐུན་པའི་གི་ལྟ་བ་ལས་ཙམ་པ་ལ་ཡུལ་ཆོས་ཀྱི་དབྱིངས་གཏན་ལ་འབེབས་པའི་གི་ད་མཉམ་གཞག་སྐབས་སུ་ད་ཁོ་འཛིན་བྱ་འཛིན་བྱེད་ཡོད་མ་རེད། ཤེས་བྱ་ཤེས་བྱེད་ཡོད་མ་རེད། རྟོགས་བྱ་རྟོགས་བྱེད་དང་བྲལ་ཚར་བ་ཅིག་རེད། ཡིན་ནའང་ད་རྟོགས་བྱ་རྟོགས་བྱེད་ལབ་ཡ་དང་ལྟ་བ་གཏན་ལ་འབེབས་བྱེད་པ་དང་དེ་ཚོ་ཐམས་ཅད་རིགས་པའི་གི་རྣམ་གཞག་དང་དེ་ཚོ་ཐམས་ཅད་རྗེས་ཐོབ་ཡེ་ཤེས་སྐབས་སུ་གཏན་ལ་འབེབས་དགོས་ཀྱི་རེད། འདི་སྣང་སྟོང་ཟུང་འཇུག་དེ་ལ་ཡིན། དེ་ཡང་རེད། ཆ་ཚང་སྣང་སྟོང་ཟུང་འཇུག་དང་ཕར་ཞོག་སྤྲོས་བྲལ་ཆེན་པོ་ཁོ་རང་རྗེས་ཐོབ་ཀྱི་སྐབས་སུ་གཏན་ལ་འབེབས་དགོས། རྗེས་ཐོབ་ཡེ་ཤེས་ཀྱི་ངོ་ལ་དེ་ནས་ལྟ་བ་དོན་དམ་བདེན་པ་དེ་དེ་ནས་སྟོང་པ་དེ་གཏན་ལ་ཕབ་དགོས་རེད་པ། གཏན་ལ་འབེབས་ཡ་ཡོད་རེད། ལ། གཏན་ལ་འབེབས་དགོས་རེད། གཏན་ལ་འབེབས་ལྟོས་དང་གཏན་ལ་འབེབས་ཡ་དང་དེ་ཚོ་ཆ་ཚང་རྗེས་ཐོབ་ཡེ་ཤེས་སྐབས་སུ་གཏན་ལ་འབེབས་ཡ་རེད་མ་གཏོགས་མཉམ་གཞག་སྐབས་སུ་ཁོ་དཔེ་བཞག་སོང་ན་ཧ་ལམ་ལྐུགས་པའི་གི་བུ་རམ་མྱོང་བ་ནང་བཞིན་རེད་ལབ་ན། ད་ཅིག་ཁོ་མྱངས་ནས་མྱངས་བསྡད་ཀྱི་ཡོད་པ་ལ་འདི་འདྲ་བོ་ཅིག་མྱོང་སོང་དང་མྱང་བྱ་འདི་འདྲའི་འདུག་ལབ་ན་མ་ཤེས་པ་ཅིག་རེད། རྒན་འདི། འོ་ལགས་སོ། ད་ང་དྲི་བ་ཅིག་འདུག་ལགས། འདི་ག་རེ་ཞུ་དགོས་རེད་ཟེར་ན། དེ་གང་ཟག་ད་ལྟ་གང་ཟག་གི་བདག་མེད་སྒོམ་ཡ་ད་ལྟ་ཐལ་རང་གཉིས་ཀྱི་སྒོམ་བྱ་བའི་སྐབས་སུ་ལ་ལ། ལ། མདོ་སྔགས་གཉིས་ལ་ཁྱད་པར་ཡོད་མ་རེད་གསུངས་སོང་ང་ལ། རེད་ལ། མདོ་སྔགས་གཉིས་ལྟ་བ་གཉིས་ལ་ཁྱད་པར་ཡོད་མ་རེད། སྒོམ་དུས་སྐབས་སུ་ཁྱད་པར་ཡོད་རེད་དེ་འདྲ་གསུངས་པ་རེད། འདི་འདྲ་མ་རེད། སྒོམ་དུས་སྐབས་སུ་ལ་ད་ལྟ། མདོ་སྔགས་གཉིས་ལ་ལྟ་བ་ལ་ཁྱད་པར་མེད་ལབ་ན་འདི་འདྲ་ཞུ་ཡོད་མ་རེད། མདོ་སྔགས་ཀྱི་ལྟ་བ་ལ་ཁྱད་པར་ཡོད་རེད། ལྟ་བ་ཆོས་ཀྱི་དབྱིངས། སྟོང་ཆ་གི་ངོས་ནས་བཤད་སོང་ན་མདོ་དང་སྔགས་གཉིས་ལ་ཁྱད་པར་མེད། འོ་འདི་ནས་མ་གཏོགས་མདོ་སྔགས་གཉིས་ལ་ལྟ་བ་ལ་ཁྱད་པར་ཡོད་རེད། ད་སྔགས་ཀྱི་སྐབས་སུ་བསལ་བྱ་གི་ཡོན་ཏན་བཤད་ཀྱི་ཡོད། ཡ་ཡ། དེ་ད་ལྟ་སྒོམ་དུས་སྐབས་སུ་ལ་རེད་བ་ལ། ད་ལྟ་མཐའ་དང་པོ་བཀག་དེ་ནས་སྒོམ་དགོས་རེད། རིམ་པ་བཞིན་དུ་འགྲོ་དགོས་རེད་གསུངས་སོང་བ་ལ། རེད་རེད་རེད། ད་ལྟ་སྔགས་ཀྱི་ལུགས་ལ་བཤད་པ་ཡིན་ན་ད་ལྟ་སྒོམ་བྱ་ཡོང་དུས་སྐབས་སུ་ལ་དང་པོ་དབང་དང་དེ་ནས་བསྐྱེད་རྫོགས་དེ་འདྲས་འགྲོ་དགོས་རེད་བ་ལ། རེད་རེད། དེ་འདྲ་སོང་དུས་སྐབས་སུ་ལ། དེ་མཐའ་དང་པོ་བཀག་ཙམ་ནས་ད་སྒོམ་བྱ་བ་ཡིན་ན་ཐེག་དམན་གྱི་སྒོམ་བྱ་ཡི་བརྗོད་རོགས། ཐེག་དམན་གྱི་མཐའ་དང་པོ་བཀག་ཙམ་ནས་སྒོམ་བྱ་གི་རོགས། ད་དེ་འདྲ་བོ་དེ་ད་སྔགས་ཀྱི་ཉམས་ལེན་རེད་བས། ད་དེ་འདི་ལ་ཞུས་པ་དེ། འདི་ལ་ཞུས་པ་དེ་སྔ་འགྱུར་རྙིང་མ་པའི་གི་མདོ་མཚན་ཉིད་ལྟ་བུའི་གི་སྐབས་ནས་བཤད་བཞག་པའི་གི་དབུ་མའི་ལྟ་བ་དེ་ལ་གཞིར་བཟུང་སྒོམ་དོན་ཡང་མདོ་མཚན་ཉིད་སྐབས་སུ་ལྟ་བའི་གི་མདོ་མཚན་ཉིད་ལྟ་བའི་སྐབས་སུ་སྒོམ་ཚུལ་དེ་བཤད་པ་རེད་མ་གཏོགས། ད་དེ་སྔགས་ཀྱི་སྐབས་སུ་ད་རྟོགས་པ་དང་གྲོལ་བ་དུས་མཉམ། ལྟ་བ་གཏན་ལ་འབེབས་པ་དང་གྲོལ་བ་དུས་མཉམ། ཨ་ནི་སྐད་ཅིག་གཅིག་གི་བྱེ་བྲག་གིས་སྐད་ཅིག་གཅིག་གིས་རྫོགས་སངས་རྒྱས་ལབ་ན་རྟོགས་པ་དང་དེ་ག་རང་སངས་རྒྱས་པའི་གི་རྣམ་གཞག་ཤེས་དགོས་རེད། དེ་བསྒོམ་བྱ་སྒོམ་བྱེད་དང་བྲལ་བ་ཤེས་དགོས་རེད། ད་མཐའ་དང་པོ་བཀག་ཙམ་ནས་སྒོམ་པ་དེ་སྔགས་ཀྱི་སྒོམ་ཉམས་ལེན་རེད་མ་རེད་ཟེར། ད་སྔགས་ཀྱི་ཉམས་ལེན་རེད་ལབ་ན་ད་མ་རེད་ལབ་ན་ཞུས་ན་འགྲིག་གི་རེད། མ་རེད་ལབ་ན་ད་ལྟ་དཔེ་ཆ་ནང་ལ་ག་རེ་གསུངས་འདུག་ཟེར་ན་རང་གི་མཐའ་དང་པོ་བཀག་ཙམ་ནས་སྒོམ་བྱ་ཡ་ཡོད་རེད་ཅེས་ཀྱི་མང་པོ་གསུངས་འདུག་དེ་སྔགས་ཀྱི་ཉམས་ལེན་འདྲ་བོ་གཉིས་ཀ་ཡི་ཉམས་ལེན་འདྲ་བོ་བཞག་འདུག་ཨོ་དེ་ནས་མ་རེད་ལ། དེ་ནས་མ་རེད། སྤྱིར་བཏང་མདོ་མཚན་ཉིད་ཐེག་པའི་སྐབས་ནས་བཤད་བཞག་པའི་ཡུལ་ཆོས་ཀྱི་དབྱིངས་སྟོང་ཆ་ནས་བཤད་བཞག་པའི་གི་སྟོང་པ་དེ་དང་སྔགས་ནས་བཤད་པའི་གི་མཉམ་པ་ཆེན་པོ་བཤད་པ་དེ་ཁྱད་པར་མེད་ལབ་ནས་ཞུ་རེད། ཨོ་རྒན་ལགས་རྒན་ལགས་ཁྱེད་ལ་འདི་ངས་བཀའ་དྲིན། ངས་དེ་དྲི་བ་ཆུང་ཆུང་ཅིག་མ་བཏང་མེད་ཀྱི་ལ། རྒན་ལགས། ཏོག་ཙམ་གོ། ངས་ས་ཤིང་ཆུང་ཆུང་ཅིག་ཁོ་བོ་ད་ཅི་ལ་སྒུག་འདུག་ཞུ། ཨོ་དེ་ཡིན། ད་དུས་ཚོད་ཡང་ཞེ་དྲག་མི་འདུག་རེད་བ། ད་རེས་སློབ་དཔོན་མཆོག་གིས་གསུངས་པ་ལྟར་དེ་རེད་ད། མདུན་ནས་མང་ཆེ་བ་དགེ་རྒན་རྣམ་པ་གིས་ཆ་ཚང་གོ་སྐབས་ཡག་པོ་རག་སོང་། དེ་ཡིན་དུས་ད་དྲི་བ་དྲིས་ལན་དེ་མང་ཆེ་བ་དེ་རྒྱབ་ལོགས་ངོས་ལ་ཡིན། དེ་ཚོ་རྒྱབ་ལོགས་རྣམ་པ་ཚང་མ་གོ་སྐབས་གནང་རོགས་གནང་ཞུ་ཡ་ཡིན། མདུན་ནས་ཏོག་ཙམ་བཞུགས་རོགས་གནང་། རྒྱབ་ལོགས་རྣམ་པ་ཡིན་ད། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ངས་དྲི་བ་ཆུང་ཆུང་ཅིག་མ་གཏོགས་མེད། ང་དྲི་བ་གཅིག་མ་གཏོགས་མེད། དྲི་བ་ཆུང་ཆུང་དེ་མ་གཏོགས་མེད། རྒན་གྱིས་ད་ཅི་རྒན་གྱིས་ད་ཅི་དྲི་བ་གཅིག་ལ། འོ་དེ་ལ་ད་ཅི་སྒུག་འདུག་ཞུ། ཏིས་པ་ང་དྲི་བ་ཆུང་ཆུང་མ་གཏོགས་མེད་ད། རྒན་གྱིས་ད་ཅི་ལན་གཅིག་གནང་ཡོད་སྐབས་ལ། སོ་སྐྱེ་གི་ད་ལྟ་དེ་མཐའ་བཞི་སྤྲོས་བྲལ་གྱི་གནས་ལུགས་དེ་ཅིག་ཅར་དུ་གཏན་ལ་འབེབས་པ་ཡོད་ཀྱི་ཡིན་ན་ཡང་དེ་སྒོམ་པ་མེད་ཅིག་གསུངས་སོང་བ་ལ། རེད་ད་དེ་སྒོམ་པ་མེད་པའི་རྒྱུ་མཚན་དེ་རྒན་གྱིས་ལན་སྐྱོན་སྟངས་དེ་དེ་ཉིད་གོ་སྟངས་ནོར་མེད་ན་སྒོམ་པ་མེད་པའི་རྒྱུ་མཚན་དེ་ད་ཁོ་རང་གི་ད་ལྟ་གང་ཟག་དེའི་རྒྱུད་ལ་ཨ་ནི་མ་རིག་པའི་བག་ཆགས་ལ་སོགས་པ་མེད་ཨ་ནི། ཡོད་ཙང་དེ་ནི་སྒོམ་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་མ་རིག་པའི་བག་ཆགས་ད་ངས་དྲིས་པ་དེ་མ་རིག་པའི་བག་ཆགས་དེ་གིས་སོ་སྐྱེ་དེ་ལ་མཐའ་བཞི་སྤྲོས་བྲལ་སྒོམ་པ་ལ་ཁོ་གེགས་བྱས་ལ་མཐའ་བཞི་སྤྲོས་བྲལ་རྟོགས་པ་ལ་གེགས་མ་བྱས་ནང་ཅིག་ག་འདྲ་ཞིག་འགྲེལ་བཤད་རྒྱག་དགོས་ཀྱི་རེད། སོ་སྐྱེ་དེ་གིས་མཐའ་བཞི་སྤྲོས་བྲལ་ཅིག་ཅར་དུ་རྟོགས་པ་དེ་རྒན་གྱིས་དེ་ཁས་ལེན་གནང་སོང་ཨ། ཡིན་ན་ཡང་དེ་མཐའ་བཞི་སྤྲོས་བྲལ་དེ་སོ་སྐྱེ་གི་སྒོམ་པ་ཡོད་མ་རེད་ཟེར་ཏེ་སྒོམ་པ་མེད་པའི་རྒྱུ་མཚན་དེ་ཁོ་ལ་མ་རིག་བག་ཆགས་ཡོད་རེད་ཟེར། དེ་འདྲ་མ་རིག་བག་ཆགས་དེ་གིས་སོ་སྐྱེ་དེ་ལ་མཐའ་བཞི་སྤྲོས་བྲལ་སྒོམ་པ་ལ་ཨ་ནི་དམིགས་བསལ་གྱི་གེགས་བྱས་དང་དམིགས་བསལ་གྱི་འགྲེལ་བཤད་རྒྱབ་བྱས་མཐའ་བཞི་སྤྲོས་བྲལ་རྟོགས་པ་ལ་ཨ་ནི་གེགས་མ་བྱས་དང་ཅི་དམིགས་བསལ་འགྲེལ་བཤད་རྒྱག་ཡ་ཡོད་རེད་པས། དེ་ད་ང་ཚོ་གི་ཉམས་མྱོང་གི་ཁོ་རང་གྲུབ་བཞག་གི་འདུག་གང་བྱ་བ་གང་ཡང་རུང་བ་དང་དངོས་པོ་གང་ཡང་རུང་བ་ཅིག་ཕན་ཐོགས་ངེད་ཀྱི་སྦྲུལ་རྫུན་མ་བྱ་བ་ཅིག་ཡིན་པ་གཞི་བཞག་བྱས་སོང་ན་ཡང་སྦྲུལ་རྫུན་མ་དེ་ལ་ང་ཚོ་ལག་པ་ཟིན་ཐུབ་ཀྱི་མི་འདུག་འདི་ད་རྫུན་མ་རེད་བསམ་གྱི་བསམ་གྱི་ཡང་ལག་པ་འཇུ་ཐུབ་ཀྱི་མི་འདུག་ག་རེ་ཟེར་ན་ཁོ་ལ་བག་ཆགས་ཤུགས་དྲག་པོ་ཅིག་ཡོད་ར། ཁོ་མ་ཡིན་པ་ད་ལམ་སང་ཤེས་ཐུབ་ཀྱི་ཡོད་རེད། དེ་ཡིན་ན་ཡང་རིགས་པའི་གི་གཏན་ལ་འབེབས་ཐུབ་ཀྱི་རེད། ཁོ་སྒོམ་ལ་བརྩོན་པ་སྒོམ་པའི་མྱོང་བ་ཐེབས་པ་ཅིག་ལ་ཤེས་དགོས་རེད། སྐད་ཅིག་གཅིག་སྐར་མ་གཅིག་སེ་ཀན་གཅིག་སྒོམ་མེད་ལ་སྐད་ཤེས་དགོས་མ་རེད། སྒོམ་པའི་གི་མྱོང་བ་ཐེབས་པར་བྱེད་པ་ལ། ཨ་ནི་འཛིན་པ་གཞན་གྱིས་སླད་མ་ཞུགས་པར་དོན་དག་ལ་དང་པོ་མཐའ་དང་པོ་བཀག་དགོས་ཀྱི་རེད། མཐའ་དང་པོ་ལ་གོམས་ཆ་འདྲ་བོ་དང་ཤུགས་ཆེ་སོང་ཙ་ན་གཉིས་པ་སྒོམ་དགོས་ཀྱི་རེད། གཉིས་པ་ཡང་དགོས་ན་དེ་ནས་འདྲ་བོ་སྒོམ་པའི་གི་རིམ་པ་དང་ད་འབྲས་བུ་ཐོབ་སྟངས་ཀྱི་ངོས་ནས་དེ་འདྲས་བཤད་རེད་མ་གཏོགས་རྩ་བ་ཉིད་ནས་སྒོམ་མི་ཆོག་ལབ་ཡ་འདྲ་བོ་དང་སྒོམ་པ་རྩ་ནས་མེད་དེ་འདྲས་ཞུ་གི་ཡོད་མ་རེད། མཐའ་བཞི་སྤྲོས་བྲལ་དེ་མ་རིག་བག་ཆགས་དེ་གི་མཐའ་བཞི་སྤྲོས་བྲལ་རྟོགས་པ་ལ་མ་སྒྲིབ་པའི་རྒྱུ་མཚན་གྱིས་འགྲེལ་བཤད་རྒྱག་དང་། ད་དང་པོ་ནས་ཁོ་རང་ང་ཚོ་ལ་ད་ལྟ་ནས་ཁོ་རང་ཡོད་འཛིན་གྱི་འཛིན་པ་ཅིག་ཤུགས་དྲག་པོ་ཅིག་ཡོད་ར། ཡོད་འཛིན་གྱི་འཛིན་པ་དེ་ཤུགས་དྲག་པོ་ཅིག་ཡོད་ན་ཡོད་འཛིན་གྱི་འཛིན་པ་ཁོ་རང་ཁེགས་མ་ཐུབ་པ་ལ་མཐའ་གཉིས་པ་སྒོམ་སོང་ན་ཕན་ཐོགས་ཡོད་མ་རེད་ལ། སྒོམ་པའི་གི་གྲུབ་འབྲས་ཐོན་གྱི་ཡོད་མ་རེད། འོ་དེ་བྱས་ནས་སྒོམ་པའི་གི་རིམ་པ་གང་ཟག་ལ་འབྲས་བུ་ཐོབ་སྟངས་ཀྱི་ངོས་ནས་བཤད་དང་དེ་ཁེ་ཕན་ཡོད་པའི་གི་ཐོག་ནས་བསམ་བཏང་སོང་ན་ད་རིམ་པ་འདི་འདྲ་འདྲ་བོ་མཐའ་དང་པོ་སྒོམ། མཐའ་དང་པོ་ལ་གོམས་ཆ་ཤུགས་ཆེ་པོ་ཞིག་ཐོབ་སོང་ན་མཐའ་གཉིས་པ་སྒོམ། དེ་འདྲ་སྒོམ་དགོས་ཀྱི་རེད་ལ། སྒོམ་པའི་གི་རིམ་པ་བཤད་རེད་མ་གཏོགས་ད་100%འདི་འདྲ་ར་སྒོམ་དགོས་རེད་ལབ་ཡ་ད་མ་རེད། དེ་ཡིན་ན་ཡང་ད་འཛིན་པ་ངང་གིས་སྐྱེ་སླེབས་ཀྱི་ཡོད་རེད། མེད་བསམ་ན་ཡང་ཡང་བསྐྱར་ང་རང་བཞིན་གྱིས་གྲུབ་ཀྱི་མ་རེད་ལབ་ན་ཁ་ནས་ག་ཚོད་མ་ག་ཚོད་བཤད་སོང་ན་ཡང་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་རང་བཞིན་གྱིས་སླེབས་ཀྱི་ཡོད་རེད། ངང་མོ་ཤུགས་ཤུགས་སླེབས་ཀྱི་ཡོད་རེད། འོ་དེ་མ་སླེབས་ཀྱི་དོན་དག་ལ་མཐའ་དང་པོ་བཀག་དེའི་རྗེས་སུ་གཉིས་པ་བཀག་ནི་འདྲ་བའི་སྒོམ་སྟངས་ཀྱི་སྒོ་ནས་དེ་འདྲ་རེད་ཞུ་ཡ་རེད། ཨོ་འདི། ཧ་ལོ། ཨོ་འདི་རྒན་ལགས་ལ་འདི་ངས་བཀའ་དྲིན་ཞུ་དགོས་དྲན་སོང་། ཨ་ནི་ད་གིན་རྒན་ལགས་ཀྱིས་ད་ལྟ་འདི་བདག་མེད་གཏན་ལ་ཕབ་དུས་ཙམ་པ་ལ་ནི་མཐའ་དང་པོ་བཀག་ནས་བདག་མེད་གཏན་ལ་ཕབ་ཡ་དང་། མཐའ་གཉིས་པ་བཀག་ནས་བདག་མེད་གཏན་ལ་ཕབ་ཡ་འདི་འདྲ་བྱས་ནས་གོ་རིམ་ཅིག་གསུངས་གནང་སོང་། ཡིན་པ་ཡིན་ན་ད་ལྟ་ང་ཚོ་དེ་མཐོང་ལམ་བར་ཆད་མེད་ལམ་གྱི་ད་ལྟ་སྒོམ་པའི་གི་ཆོས་ཉིད་དེ་ཨ་ནི་རྣམ་གྲངས་མ་ཡིན་པ་དོན་དམ་བདེན་པ་ཆགས་བསྡད་ཀྱི་ཡོད་ར། ལགས་སོ། ད་འདི་ཡིན་དུས་ག་ལ་ཨ་ནི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་རྒན་ལགས་ཀྱིས་ད་ལྟ་འདི་དཔྱད་རྩོམ་ནང་ལོགས་ལ་ཡིན་པ་ཡིན་ན་དགག་སྒྲུབ་ཀྱི་འཛིན་སྟངས་ལས་འདས་པའི་གི་སྤྲོས་བྲལ་རྣམ་གྲངས་མ་ཡིན་པའི་དོན་དམ་འདི་འདྲ་ཞིག་ནས་བཀོད་བཞག་འདུག་ལགས་སོ། ད་འདི་ཡིན་དུས་ག་ལ་ད་དེ་འདྲ་བོ་དོན་དམ་བདེན་པ་དེ་ཡོད་མིན་མེད་མིན་གྱི་དེ་རྒན་ལགས་ཀྱིས་ད་ལྟ་དེ་སྒོམ་པའི་གི་འཛིན་སྟངས་ཀུན་དང་བྲལ་བའི་ཤེས་པའི་སྐབས་སུ་ཡང་ཡོད་མིན་མེད་མིན་སྟོང་དང་མི་སྟོང་ལ་སོགས་པའི་གི་སྤྲོས་པ་གང་ཡང་གནས་པ་མེད་པའི་གི་དེ་ལྟར་ཅི་ཡང་མི་འཛིན་པའི་གི་གནས་ལུགས་མཐུན་པའི་གི་སྒོམ་དེ་འདྲ་ཞིག་སྒོམ་གྱི་རེད་གསུངས་འདུག་རེད། ད་དེ་ཡིན་དུས་ག་ལ་མཐོང་ལམ་བར་ཆད་མེད་ལམ་གྱི་གལ་སྲིད་བསྒོམ་བྱ་དེ་དེ་འདྲ་བ་ནི་དགག་སྒྲུབ་གང་ཡང་མེད་པའི་གི་དེ་འདྲའི་གི་ཨ་ནི་གནས་ལུགས་ཅིག་ཡིན་པ་ཡིན་ན། དེ་འདྲ་བ་ལ་ཨ་ནི་མཉམ་པར་འཇོག་ནས་བདེན་འཛིན་ག་འདྲ་བྱས་ནས་སེལ་གྱི་རེད་རེད། ང་ཚོ་སྤྱིར་བཏང་ཐལ་འགྱུར་བའི་གི་ལུགས་ལ་ད་ཆོས་ཉིད་སྒོམ་ལ་བཤད་པ་དེ་སྟོང་ཉིད་མེད་དགག་སྒོམ་དགོས་རེད་ཟེར་གོ་ར། ད་བདག་མེད་སྒོམ་དགོས་རེད། ཡིན་ན་རྒན་ལགས་ཀྱིས་ད་ལྟ་དེ་སྟོང་ཉིད་དེ་ཨ་ནི་དཔེ་ཁོ་རང་ཨ་ནི་དགག་སྒྲུབ་ཀྱི་རྣམ་སྦྱིན་བདག་ལས་བྲལ་བ་ཡིན་པ། ཨ་ནི་ཡོད་མིན་མེད་མིན་སྟོང་དང་མེད་ནས་སྐྱེ་མི་སྐྱེ་གང་ཡང་མ་ཡིན་པ་ཡིན་དུས་ག་ལ། དེ་འདྲ་བོ་གི་ཆོས་ཉིད་སྒོམ་པ་ལ་བརྟེན་ནས་མཐོང་ལམ་བར་ཆད་མེད་ལམ་གྱི་ད་བདེན་འཛིན་འདི་ཚོ་བདེན་འཛིན་ལ་གཉེན་པོ་ག་འདྲ་བྱས་ནས་སོང་གི་རེད། རེད། འཛིན་སྟངས་ངོ་དགའ་གི་བློ་གི་སྒོ་ནས་མ་བསྒོམ་པ་ཡིན་ན། དེ་འདྲ་བོ་མཐོང་ལམ་བར་ཆད་མེད་ལམ་གྱི་ད་བདེན་འཛིན་ལ་གཉེན་པོ་ག་འདྲ་བྱས་ནས་སོང་གི་རེད། སྤྱིར་བཏང་འདིའི་སྔ་རོལ་དུ་དཔེར་ན་སྦྱོར་ལམ་ཆོས་མཆོག་སྐབས་སུ་ལ་ད་བདེན་མེད་གཏན་ལ་ཕབ་ཡ་ཡོད་ས་རེད། ད་རྟགས་ག་ཚད་དཔེར་ན་རྟགས་ལ་བརྟེན་ནས་དོན་མེད་པ་ལ། ཡིན་ན་ཡང་མཐོང་ལམ་མཉམ་གཞག་ཡེ་ཤེས་ལ་ད་མཉམ་གཞག་ལ་རྫོགས་ཚར་བའི་རྗེས་ལ། དེ་འདྲའི་གི་ཆོས་ཉིད་སྒོམ་པ་ལ་བརྟེན་ནས་ག་འདྲ་བྱས་ནས་ཨ་ནི་ཁ་སོ་ད་བདེན་འཛིན་ལ་གཉེན་པོ་སོང་གི་རེད། ད་ར། ད་ཁྱེད་རང་འདི་བཀའ་བརྒྱུད་ཀྱི་གདན་ས་ར། བཀའ་བརྒྱུད་པའི་གདན་ས་ལ་ཁྱེད་རང་ཕལ་ཆེར་བཀའ་བརྒྱུད་ཀྱི་སློབ་སྦྱོང་བྱེད་མཁན་ཡིན་ས་རེད། དེ་ཙམ་པ་བཀའ་བརྒྱུད་པ་ཁོ་རང་ཚོ་གི་ཡང་མཐའ་དང་པོ་བཀག་ཙམ་གྱི་སྟོང་ཉིད། ད་ལྟ་དབུ་མ་ད་ལྟ་མཐོང་ལམ་བར་ཆད་མེད་ལམ་གྱི་སྒོམ་གྱི་རེད་ལབ་ན་ཕལ་ཆེར་དེ་འདྲའི་འདོད་ཀྱི་ཡོད་མ་རེད། སྒོམ་ད་སྔ་འགྱུར་རྙིང་མ་པ་དང་ད་ལྟ་བཀའ་བརྒྱུད་པའི་གི་ཁས་བླངས་སྟངས་ཕལ་ཆེར་གཅིག་མཚུངས་རེད། ཡིན་ན་ཡང་ད་ལྟ་བདེན་མེད། མ་རེད་མ་རེད། ངས་གཅིག་ བདེན་འཛིན་མ་རེད། བདེན་འཛིན་བཀག་སྟངས་དེ། བདེན་འཛིན་བཀག་སྟངས་ད་ལྟ་བདེན་མེད་ཞེས་པའི་གི་བདེན་མེད་ཞེས་པ་དེ་ལ་མཐའ་དང་པོ་བཀག་པ་དེ་ལ་བདེན་མེད་ཀྱི་སྒྲ་སྦྱར་བ། སྤྲོས་བྲལ་ཡུལ་ཆོས་ཀྱི་དབྱིངས་ལ་སྤྲོས་བྲལ་དེ་ལ་བདེན་མེད་ཀྱི་སྒྲ་སྦྱར་བ་སོ་སོ་ཡོད་རེད། བདེན་མེད་སྒོམ་བདེན་མེད་རྟོགས་ཞེས་པ་དེ་སྤྲོས་བྲལ་དེ་ལ་སྦྱར་དགོས་ཀྱི་ཡོད་རེད། རྒན་གྱིས་ད་ལྟ་དེའི་ལན་དེ། ངེད་ཀྱིས་ད་མཐོང་ལམ་མཉམ་གཞག་ཡེ་ཤེས་ཀྱི་ད་མཐོང་ལམ་བར་ཆད་མེད་ལམ་གྱི་ད་ཆོས་ཉིད་དེ་དེ་ལྟ་བུ་བསྒོམ་པ་ཡིན་ན་རེད་ལ། ད་རེད། རེད་རེད་རེད། ངས་ ད་སྐྱེ་གང་གང་ཡང་མ་ཡིན་པའི་དེ་འདྲའི་གི་བསྒོམ་པ་ཡིན་ན་ག་འདྲས་བྱས་ནས་བདེན་འཛིན་ལ་གཉེན་པོ་སོང་གི་རེད། བདག་མེད་ བདེན་འཛིན་ལ་གཉེན་པོ། བདེན་འཛིན་ལ་གཉེན་པོ་འགྲོ་སྟངས་ག་འདྲས་རེད་ལབ་ན། བདེན་འཛིན་ལ་བཟུང་བ་ལ་ཡུལ་ཆོས་ཀྱི་དབྱིངས་ལ་འཛིན་པ་དེ་རེད། ཡུལ་ཆོས་ཀྱི་དབྱིངས་དང་མ་མཐུན་པའི་གི་འཛིན་པ་དེ་ལ་བདེན་འཛིན་ལབ་དགོས་རེད། ད་སྦྱིན་བདག་ངོ་རྒོལ་སྒོམ་དགོས་ར། བདག་མེད་སྒོམ་དགོས་ར། རེད་རེད། ད་ལྟ་འདྲ་འདྲ་མ་ཡིན་པའི་གི་དོན་དམ་བདེན་པ་དེ་ད་ལྟ་བདག་མེད་རེད་མི་འདུག་ཨ། རྒན་ལགས། ད་ཡང་རྒན་པ་གོ་སྐབས། ངས་ཁྱོད་ལ་ལན་གཙང་མ་ཞུ། ད་ལྟ་མཐོང་ལམ་བར་ཆད་མེད་ལམ་གྱི་སྒོམ་ཡས་དེ་ག་རེ་ལབ་ན་ཡུལ་ཆོས་ཀྱི་དབྱིངས་སྒོམ་ཡས་དེ་རེད། ཡུལ་ཆོས་ཀྱི་དབྱིངས་དང་མི་མཐུན་པའི་གི་འཛིན་པ་དེ་ལ་བདེན་འཛིན་ལབ་ནས་ཐ་སྙད་བྱ་དགོས་རེད། བདེན་འཛིན་དང་ད་ག་རེ་ཡིན་ན་འཛིན་པ་ལབ་ན་ཡུལ་ཆོས་ཀྱི་དབྱིངས་གང་ཡང་མ་གྲུབ་པ་ལ་གང་ཡང་རུང་བ་གྲུབ་པར་འཛིན་པའི་འཛིན་པ་དེ་ལ་བདེན་འཛིན་ལབ་ནས་ཤེས་དགོས་རེད། མཐའ་དང་པོ་འཛིན་སོང་ན་བདེན་འཛིན་རེད། མཐའ་གཉིས་པ་འཛིན་སོང་ན་བདེན་འཛིན་རེད། གསུམ་པ་བར་དུ་འཛིན། མཐའ་བཞི་པ་ག་རེ་འཛིན་སོང་ན་བདེན་འཛིན་དང་བཅས་པ་རེད། འོ་འདི་བཀག་པར་བྱེད་པ་ལ་ཨ་ནི་ཡུལ་ཆོས་ཀྱི་དབྱིངས་འདི་ཡུལ་གྱི་སྔོན་དུ་གང་ཡོད་པ་ནང་བཞིན་དེ་གར་གསལ་སྣང་ཐོབ་པར་བྱེད་འདི་ལ་དེ་སྒོམ་དགོས་ཡོད། ཡུལ་གྱི་སྟེང་དུ་ཡོད་མེད་ཡིན་མིན་ལ་སོགས་པ་སྤྲོས་པའི་དྲ་བ་གང་ཡང་མ་གྲུབ་པ་ལ་སྤྲོས་པའི་དྲ་བ་གང་ཡང་རུང་བ་འཛིན་སོང་ན་འོ་འདི་གིས་ང་ཚོ་གི་ད་ལྟ་ཆོས་ཀྱི་དབྱིངས་ཐོབ་པ་དང་འབྲས་བུ་གོ་འཕང་ཐོབ་པར་བྱེད་པ་ལ་དགག་བྱ་བྱེད་ཀྱི་འདུག་བཀག་གི་འདུག་ལབ་ན་ད་དེ་སྒོམ་དགོས་རེད། དྲི་བ་ཅིག་ཞུ་ཆོག་པ་ན་ད་གིན་རྒན་གྱིས་དེ་གནས་ལུགས་རྟོགས་སོང་ན། གང་ཟག་གི་བདག་མེད་དང་གནས་ལུགས་རྟོགས་སོང་པ་ཡིན་ན། ངེས་འབྱུང་དང་སྙིང་རྗེ་ཆེན་པོ་ལ་སོགས་པ་ནི་ངང་གིས་སྐྱེ་གི་རེད་གསུངས་སོང་ང་། ལགས་སོ་ལགས། དེ་འདྲའི་དཔེར་ན་དེ་འདྲ་ཡིན་པ་ཡིན་ན། ད་ལྟ་དཔེར་ན་ད་ལྟ་ང་ཚོ་ནམ་རྒྱུན་དེ་དབུ་མ་རྒྱན་ནང་ལ་ཡང་དག་ཤེས་བཟོད་སྔོན་བཏང་སྟེ་ཞེས་སོགས་ཀྱི་སྐབས་ནས་གདུལ་བྱ་དབང་པོ་རྣོན་པོ་དེ་ཚོ་གིས་ཡུལ་གྱི་གནས་ལུགས་སྟོང་པ་ཉིད་ནི་རིགས་པས་གཏན་ལ་ཕབ་བྱས་དེ་རྟོགས་པའི་སྒོ་ནས་རེད་བ། ནི་ཕྱིས་སུ་ཁོ་རང་གི་ལམ་གྱི་ཉམས་ལེན་ལ་ཞུགས་སྟངས་དེ་གཞི་ནས་ཁོ་རྩོལ་བ་བྱེད་ཅིང་ཞུགས་ཡོང་དགོས་རེད་བ། རེད་རེད་ཡོང་། དེ་འདྲ་ཡིན་པ་ཡིན་ན་ནི་གང་ཟག་གི་བདག་མེད་དང་གནས་ལུགས་རྟོགས་པ་ཙམ་གྱིས་ནི། སྙིང་རྗེ་དང་ནི། ག་ས་ངེས་འབྱུང་ལ་སོགས་པ་ངང་གིས་སྐྱེ་གི་ཡོད་ན། ཨ་ནི་ཕྱིས་སུ་རྩོལ་བ་བསྟེན་དགོས་ཀྱི་དགོས་སྟངས་མི་འདུག་ཨོ་ད་རྟོགས་པ་ཙམ་གྱིས་དེ་འདྲ་བོ་སྐྱེ་གི་རེད་ལབ་ན་ངས་ཞུས་མེད། ལྟ་བ་གི་རྗེས་སུ་སྒོམ་པ། སྒོམ་པའི་གི་རྗེས་སུ་སྤྱོད་པ་འགྲོ་དགོས་ཀྱི་རེད། འོ་ལྟ་བ་རང་གིས་སྒོམ་པའི་གི་ལྟ་བ་དེ་ཉིད་ཆོས་ཀྱི་དབྱིངས་མཐར་ཐུག་པ་སྤྲོས་བྲལ་ཡིན་སོང་ན། ཆོས་དབྱིངས་མཐར་ཐུག་པ་ཡིན་སོང་ན་དེ་གི་ཨ་ནི་ལམ་ད་དེ་གི་ད་རྗེས་ཐོབ་ཀྱི་ཡེ་ཤེས་ལབ་དགོས་རེད། མཉམ་གཞག་སྐབས་སུ་དེ་འདྲ་བོ་ཆོས་ཀྱི་དབྱིངས་སྒོམ་སོང་ན་ད་རྗེས་ཐོབ་ཀྱི་སྐབས་སུ་ལབ་ན་རེད། དེ་གི་སྐབས་སུ་ད་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ལ་སོགས་ངང་གིས་སྐྱེ་དགོས་ཀྱི་རེད་ལབ་ན། རྗེས་ཐོབ་ཡེ་ཤེས་ཀྱི་དེ་སྒོམ་པའི་གི་གྲུབ་འབྲས་ཤེས་དགོས་རེད་མ་གཏོགས་རྟོགས་པ་ཙམ་གྱིས་ད་ཤེས་ཀྱི་ཡོད་མ་རེད། རྟོགས་པ་ཙམ་གྱིས་དེ་འདྲ་བོ་སྐྱེ་བའི་ངེས་པ་ཡོད་མ་རེད། རྟོགས་པ་ཙམ་གྱིས་ད་ཁོ་ཡུལ་ཆོས་ཀྱི་དབྱིངས་རྟོགས་པ་དང་ལམ་སང་དྲན་པ་བྱེད་འདི་འདྲའི་འདྲ་བོ་ཆགས་འགྲོ་གི་འདུག་ཡིན་ན་ད་སྒོམ་པའི་གི་སྒོམ་ལ་བརྩམས་པ་ལ་དཔེ་མ་སྲིད་ཀྱི་ཡུན་རིང་པོ་ཅིག་གོམས་བཞག་པ་དང་བྱང་ཆ་ཐེབས་པ་ཅིག་ལ་ཤེས་དགོས་ར། འོ་དེ་གི་རྗེས་སུ་ད་ཨ་ནི་སྙིང་རྗེ་དང་དེ་འདྲ་བོ་ལ་སོགས་ངང་གིས་སྐྱེ་གི་རེད། ད་ལྟ་དབུ་མ་ད་ལྟ་དེ་འདི་ནང་ལོགས་ལ། མགོན་པོ་ཀླུ་སྒྲུབ་ཀྱིས་ད་ལྟ་བྱང་ཆུབ་སེམས་འགྲེལ་དང་དེ་ཚོ་ནང་ལ་འདི་འདྲའི་འདྲ་བོ་གསུངས་བཞག་འདུག་ད་འདི་ནང་ལ་འདི་ནས་གསུངས་བཞག་འདུག་གདོད་ནས་སྐྱེ་མེད་རང་བྱན་ཉིད། བློ་ཡི་གཏིང་ནས་རྟོགས་གྱུར་ན། འཁོར་བའི་རྡུལ་དུ་བྱིང་བ་ལ། སྙིང་རྗེ་ངང་གིས་སྐྱེ་བར་འགྱུར་ལབ་ཡ་འདྲ་བོ་དང་། དེ་ལྟར་རྣལ་འབྱོར་པ་རྣམས་ཀྱིས་སྟོང་པ་ཉིད་ནི་གོམས་བྱས་ན། བློ་ནི་གཞན་དོན་ལ་དགའ་བར། འགྱུར་བ་མེད་པ། འགྱུར་བ་ཉིད་དུ་ཐེ་ཚོམ་མེད་ལབ་ཙམ་པ་ལ། བློ་ད་ངང་གིས་ཡ། གཞན་དོན་ལ། གཞན་དོན་གྱི་དོན་ལ་བརྩོན་པ་དང་སྙིང་རྗེ་དང་དེ་དག་ལ་སོགས་པ་དེ་ངང་གིས་སྐྱེ་འགྲོ་གི་རེད། ལབ་ན་ད་འདི་འདྲ་བོ་བཤད་བཞག་འདུག་ཨོ་ལགས་སོ་རྒན་ལགས། དྲི་བ་ཆུང་ཆུང་ཅིག་ཞུ། ད་ཡིག་རྒན་ལགས་ཀྱི་དཔྱད་རྩོམ་ནང་ལ་འཕགས་པ་མཉམ་གཞག་ཡེ་ཤེས་དེ་སྨྲ་བསམ་བརྗོད་པའི་ཡུལ་ལས་འདས་པ་རེད་ལབ་གསུངས་འདུག་ལགས་སོ། འཕགས་པ་མཉམ་གཞག་ཡེ་ཤེས་དེ་སྨྲ་བསམ་བརྗོད་པའི་ཡུལ་ལས་འདས་པ་རེད་གསུངས་འདུག་རེད་རེད་རེད། དེ་ནས་ཡིན་ན་དེ་ནས་འཕགས་པ་མཉམ་གཞག་ཡེ་ཤེས་དེ་ཐ་སྙད་དཔྱོད་བྱེད་ཀྱི་རིགས་པས་ཀྱིས་ག་འདྲས་དགག་ཐུབ་ཡོད་རེད། བརྗོད་བྱ་རྗོད་བྱེད་སྒོ་ནས་དགག་གི་ཡོད་རེད་པས། མ་བརྗོད་ནས་དགག་གི་ཡོད། ག་ཅིག་བརྗོད་བྱ་རྗོད་བྱེད་སྒོ་ནས་དགག་པ་ཡིན་ན་ཁོ་རང་སྨྲ་བསམ་བརྗོད་པའི་མ་རེད་པས་ཞེ་ན། ཡུལ་ཆོས་ཀྱི་དབྱིངས་ལབ་དེ་ག་འདྲ་རེད་ལབ་ན། ད་ལྟ་སྨྲ་རྒྱུ་ཡོད་མ་རེད། བསམ་རྒྱུ་ཡོད་མ་རེད་ལབ་ཙམ་པ་ལ། གཙོ་བོ་ད་ལྟ་སེམས་ཀྱི་ཆོས་ཉིད། སེམས་ཀྱི་སྤྱོད་ཡུལ་དང་ཡེ་ཤེས་ཀྱི་སྤྱོད་ཡུལ་ལབ་ནས་གཉིས་བཤད་འགྲོ་གི་འདུག་ད་སོ་སོ་སྐྱེ་བོའི་གི་སེམས་ཀྱི་སྤྱོད་ཡུལ་ལབ་ཙམ་པ་ལ་འཛིན་པ་དང་བཅས་པའི་གི་སྤྱོད་ཡུལ་ཅིག་རེད། འོ་ཙམ་པ་ལ་ད་སྨྲ་བསམ་བརྗོད་མེད་ལབ་ན་དེ་འདྲ་འདྲ་བོ་ཅིག་ལ་གོ་དགོས་ཀྱི་རེད་ལབ་ཡ་དེ་ལ་སྨྲ་བསམ་བརྗོད་མེད་ཀྱི་ཐ་སྙད་དེ་འདི་འདྲ་སྦྱར་རེད་རེད་མ་གཏོགས། མ་རེད་མ་རེད། ཅུང་ཟད་དཔྱད་པའི་རིགས་པ་ཅིག་ཡོད་ཀྱི། ཐ་སྙད་དཔྱོད་བྱེད་ཀྱི་རིགས་པ། ཐ་སྙད་དཔྱོད་བྱེད། ཐ་སྙད་དཔྱོད་བྱེད་ཀྱི་རིགས་པ་གིས་སྒྲུབ་དུས་ཙམ་པ་ལ་འཕགས་པ་མཉམ་གཞག་ཡེ་ཤེས་བདེན་མེད་སྒྲུབ་དགོས་ཀྱི་ཡོད་ར། བདེན་མེད་སྒྲུབ་དུས་ཙམ་པ་ལ་དེ་ནས་འཕགས་པ་མཉམ་གཞག་ཡེ་ཤེས་ཀྱིས་འདི་ཁོ་རང་བརྗོད་བྱའི་སྒོ་ནས་སྒྲུབ། བརྗོད་བྱ་རྗོད་བྱེད་སྒོ་ནས་ཁོ་རང་བདེན་མེད་སྒྲུབ་ཀྱི་ཡོད་རེད་པས། ག་འདྲས་སྒྲུབ་ཀྱི་ཡོད། སྤྱིར་བཏང་ད་ཐ་སྙད་དཔྱོད་བྱེད་ཀྱི་རིགས་པས་ཀྱིས་བདེན་མེད་སྒྲུབ་ཀྱི་མ་རེད། ད་དོན་དམ་དཔྱོད་བྱེད་ཀྱི་རིགས་པའི་སྒོ་ནས་བདེན་མེད་སྒྲུབ་ཡས་རེད། ལགས་སོ། ད་བདེན་མེད་སྒྲུབ་ཡས་ཙམ་པ་ལ་ཡུལ་ཆོས་ཀྱི་དབྱིངས། བརྗོད་བྱ་བརྗོད་ཀྱི་ཡོད་རེད། ལགས་སོ། ཁོང་བརྗོད་བྱ་བརྗོད་ཀྱི་ཡོད་རེད། ད་འདི། ཡ། ཁོང་དྲི་བ་ཅིག་ཡོད་དེ། ཁོང་དྲི་བ་ཐ་མ་ཅིག་བྱས་ན། ལགས་སོ། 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 ཨ་ནི་རྒན་སྤེན་པ་ཚེ་རིང་ལགས་ནི་སྐུ་བཅར་སྔོན་དུ་བཏང་དགོས་ནས། ད་ལྟ་ད་དྲི་བ་ཆུང་ཆུང་ཞིག་འདུག་ར། དེ་ལ་ནི་ད་ལྟ་ཀུན་མཁྱེན་པདྨ་དཀར་པོའི་ལུང་ཞིག་དྲངས་ནས། ད་ལྟ་ཐ་སྙད་ཀྱི་ཆོས་འདི་དག་དོན་དམ་རིགས་པའི་ངོར་གང་ཡང་མ་གྲུབ་པ་དེ་ཉིད་དོན་དམ་ཡིན་པར་འདོད་དོ་ཟེར་ན་ནི། ད་དཔེར་ན་ང་རང་ཚོ་བུམ་པ་དེ་ཨ་ནི་མཐའ་བཞིའི་སྤྲོས་བྲལ། མཐའ་བཞིའི་སྤྲོས་པ་དང་། མཐའ་བཞིའི་སྤྲོས་པ་བརྒྱད་དང་བྲལ་བའི་གནས་ལུགས་དེ་ད་ལྟ་དོན་དམ་བདེན་པར་འདོད་སོང་ན། དེ་དོན་དམ་བདེན་པ་དེ་རྣམ་གྲངས་པའི་དོན་དམ་བདེན་པ་ཡིན་ནམ། ཡང་མིན་ན་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་རེད། ད་དེ་འདྲ་བོ་དེ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པར་འདོད་སོང་ན། དབུ་མ་རང་སྟོང་པའི་ལུགས་ར། ད་ལྟ་གཙོ་བོ་ཐལ་འགྱུར་ལུགས་ལ། བུམ་པའི་སྟེང་དུ་སྤྲོས་པ་ཐམས་ཅད་བྲལ་བའི་ཆོས་ཉིད་དེ་བཞིན་དེ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པར་འདོད་སོང་ན། ཐ་མ་དེ་ལ་རྒན་གྱིས་ཨ་ནི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་ཨ་ནི་འབྲས་བུ་ཆོས་ཀྱི་སྐུ་དང་ངོ་བོ་དབྱེར་མེད་པར་འགྲོ་ཡི་རེད་གསུངས་འདུག་རེད་རེད། ད་དེ་དཔེར་ན་བུམ་པའི་སྟེང་དུ་སྤྲོས་པ་ཐམས་ཅད་བྲལ་བའི་གནས་ལུགས་དེ་ཨ་ནི་ཆོས་ཀྱི་དབྱིངས་དང་ག་ས་འབྲས་བུ་ཆོས་སྐུ་དང་ངོ་བོ་དབྱེར་མེད་པ་ག་འདྲས་སུ་འགྲོ་ཡི་རེད། དེ་ལ་ཨ་ནི་སྒྲིབ་པ་བྲལ་བའི་ཨ་ནི་སྒྲིབ་པ་སྔོན་ནས་གདོད་མ་ནས་སྒྲིབ་པས་སྒྲིབ་མ་མྱོང་བ་དང་། ཡོན་ཏན་གྱི་ཆ་གདོད་མ་ནས་བླ་མའི་ཡོན་ཏན་གྱིས་མི་གདུང་བ་དེ་འདྲས། བླ་མའི་ཡོན་ཏན་རང་བཞིན་གྱིས་ལྡན་པ་དེ་འདྲས་ཨ་ནི་དེ་ག་ས་བུམ་པའི་སྟེང་དུ་སྤྲོས་མཐའ་ཐམས་ཅད་བྲལ་བ་དེ་ལ་ག་འདྲས་སུ་བསྟན་གྱི་ཡོད་རེད། ཨོ་ད། ད་ལྟ་བུམ་པའི་སྟེང་གི་སྤྲོས་བྲལ་ཆོས་ཉིད་ལབ་འགྲོ། ད་ཀ་བའི་སྟེང་གི་ཆོས་ཅན་རེས་འགའ་བ་ཅིག་ལ་བཟུང་ནས་གཏན་ལ་འབེབས་བཞག་པའི་གི་སྟོང་ཉིད་བཤད་སོང་ན། དེ་ཆོས་ཅན་རེས་འགའ་བ་ཆགས་ཆོག་རེད། སྟོང་ཉིད་མེད་དགག་རེད། སྟོང་ཉིད་ཉི་ཚེ་བ་རེད། ཡིན་ནའང་ད་དུ་བུམ་པའི་སྟེང་དུ་བུམ་པ་ཡོད་མེད་ཡིན་མིན་ལ་སོགས་པའི་གི་སྤྲོས་པའི་བྲལ་བ་གང་ཡང་མ་གྲུབ་པ་ནང་བཞིན་ཆོས་ཅན་ཐམས་ཅད་དེ་ག་རང་གཅིག་པ་ཤེས་དགོས་ཀྱི་རེད། ཆོས་ཅན་དཔེར་ན་བུམ་པའི་སྟེང་གི་སྤྲོས་བྲལ་འདྲ་བོ་རྟོགས་སོང་ན། ཆོས་ཀ་བའི་སྟེང་གི་སྤྲོས་བྲལ་མ་རྟོགས་པ་ཡོད་མ་རེད། ད། ཡིན་ནའང་ཀུན་རྫོབ་པའི་ཆོས་ཅན་སྟེང་དུ་སྤྲོས་པ་ཐམས་ཅད་བྲལ་བ་དེ་གནས་ལུགས་དོན་དམ་བདེན་པ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ཆགས་ཀྱི་ཡོད་རེད་ཡོད་མ་རེད། ད་གཙོ་བོ་དབུ་མ་རང་སྟོང་པའི་ལུགས་ལ་ད་ལྟ་ཐལ་འགྱུར་ལུགས་ལ། ཤེས་དགོས་རེད། ལགས་སོ། ད་དེ་འབྲས་བུ་ཆོས་སྐུ་དང་དབྱེར་མེད་པ་ག་འདྲས་གསུངས་སོང་རེད། ཆོས་ཀྱི་དབྱིངས་དེ་ལ་གཉིས་ཡོད་མ་རེད། འབྲས་བུ་ཆོས་སྐུ་ལབ་ཡས་དེ་ཆོས་ཀྱི་དབྱིངས་རང་རེད། ཀ་བའི་སྟེང་གི་ཆོས་ཉིད་དང་བུམ་པའི་སྟེང་གི་ཆོས་ཉིད་ལབ་ན་ཆོས་ཉིད་ཆོས་ཀྱི་དབྱིངས་ལ་གཉིས་ཡོད་མ་རེད། ཆོས་ཀྱི་དབྱིངས་ལ་གཉིས་མེད་ཅིང་རིགས་ནི་ཐ་དད་ཡོད་མ་ཡིན་ཞེས་པའི་སྐབས་སུ་ཆོས་ཀྱི་དབྱིངས་ལ་ད་ལྟ་དབྱེ་བའི་གི་ལྡོག་ཆ་དང་རྣམ་གྲངས་དང་གྲངས་ཀ་འདྲ་བོ་ཤེས་ཀྱི་ཡོད་མ་རེད། ཡུལ་གང་ཡང་མ་གྲུབ་པ་དེ་ག་རང་ལ་ད་ཆོས་ཀྱི་བུམ་པའི་གི་ཆོས་ཉིད་ལབ་ནས་བཤད་བཞག་རེད་མ་གཏོགས། དེ་དེའི་ནང་ལ་གཅིག་དང་གཉིས་ཀྱི་གྲངས་ཀ་འདྲ་བོ་ཅིག་སླེབས་ཀྱི་ཡོད་མ་རེད། ལགས་སོ། དེ་ནས་ད་ང་ཚོ་དུས་ཚོད་ཀྱི་རྐྱེན་པས་ཕལ་ཆེར་ད་ཡོང་ས་མ་རེད། དེ་ནས་ད་ལྟ་བགྲོ་གླེང་སྒྲོག་སྦྱང་གནང་མཁན་དང་དྲི་བ་གནང་མཁན་ཚང་མ་ལོག་གི་དཔེ་མ་སྲིད་ཡག་པོ་གནང་སོང་། ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་དྲི་བ་གནང་མཁན་ད་དཔེ་མང་པོ་ཞིག་རེད་འདུག་ཡིན་ན་ཡང་ད་ཚང་མ་ལ་གོ་སྐབས་ང་ཚོ་དུས་ཚོད་ཀྱི་རྐྱེན་པས་གོ་སྐབས་ཕུལ་ཐུབ་མ་སོང་། རྣམ་པ་ཚོ་ཚང་མ་ལ་དགོངས་སེལ་ཞུ་ཡ་ཡིན། དེ་ནས་ད་སྒྲོག་སྦྱང་གནང་མཁན་གྱི་སྙིང་པོ་རྡོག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 ་བྱས་ནས་མར་གསུངས་ཚར་དུས། ངས་དེའི་ཐོག་ནས་གདོང་འདྲ་བོ་བརྒྱབ་ན་གདོང་རྒྱག་ཡུལ་ཤེས་ས་མ་རེད་ལ། ཁོང་གིས་རྡོག་རྡོག་བྱས་ནས་མར་བཤད་བཞག་པ་དེ་ངས་དེར་ཕར་སྒྲིག་གཞི་འདྲ་བོ་ཆགས་ནས་ཁྱེད་རྣམ་པ་ལ་ཡང་ཕར་གསལ་བོ་མེད་པ་འདྲ་བོ་ཅིག་ཕར་བཟོ་འགྲོ་ས་རེད། དེ་བྱེད་དུས་ངས་དམིགས་བསལ་གདོང་ཡང་རྒྱག་ཡང་ཤེས་ས་མ་རེད། དེ་བྱེད་དུས་ཁོང་གིས་ཐོག་མར་གྱི་རིས་མེད་ཀྱི་དགེ་མཚན་དེ་ཚོ་ག་འདྲ་ཡིན་པ་དེ་འདྲ་དང་། དེ་ནས་མདོ་སྔགས་སྙིང་པོ་དེ་ཅིག་ཡུལ་གྱི་ལྟ་བ་ལ་ཁྱད་པར་མེད་པ་དང་ཡུལ་ཅན་གྱི་ལྟ་བ་ལ་ཁྱད་པར་ཡོད་བསྡད་པ་འདྲ་བོ་ཞིག་འོ་དེ་འདྲ་ཅིག་ནས་ཅིག་གསུངས་སོང་བསམ་སོང་། དེ་ནས་ད་ལྟ་སྤྱོད་པའི་གི་གནས་སྐབས་སུ་ཕྱི་ཡི་སྤྱོད་པ་དང་འདུལ་བ་དང་མཐུན་པ་དང་ནང་གི་སྤྱོད་པ་དེ་ཧ་ལམ་གསང་སྔགས་དང་མཐུན་བསྡད་པ། འོ་དེ་འདྲ་ཅིག་གསུངས། ཨ་ནི་སྒོམ་པའི་གནས་སྐབས་སུ་ཡང་ད་དཔྱད་སྒོམ་དང་འཇོག་སྒོམ་ཟེར་ནས་ཁོང་གི་དེ་ཚོ་ད་རིགས་པ་དང་རྒྱུ་མཚན་ལུང་དང་བཅས་པའི་གི་དེ་འདྲ་ཅིག་ནས་ཁ་གསལ་བོ་ཁུངས་ཡོང་མཁན་དེ་འདྲ་གསུངས་ཚར་དུས་དེ་ནས་ངས་གི་མ་དེའི་ཐོག་ནས་ད་སྡོམ་དམིགས་བསལ་དེ་རྒྱབ་ཤེས་ས་མ་རེད། ཨ་ནི་ཁོང་གི་སྡོམ་དེ་གི་མཐུན་པ་གནང་རོགས་གྱིས་ཟེར་ནས་འོ་དེ་ཞུ་བ་ཡིན། ཨ་ནི་ད་རེས་ང་ཚོ་བགྲོ་གླེང་དཔེ་མ་སྲིད་པ་གི་ཡག་པོ་བྱུང་སོང་། ཨ་ནི་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཟེར་ནས་འོ་དེ་ཞུ་རྒྱུ་ཡིན།